སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས། ཆོས་བྱང་ཆུབ་ལམ་གྱི་རིམ་པ་ལས་འབྱུང་བ་བཞིན་དུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བ་དམ་པའི་ཆོས་ནི། འོ་ལགས་སོ། ད་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་བགྲོད་པའི་སྐྱེ་བོ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཏུ་ཐོགས་མེད་ལེགས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆེ་བ་བཞི་དང་ཆེ་ཆུང་གསུམ་དང་ལྡན་པའི་ཆོས་རིན་པོ་ཆེ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་བྱེད་པ་ལ། འོ་ལགས་སོ། ད་དེ་ཡང་ས་བཅད་ཀྱི་དབང་དུ་བྱས་ན། དེ་ནས་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་དང་། ང་ལ་གུས་པ་གིས་ཆོས་ཡོད་དོ། ཆེ་བ་གཉིས་ལས་ཆོས་ལ་འཇུག་ཆེ་བ་གཉིས་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ས་བཅད་བཞི་ཡོད། དེའི་ནང་ནས་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་རེད། ད་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་བྱས། ད་དེའི་ནང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། འོ་ལགས་སོ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས་ནས། ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ད་དེ་རེད། ད་དེའི་ནང་ནས་ཨ་ནི་འོ་ལགས་སོ། དལ་འབྱོར་ངོས་བཟུང་བ། རྟེན་རྙེད་དཀའ་བ་བསམ་པ། དོན་ཆེ་བ་བསམ་པ། རྟེན་རྙེད་དཀའ་བ་བསམ་པ་ཟེར། འོ་དེ་འདྲ་ཡོད་པའི་ནང་ནས་ད་ཁ་སང་དལ་འབྱོར་ངོས་བཟུང་བ་དེ་འགྲོ་ནས་ད་རྙེད་དཀའ་བ་བསམ་པ་དེ་འགོ་རེད་པ། འོ་ལགས་སོ། ད་དེ་ཡང་དེ་ནས་ཇི་སྐད་དུ། འོ་དེ་ནས་སྤྱོད་འཇུག་ཆེན་མོ་ལས། དེ་ནས་བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར་ཟེར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད་གསུངས་རེད་པ། ད་དེ་སྡོམ་འདྲ་བོ་ཅིག་རེད་འདུག་དོ། ག་གེ་ང་རང་ཚོ་ད་འདི་ནས་ཕར་ཤི་འགྲོ་དུས་ཨ་ནི་ག་གེ་གྲ་སྒྲིག་བྱེད་དགོས་ཡ་དེ་གཙོ་བོ་དེ་ད། མངོན་མཐོ་ལྷ་མིའི་རྟེན་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་ཅིག་ཐོབ་ཡ། ད་དེ་ལ་གྲ་སྒྲིག་བྱེད་དགོས་རེད་པ། ད་དེ་ཐོབ་དང་མ་ཐོབ་ད་ལྟ་ཕལ་ཆེར་ཧ་ཚོད་ཐིག་པའི་ས་ནས་རེད། ག་རེ་ཟེར་ན་བདག་གི་སྤྱོད་པ་འདི་འདྲས་ནི་གསུངས་འདུག་པ། ད་ལྟ་སོ་སོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་འཁྱེར་སྟངས་ག་འདྲ་འདུག་འོ་དེ་ལ་བརྟག་དཔྱད་ཡག་པོ་ཅིག་བྱེད། མ་འོངས་པ་ལ་ཡང་དེ་ནས་མངོན་མཐོ་ངེས་ལེགས་ཀྱི་རྒྱུ། དཔེར་ན་དལ་འབྱོར་གྱི་རྙེད་དཀའ་བ་འདི་ལ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཅིག་ཡོད་ར། རྒྱུ་ཡི་སྒོ་ནས་རྙེད་དཀའ་བ་དེ་ལ་ཨ་ནི་དལ་འབྱོར་འབྱོར་བཅུ་ཚང་བའི་རྟེན་བཟང་། རྟེན་བཟང་པའི་དལ་བ་དང་འབྱོར་པ་ཚང་བསྡད་མཁན་གྱི་རྟེན་བཟང་དེ་ཐོབ་པ་ལ་ཆེ་ཆུང་གསུམ་ཚང་དགོས་རེད་པ། ག་རེ་ཟེར་ན། ཐོག་མ་དེ་ལ་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་ཟེར། ཨ་ནི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པས་གྲོགས་བྱེད་ཟེར། དེ་ནས་ག་རེ་ཟེར་ན་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་ཟེར་བ་དེ་རེད། བྱས་ཙང་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་གི་ཁྱད་ཆོས་དེ་ཁྱད་ཆོས་དེ་གསུམ་མ་ཚང་ན། དཔེར་ན་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྨོན་ལམ་གྱིས་མཚམས་སྦྱར་བ། དྲི་མེད་ཀྱིས་མཚམས་སྦྱར་བ་ཡིན་ན། སྦྱིན་སོགས་ཀྱི་གྲོགས་མེད་ན། དཔེར་ན་ག་རེ་ཟེར་ན་སྦྱིན་པ་དང་། ད་ཅི་སྦྱིན་པ་གཏོང་ཡ་དང་བཟོད་པ་སྒོམ་ཡ་དེ་ཚོ་མ་ཚང་ན་མ་འོངས་པའི་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཅིག་ཐོབ་པ་ཡིན་ན། དེ་འདྲ་གི་རྟེན་དེ་ལ་ཆོས་སྒྲུབ་པའི་མཐུན་རྐྱེན་ཆ་ཚང་ཅིག་འཛོམས་གི་མ་རེད། ག་རེ་ཟེར་ན། སྦྱིན་པའི་ལོངས་སྤྱོད། ད་ལྟ་སྦྱིན་པ་མ་གཏོང་ན་མ་འོངས་པ་ལ་ཆོས་སྒྲུབ་པའི་རྟེན་དེ་ལ་ཡང་འཚོ་བས་ཕོངས་བསྡད་ཀྱི་རེད། ཁྲིམས་ཀྱིས་སྡེ་ཟེར། ད་ལྟ་ཚུལ་ཁྲིམས་རྣམ་པར་དག་པ་མ་སྲུང་ན་ཡང་གཞུག་མ་ཅིག་རྟེན་བཟང་ཐོབ་པ་ཡིན་ན་དེ་ལ་ནད་ན་ཚ་མང་པོ། འོ་དེ་འདྲ་ཅིག་བདེ་བའི་གོ་སྐབས་མེད་བསྡད་མཁན་ཅིག་ཆགས་འགྲོ་གི་རེད་པ། འོ། བྱས་ཙང་། ཨ་ནི་བཟོད་པས་མདངས་ལྡན། ད་ལྟ་བཟོད་པ་ཡག་པོ་མ་བསྒོམས་ན་མ་འོངས་པའི་སྐྱེ་བ་དེ་ལ་ཨ་ནི་གཟུགས་པོ་དེ་ལ་ཅིག་ཆོས་སྒྲུབ་པ་ལ་སྲ་ཐག་ཐག་འདྲ་བོ་ཅིག་སྲ་བརྟན་འདྲ་བོ་ཅིག་དང་ནི་ཅིག་ལུས་ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་མ་རེད། འོ་འདུག་སེ་རེད། ཨ་ནི་བརྩོན་འགྲུས་མ་བརྩམས་ན་དཔེ་དེ་ནང་བཞིན་རེད། ཨ་ནི་འོ་འདུག་སེ་རེད་བ། ཤེས་རབ་ཀྱི་རྒྱུ་མ་བསྒྲུབས་ན་མ་འོངས་པ་ལ་ཆོས་ར་འདི་ནང་བཞིན་གྱི་ཤེས་རབ་ཡག་པོ་ཅིག་མ་བྱུང་ན་དེ་ལས་སྡུག་པ་རེད་པ། ཆོས་སྒྲུབ་པ་ལ་ཤེས་རབ་བེད་སྤྱོད་དགོས་རེད། མངོན་མཐོ་དང་ངེས་ལེགས་གཉིས་ཀྱི་ནང་ད་ལྟ་མངོན་མཐོ་དེ་དད་པ་ལ་བརྟེན་ནས་སྒྲུབ་དགོས་རེད། ངེས་ལེགས་དེ་ཤེས་རབ་ལ་བརྟེན་ནས་སྒྲུབ་དགོས་རེད། ཤེས་རབ་མེད་ན་དཔེ་ཚར་བ་རེད་བ། དེ་ཡིན་དུས་ སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་མ་མེད་ན་ཚར་རེད། རྣམ་སྨིན་ཡོན་ཏན་བདུན་ལྡན་དང་མཐོ་རིས་ཡོན་ཏན་བདུན་ལྡན་གྱི་རྟེན་དེ་ཐོབ་ཐུབ་མ་རེད་བ་སོང་། བྱས་ན་དེ་ཚོ་སྒྲུབ་དགོས་རེད། རྗེ་རིན་པོ་ཆེ་གིས་གསུངས་འདུག་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་འོང་བས་ཟེར། བྱས་ཙང་ལམ་མཆོག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་མ་འོངས་པ་ལ་མཚན་ཉིད་ཚང་བའི་རྟེན་ཅིག་ཐོབ་དགོས་རེད། དེ་མ་རེད་མ་ཐོབ་ན་ངན་འགྲོ་ངན་སོང་གི་གནས་འདྲ་བ་དེ་སྐྱེས་སོང་བ་ཡིན་ན་ཡར་འགྲོ་ཐུབ་མ་རེད་བ། འོ། དེ་ཡིན་དུས་མ་རྙེད་བར་དུ་ས་ཆོད་མི་འོང་བས། དེ་མ་ཚང་མེད་པའི་རྒྱུ་ལ་བསླབ་གསུངས་འདུག་འོ་དེ་མ་ཚང་མེད་པའི་རྒྱུ་ལ་བསླབ་ཟེར་ཏེ། འོ་ད་དེ་དལ་འབྱོར་གྱི་རྒྱུ་ཆ་ཚང་བ་ཅིག་སྒྲུབ་ཐུབ་དགོས་རེད། འོ་ཐུགས་སུ་རེད་ཟེར་དེ་ད་དེ་འདྲ་རེད། དེ་ཡིན་དུས་དཔེ་དཀའ་མོ་རེད། ཨ་ནི་དེ་ཡང་ནང་བཞིན་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་ཟེར་ཡ་དེ་ཡང་ཚུལ་ཁྲིམས་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད་བ་ཚོ། ད་དེ་ནང་ནས་ང་རང་ཚོ་ད་ལྟ་མི་དགེ་བཅུ་ཀ་སྤོང་བའི་ཚུལ་ཁྲིམས་ཅིག་ཆ་ཚང་བ་ཅིག་ཨ་འདུག་མི་འདུག་སོ་སོ་ལ་བལྟ་འདོད་རེད་བ། དེ་ནང་ནས་དཔེར་ན་ང་རང་ཚོ་ངག་འཁྱལ་ཟེར། ད་དེང་སང་པའི་སྐད་ཆ་འདྲ་མི་འདྲ་མང་པོ་དོན་མེད་པའི་སྐད་ཆ་མང་པོ་བཤད་དགོས་འདུག་མང་ཆེ་བ་ངག་འཁྱལ་རེད་བ། ཇི་ལྟར་མི་དགེ་བཅུ་ནང་ནས་སྤོང་ཁག་ཤོས་དེ་ངག་འཁྱལ་ཡིན་གསུངས་རེད། ཇི་ལྟ་བ་ལྟར་ཐུགས་སུ་རེད། ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་ཟེར། དྲི་མ་མེད་ཟེར་ཡ་དེ། ལུང་རྟོགས་བླ་མ་རིན་པོ་ཆེ་གིས། དྲུང་ཡིག་དམ་ཆོས་ཡར་འཕེལ་ཟེར་བ་དེ་ལམ་རིམ་མཁས་པ་ཅིག་རེད། ཁོང་གིས་དབུས་གཙང་གི་ལྗོངས་ལ་བཞུགས་དེ་གི་སྐབས་དེ་དུས་མཁས་པ་མང་པོ་ལ་དྲི་བ་བཏང་དུས་ཁྲི་ཆེན་བསྟན་པ་རབ་རྒྱས་དེ་ཚོ་གིས་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར་ཡ་དེ་རང་དོན་ཡིད་བྱེད་ཀྱི་དྲི་མ་མེད་པ་ལ་སྦྱར་བ་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས། དེ་འདྲ་ཡིན་ན་དེ་ནི་ཡོང་གི་མི་འདུག་ཟེར། ཐེག་པ་ཆེན་པོ་གི་ལམ་འགྲོ་ཐུབ་མཁན་ཅིག་མེད་ན་ཡོང་གི་མི་འདུག་དེ་ཆེ་དྲགས་འདུག་ཟེར། དེ་ནི་མང་ཆེ་བ་གི་སྨོན་ལམ་དྲི་མ་མེད་ཞེས་པའི་དྲི་མ་མེད་དྲི་མ་དེ་ཚེ་འདི་ལ་མ་ཆགས་པ་ཅིག་ཚེ་འདི་གི་ཆགས་ཞེན་དེ་དྲི་མ་ལ་བཞག་ནས། ཇི་ལྟར་དེ་དངོས་གནས་ཀྱི་ལམ་རིམ་ཆེན་མོ་གི་དགོངས་པ་དང་མཐུན་པ་ཅིག་ཡིན་པ་རེད། དེ་ཡིན་དུས་ང་རང་ཚོ་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར་ཏེ་མ་འོངས་པ་ལ་རྟེན་བཟང་པོ་ཞིག་ཐོབ་པར་ཤོག་ཟེར། ད་དེ་ལ་གཙོ་བོ་དེ་ག་རེ་ཟེར་ན། ཚེ་འདི་ལ་མ་ཆགས་པ་ཅིག་དགོས་རེད། དགེ་རྩ་གང་བསགས་པ་ནི་མ་འོངས་པ་ལ་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་ཐོབ་ཡ་ལ་བསམ་པ་ཐག་པ་ནས་ཕར་བསྔོ་ཐུབ་མཁན་ཅིག་འོ་ཐུགས་ཟེར་རེད། བྱས་ཙང་དེ་ག་ལ་ནི་ཅིག་དྲི་མ་ལ་འཁོར་བ་ལ་མ་ཆགས་པ་དགོས་རེད་གསུང་ཡ་ཅིག་ཡོང་དགོས་པ་རེད། ལམ་རིམ་པ་ཁ་ཤས་ཀྱིས་དེ་གོ་རྒྱུ་ཆེན་པོ་རེད་བ། ང་རང་ཚོ་མ་འོངས་པ་ལ་མངོན་མཐོ་སྒྲུབ་པའི་མངོན་མཐོའི་རྟེན་བཟང་དེ་སྒྲུབ་དགོས་ཡ་གལ་ཆེན་པོ་རེད་དེ། དེ་ང་རང་ཚོ་འཁོར་བ་ལ་སླར་ཡང་སྐྱེ་དགོས་ཡ་དེ་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་ཅིག་ཁོ་ཚགས་སུ་ཚུད་པ་བྱས་ནས་ཆོས་སྒྲུབ་པའི་ཉེ་འཁོར་མཐུན་རྐྱེན་ལ་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་བ་རེད་མ་གཏོགས་འཁོར་བའི་སྐྱེ་བ་དོན་དུ་གཉེར་བ་མ་རེད་བ། དེ་ཡིན་དུས་ཨ་ནི་འཁོར་བ་ལ་མ་ཆགས་པ་ཅིག་དགོས་གསུངས་པ་དེ་ཡང་གོ་རྒྱུ་ཆེན་པོ་ཅིག་ཡིན་པ་རེད་ད། འོ་ཁ་ཅིག་གིས་ཚེ་འདི་ལ་མ་ཆགས་པ། ཁ་ཅིག་གིས་ག་རེ་ཟེར་འཁོར་བ་ལ་མ་ཆགས་པ། ཁ་ཅིག་གིས་རང་དོན་ལ་མ་ཆགས་པ་གསུངས། འོ་དེ་ཟེར་རེད་ད། ལམ་རིམ་ཆེན་པོ་གི་དངོས་བསྟན་འདྲ་བ་ཡིན་ན་དེ་ནི་ག་རང་དོན་ལ་མ་ཆགས་པ་དེ་གསུངས་པ་དེ་ལ་གོ་རྒྱུ་ཅིག་ཡོད་པ་རེད། བྱང་ཆུབ་ལམ་གྱི་རིམ་པ་འདི་ལམ་རིམ་ཆེན་པོ་འདི་གཙོ་བོ་དངོས་བསྟན་བསྟན་བྱའི་གཙོ་བོ་དེ་ག་རེ་ཟེར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྙིང་རྗེ་དེ་རེད་བ། དེ་ལ་ཡང་ཁྲིད་ཡོད་རེད་བ། སྐྱེས་བུ་ཆུང་འབྲིང་དེ། འོ་ད་དེ་ཟེར་རེད་ཡ། ད་དེ་ནས་མང་པོ་མི་ཞུ་གང་ཅི། དེ་འདྲ་ཡིན་དུས་བདག་གི་སྤྱོད་པ་འདི་འདྲས་ནས་སོ་སོ་ད་ལྟ་སྤྱོད་པ་ཁྱེར་སྟངས་ག་རེ་འདུག་གཞན་དང་ཕར་བཞག་ང་རང་ཚོ་དགོན་པ་གྲྭ་ཚང་ནང་ལ་བསྡད། དགེ་བའི་བཤེས་གཉེན་གྱི་འཁྲིས་ལ་བསྡད། རྒྱལ་བ་རིན་པོ་ཆེ་ལྟ་བུའི་གསེར་གྱི་རི་བོ་ལྟ་བུའི་དགེ་བའི་བཤེས་གཉེན་གྱི་འཁྲིས་ལ་བསྡད་བསྡད་མ་གཅིག་ལ། དངོས་གནས་པའི་ཁ་ཐབས་ག་འདྲ་ཅིག་འདུག་ད་ལྟ་ཉི་མ་རེ་རེ་བཞིན་དུ་སོ་སོ་ཀུན་སློང་ཁྱེར་སྟངས་བསམ་པ་དང་སྤྱོད་པ་ག་རེ་ཁྱེར་སྟངས་ག་འདྲ་ཅིག་འདུག་དེ་ལ་མར་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་ཕར་ཞོག་དེ་ཅིག་མངོན་མཐོ་ཐོབ་ཡག་གི་དགེ་བ་ཆ་ཚང་བ་ཅིག་བསགས་ཐུབ་ཀྱི་འདུག་མི་འདུག་དེ་རྩིས་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་བདག་གི་སྤྱོད་པ་ད་ལྟ་ནང་བཞིན་དེ་ཡིན་ན་ད་རེ་བ་མི་འདུག་གསུངས་རེད། བསྒྱུར་བཅོས་ཅིག་མ་བཏང་ན། འོ་དེ་ཡིན་ཙང་བདག་གི་སྤྱོད་པ་འདི་འདྲས་ནི་མི་ཡི་ལུས་ཀྱང་ཐོབ་མི་འབྱུང་ཟེར། ཐོབ་མི་འགྱུར་ཟེར། མི་ལུས་མ་ཐོབ་ན་དཔེ་བསགས་པ་རེད་ཟེར། མི་ཡི་ལུས་མ་ཐོབ་ན་ག་རེ་ཟེར་ན་སྡིག་པ་འབའ་ཞིག་དགེ་བ་མེད་ཟེར། དངོས་གནས་རེད་ད། དཔེར་ན་དུད་འགྲོ་ཤ་ཟའི་གི་ལུས་འདྲ་བ་ཅིག་བླངས་སོང་ན་མི་ཚེ་ཁོ་རང་སྲོག་ཁོ་རང་ལུས་ཁོ་རང་འཚོ་དགོས་ཡ་དེ་སེམས་ཅན་གསོན་པོ་རྐྱང་རྐྱང་ཟ་ནས་འཚོ་དགོས་ཡ་དེ་འདྲ་འདུག་བ། ཁ་ཤས་དཔེ་སྡུག་ཅག་རེད་ད་དངོས་གནས། ཧ་ལས་པ་རེད་ད། དེ་འདྲ་གི་ལུས་དེ་དེ་འདྲ་སྡུག་པོ། དེ་ལས་ད་ལྟ་བྱ་སྲེག་པ་ཟེར་གྱི་ར། ཕ་ཡུལ་ལས་མང་པོ་ཡོང་། བྱ་སྲེག་པ་ཟེར་ང་རང་ཚོ་ཕར་འགྲོ་དུས་ག་ལ་ཞེད་སྣང་བསྐུལ་ཡོང་མཁན་གྱི་ཀྲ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 ་ཟེར། དེ་ང་ཚོ་ཕ་ཡུལ་ནས་སྤུ་གུ་དེ་བསད་མྱོང་། བསད་མྱོང་དུས་དེ་ཁོག་པ་མ་གཤག་རེད་བ། ཁོག་པ་མ་གཤག་དུས་ནི་ ཁོ་རང་གི་དེ་གྲོད་ཁོག་དེ་ན་རྡོ་རྐྱང་རྐྱང་ཡིན་རེད། ཤིང་ཅི་སྐྱེ་ཡོད་མ་རེད། རྡོ་དམར་པོ་དཀར་པོ་དེ་འདྲ་ལེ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 ་ཕར་བང་འདི་ནས་ཡང་བསགས་ནས་ཕར་མར་བརྫངས་བཞག་རེད། དེ་འདྲ་རེད་ཡིན་ན་འཚོ་བ་སྐྱོད་བདེ་བོ་ཞེ་པོ་ཅིག་རེད་དོ། རྡོ་ག་བ་ག་ས་ཡོད་རེད་བ། སྡིག་པ་བསགས་མ་རེད། རྡོ་ཟ་རྒྱུ་རག་རེད་བ། དེ་ཚོ་ཡིན་ན་ཡང་ཨོ་ཙི་རེད་ཅེས་དུད་འགྲོ་ནང་ནས་རེད་བ། དེ་ལྟ་དེ་ལས་སྡུག་པོ་ཤ་ཟན་དེ་ཚོ་དེ་འདྲ་ཡོད། དེ་ཡིན་ཙང་མི་ལུས་ཐོབ་པ་མ་གྱུར་ན་སྡིག་པ་འབའ་ཞིག་དགེ་བ་མེད་ཟེར་བ་ད་ཚིག་དེ་ང་རང་ཚོ་གོ་བདེ་བོ་ཞིག་མི་འདུག་བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར་ཟེར། མི་ལུས་ཐོབ་པ་མ་གྱུར་ན་སྡིག་པ་འབའ་ཞིག་དགེ་བ་མེད་ཟེར་བ་རེད། དེ་དག་ད་དེ་ཐུགས་བསམ་ཡག་པོ་ཅིག་བཞེས་གནང་ནས་ཐུགས་སུ་བྱས་ནས་ད་དེ་ཁ་སང་བསྐྱར་བཤད་ཀྱི་ཚུལ་འདྲ་བ་དེ་དེ་འདྲ་བྱས་བྱས། ད་མདོར་ན་རེད་བ། འོ་ཡ། དེ་ནས་ད་དེ་ནས་མར་རྙེད་དཀའ་བ་དེ་ནས་སྔོན་མ་ཀློག་གི་ལོག་འགྲོ་རྙེད་དཀའ་བ་དེ་རེད་བ། གཉིས་པ་རྙེད་པར་དཀའ་བ་བསམ་པ་ནི། སྤྱི་བོར་བླ་མ་ལ་སྒོམ་ཞེས་པའི་ངང་ནས་འདི་ལྟར་བསམ་སྟེ། དལ་འབྱོར་ཐོབ་པ་འདི་དོན་ཆེ་བར་མ་ཟད་རྙེད་ཀྱང་ཤིན་ཏུ་དཀའ་སྟེ། འདུལ་བ་ལུང་གཞི་ལས། ངན་འགྲོ་དང་བདེ་འགྲོ་ནས་ཤི་འཕོས་ཏེ་ངན་འགྲོར་སྐྱེ་བ་ནི་ས་ཆེན་པོའི་བདུད་དང་ཟེར་བ་སྟེ། ང་རང་ཚོ་དེར་བ། ངན་འགྲོ་ནས་ཤི་འཕོས་ནས་ངན་འགྲོ་ལ་སྐྱེ་ནས་བདེ་འགྲོ་ནས་ཤི་འཕོས་ནས། ལ་སོགས་ངན་འགྲོ་ལ་སྐྱེ་མཁན་ས་ཆེན་པོའི་བདུད་འདྲ་བ་དེང་སང་། དེ་ལྟད་མོ་དེ་ཚོ་ནང་ལ་ཅིག་ལམ་ཁ་འདྲ་བ་གཉིས་བཟོས་བཞག་ཅིག་ཡོང་གི་འདུག་དེ་ཡེ་ཤུ་གིས་བཟོས་ཡིན་ཟེར་བ་པ་ཅིག་ལམ་ཁ་གཉིས་བཟོས། དང་པོ་འདི་ནི་ལམ་ཁ་གཅིག་རེད། འདི་ནི་ལམ་དཀར་པོ་ཅིག་འདུག་འདི་ནི་ལམ་ནག་པོ་ཅིག་འདུག་བ། དེ་འདི་ནི་ཕར་མི་མང་པོ་ཞེ་པོ་ཅིག་འགྲོ་གི་འདུག་དེ་འདི་མང་ཆེ་བ་ལམ་ནག་པོ་དེ་ན་འགྲོ་མཁན་རེད་ནི། དཀར་པོ་དེ་ན་འགྲོ་མཁན་རེ་རེ་གཉིས་རེ་ཟེར་མ་ཐུབ་མི་འདུག་དེ་དངོས་གནས་ང་རང་ཚོ་དངོས་ཡོད་གནས་སྟངས་ཀྱི་མཐུན་པའི་ངོ་མ་རེད་ད། ཇི་ལྟ་བ་དེ་འདྲ་ཡིན་དུས་ག་རེ་ཟེར་ན་ངན་འགྲོར་འགྲོ་བ་ནི་ས་ཆེན་པོའི་བདུད་དང་མཉམ་པ་ཡིན་ཟེར། བདེ་འགྲོར་འགྲོ་བ་ནི་ཕྱག་སེན་གྱི་རྩེ་མོས་བྱས་པའི་བདུད། སངས་རྒྱས་ཀྱི་ཕྱག་གི་སེན་མོ་དེ་ག་ལ་ད་བདུད་ག་ཚོད་ཅི་ད་འདི་ག་ལ་བདུད་མང་པོ་ད་ཡོད་རེད་བ། ཡིན་ན་གཞན་དག་ལ་བདུད་ནི་དཔེ་ཉུང་ཉུང་རེད་བ། དེ་འདྲ་ཅིག་ཡོད་རེད་བ། ཅི་ད་དེ་ཡིན་དུས་ལ་སོགས་ཕྱག་སེན་གྱི་རྩེ་མོས་བྱས་པའི་བདུད་ཟེར། རྩེ་མོས་བྱས་པའི་བདུད་ཟེར་ཏེ། ག་རེ་ཟེར་འདུག་སེ་ཐ་ལ་ནང་རེ་བྱས་ནས་སེན་མོ་འདྲ་བོ་ད་འདུག་སེ་འདི་འདྲ་ཅིག་བྱས་ནས་མཛུབ་གུ་རྩེ་མོ་ལ་བདུད་ག་ཚོད་ཆགས་ཡོད་ན་དེ་རེད་བ་ད། ཕྱག་སེན་རྩེ་མོས་བྱས་པའི་བདུད། བདུད་དང་འདྲ་བ་གསུངས་ཏེ་བཞི་བརྒྱ་པ་ལས། བྱས་ནས་འདི་དཔེ་བཞི་བརྒྱ་པའི་ཚིག་འདི་ང་རང་ཚོ་ནམ་རྒྱུན་བློར་ཅིག་ཡོད་ན་འདི་དངོས་གནས་དཔེ་ཕན་པོ་ཡོང་རེད། ཕལ་མོ་ཆེ་ནི་མི་རྣམས་ནི་ཟེར། ཁ་ཤས་ན་ཕལ་མོ་ཆེ་ཡི་མི་རྣམས་ནི་ཟེར་འདུག་བ། ཕལ་མོ་ཆེ་ན་མི་རྣམས་ནི་དམ་པ་མ་ཡིན་ཕྱོགས་ཡོངས་འཛིན། དེ་རིགས་པ་རེད། དེས་ན་སོ་སོའི་སྐྱེ་བོ་ན་ཕལ་ཆེར་ངེས་པར་ངན་འགྲོར་འགྲོ་ཟེར། མང་ཆེ་བ་མར་འགྲོ་ངེས་རེད་གསུངས། རྒྱུ་མཚན་ག་རེ་ཟེར། དམ་པ་མ་ཡིན་ཕྱོགས་ཡོངས་འཛིན། དམ་པ་མ་ཡིན་པ་ཟེར་དུས། སྐྱེས་བུ་དམ་པའི་ཉམས་སུ་བླང་བྱ་དམ་ཆོས་ཀྱི་མཚན་ཉིད་རེད་བ། དེ་ལས་ལྡོག་ཕྱོགས་དེ། ཉམས་སུ་བླང་བྱ་མ་ཡིན་པ་ལྡོག་ཕྱོགས། སྤང་བྱ་གི་ཕྱོགས་མི་མཐུན་ཕྱོགས། ཉོན་མོངས་ཉེས་སྤྱོད་སྤྱོད་པ་ངན་པ་འོ་དེ་ཚོ་དམ་པ་མིན་པའི་ལས་རེད། མི་དགེ་བ་དེ་ཚོ། དེ་ལྟར་ང་རང་ཚོ་ཇོ་གི་མིག་ཁ་ཕྱེ་བ་ནས་དགོང་དག་མ་ཉལ་གྱི་བར་དུ་མི་དགེ་བའི་ཕྱོགས་ལ་རྒྱབ་སྐྱོར་འདྲ་བོ་དེ་མང་འགྲོ་གི་འདུག་བ། དགེ་བའི་ཕྱོགས་ལ་དཔེ་ཉུང་ཉུང་རེད་བསམ་གང་ཡང་དེ། ང་རང་ཚོ་ཚོགས་འདྲ་བོ་ཚོགས་ནས། ཞོགས་ཚོགས་ལ་ཆུ་ཚོད་5་རེ་ཙམ་འགོར་གྱི་འདུག་བར་དུ་བར་དུ་ལྔ་དྲུག་མ་ཟིན་ཙམ་དེ་འདྲ་འགོར་གྱི་འདུག་དེའི་ཚེ་ལ་ཡང་ད་ང་ཚོགས་ཚོགས་ནས་ཞེ་པོ་ཅིག་བྱས་བཞག་ཡོད་བསམ་ན་བསམ་རེད། ཡིན་ན་ཡང་དེའི་ཚེ་ལ་ཅིག་ད་དེ་ཆུ་ཚོད་5་དེ་རིང་ནས་དགེ་བ་དངོས་གནས་ཅིག་བྱང་ཆུབ་སེམས་ཀྱིས་ཟིན་པའི་ཐེག་པ་ཆེན་པོའི་ཆོས་ལ་འགྲོ་ངེས་ཤིང་དག་པ་གི་དགེ་བ་ག་ཚད་འདུག་ངེས་འབྱུང་གི་བསམ་པས་ཟིན་པའི་ཐར་པའི་རྒྱུ་འགྲོ་ངེས་ཤིང་དག་པ་ག་ཚད་འདུག་ཡ། ཅི་ལྟར་དེ་ཚོ་ཅིག་རྩིས་རྒྱག་ཡོད་ན་ཁག་པོ་རེད། ད་དེའི་ཚེ་ལ་ག་རེ་ཡིན་ན་བསམ་བློ་གཞན་དག་མང་པོ་གཏོང་དགོས་རེད། མ་འོངས་པའི་ལས་ཀ་མང་པོ་ཚོགས་ལ་བསམ་བློ་འཁོར་འོང་རེད། ཅེས་སྔོན་མ་བྱས་ཚར་རྒྱུ་མང་པོ་བསམ་བློ་འཁོར་འོང་རེད། དེ་ལྟ་བ་བླ་མ་ལས་སྣེ་དེ་ཚོ་གི་འགྲིག་མ་སོང་། བྲིས་རོགས་དེ་ཚོ་གི་འགྲིག་མ་སོང་། དབུ་མཛད་ཀྱི་སྐུ་ཐང་འགྲིག་མ་སོང་། འགྲིག་མ་སོང་རྐྱང་རྐྱང་རེད་ནི། ཇ་དེ་ཚོ་འགྲིག་མ་སོང་ཟེར་ཡ་འདྲ། དེ་ནས་ཁ་ལག་དེ་ཚོ་ག་རེ་བག་ལེབ་ནི་ཅི་ཅི་རེད་མ་སོང་། ལག་བདེ་འགྱུར་ལྡོག་རེད་མ་སོང་། མཆོད་གཡོག་གི་བྱེད་སྟངས་རེད་མ་སོང་། ད་དེ་རྐྱང་རྐྱང་རེད། དེ་བདེ་རྩ་རང་གི་ཆོས་ཅན་བསྡད་དེ་རེད་བ། ཇི་ལྟར་དེ་འདྲའི་ཅན་ཅན་བྱས་ཏེ་ཁོ་བསམ་པ་ལ་འགྱུར་བ་དེ་ང་རང་ཚོ་ཅིག་འགྲིག་མ་སོང་ཕྱོགས་འདྲ་དེ་དམ་པ་མིན་པ། ཇི་ལྟར་དེ་ཕྱོགས་བྱས་འོང་དུས་དཀའ་ལས་ཁག་པོ་རེད། ད་དངོས་གནས་རེད། སེམས་པའི་དགེ་བ་དཔེ་མང་པོ་རུང་རེད། ད་ཅི་བྱས་ན་ད་དགེ་བཤེས་འབན་གུང་རྒྱལ་ཟེར་ཡ་དེ་གིས་ཁོ་རང་གི་དགེ་བ་དང་སྡིག་པ་གཉིས་རྩིས་རྒྱག་དེ་རེད་བ། དེ་དཔེ་མི་སྲིད་ཡག་པོ་རེད་ད། ཁོ་རང་གི་ཞོགས་ཀས་ནས་ རྡོ་ཆུང་ཆུང་མ་རྡེའུ་དེ་འདྲས་དཀར་པོ་ནག་པོ་མང་པོ་ཅིག་འདི་གྲ་སྒྲིག་བྱས། ཁོ་རང་བཞུགས་ས་དེ་ཡིན་ཡང་ཨ་ནི་དེ་རིང་བསམ་པ་ནག་པོ་ཅིག་སྐྱེས་སོང་ན་རྡེའུ་ནག་པོ་ཅིག་བཞག་དཀར་པོ་དགེ་བའི་སེམས་སྐྱེས་སོང་རྡེའུ་དཀར་པོ་རེ་བཞག་ཨ་ནི་དགོང་དག་དེ་གྲངས་ཀ་རྒྱག་ར་ག་དུས་ཡིན་ན་ནག་པོ་མང་དེ། ཇི་ལྟ་བ་ང་རང་ཚོ་དེ་འདྲ་ཡིན་དུས་དམ་པ་མ་ཡིན་པའི་ཕྱོགས་ཟེར་མི་དགེ་བའི་ཕྱོགས་དེ་ཡིན་དེ་འཛིན་པ་ཡིན་མ་རེད་བ། ང་རང་ཚོ་གོམས་བསྡད་ཡོད་རེད། ད་དེ་རེད་སྡུག་པོ་རེད། སྐྱེ་བ་ཐོག་མ་མེད་པ་ནས་མི་དགེ་བ་ལ་གོམས་བསྡད་རེད་བ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་གསུངས་རེད་བ། ང་རང་ཚོ་མི་དགེ་བ་ལ་གོམས་བསྡད་ཡིན་ཙང་ཉོན་མོངས་ཉེས་སྤྱོད་དེ་ཚོ་དཔེ་སེམས་ནང་གང་ལ་ནག་ཁུང་འཁྲིགས་བསྡད་པ་གཅིག་པ་དེ་རེད། སྤྲིན་པ་འཁྲིགས་ནག་ཁུང་ཆགས་བསྡད་པ་དེ། ད་དེ་ནང་ནས་དགེ་བའི་བློ་དེ་སྤ་རུ་སྤ་རུ་སེ་ཆེམ་ཆེམ་བྱས་ནས་བློ་ཏིག་ཏིག་འཆུག་ཡ་འདུག་དགེ་བའི་བློ་དེ་འདྲ་ཅིག་མ་གཏོགས་ཁྱད་མེད་པ། ཇི་ལྟ་བ་དེ་འདྲ་ཅིག་བྱས་ཏེ་བྱས་ད་ང་རང་ཚོ་ད་ལྟ་ཅིག་ཆོས་པ་ཡིན་མདོག་ར་དེ་འདྲ་ཡོད་དེ་ཡིན་ན་ད་རྩིས་དེ་བརྟན་པོ་ཅིག་རྒྱག་ན་མ་གཏོགས་དེ་མགོ་ལོག་བྱས་རྩིས་ས་རེད་གསུངས། ད་འཕགས་པ་ལྷས་དེ་གསུངས་རེད། མི་ཕལ་ཆེ་བ་དེ་ག་རེད། མི་དགེ་བའི་ཕྱོགས་འཛིན་དེ་རྒྱབ་ཏུ་བྱེད་ཀྱི་རེད། མི་དགེ་བ་མང་ཡོད་རེད། དེས་ན་ཟེར་རྒྱུ་མཚན་སྔོན་དུ་བཏོན་ནས་སོ་སོའི་སྐྱེ་བོ་ནི་ངེས་པར་ཕལ་ཆེར་ངེས་པར་ངན་འགྲོར་འགྲོ་ཞེས་གསུངས་པ་ལྟར་སྔོན་མ་དེ་དགའ་ལྡན་གྱི་རྒན་ཉི་མ་རིན་པོ་ཆེ་ལ་ཨ་ནི་སྤྱིར་བཏང་དེ་འདྲའི་ཞུ་དུས་ང་ཚོ་གྲྭ་པ་ཡིན་ན་འདྲ་མི་སྐྱ་ཡིན་ན་འདྲ། དེ་ནི་ཆོས་མཛད་མ་དེ་འདྲ་ཡིན་ན་འདྲ་དེ་ཅི་འདྲ་ཞུ་དུས་དམྱལ་བ་ལ་སྐྱེས་འདུག་མང་པོ་གསུངས་འདུག་ད་རྒན་གྱིས། ཁ་ཤས་དངོས་གནས་དཔེ་ཞི་བའི་མཐོན་པོ་དེ་འདྲའི་དམྱལ་བ་ལ་སྐྱེས་འདུག་གསུངས་འདུག་རྒན་གྱིས་ཏན་ཏན་ཁོ་རང་མངོན་ཤེས་ཡོད་མཁན་ཅིག་རེད་བ། ད་དེ་ཇི་ལྟར་དགོངས་ཏེ་དགོས་རེད་བ། ད་གཞན་དག་ཅིག་མོ་རྒྱག་མཁན་དེ་ཚོ་གིས་ན་དེ་ལབ་ཕོད་ཀྱི་ཡོད་མ་རེད། ད་ཁོ་ཁྱོད་དམྱལ་བ་སྐྱེས་འདུག་ཟེར་ན་དཔེ་བསགས་ཀྱི་རེད་བ། ཁྱོད་སྤུན་ཀྱག་དེ་ཚོ་དམྱལ་བ་སྐྱེས་འདུག་ཟེར་ན་དཔེ་བསགས། ད་རྒན་གྱིས་ཁོ་རང་ད་ག་རེ་བབས་ན་དེ་གསུང་དགོས་ཟེར་བ། བྱས་ད་དེ་འདྲ་མང་པོ་རེད་དེ་ད། དེ་ཡིན་དུས་ང་རང་ཚོ་ཀྱིས་ངན་འགྲོ་ལ་འགྲོ་གི་མ་རེད། ད་ལྟ་ཆོས་འདྲ་བྱས་སྒོམ་འདྲ་རྒྱག་དཔེ་ཆ་འདྲ་ཀློག་ཟེར། དེ་ཏིས་དེ་ག་རེ་ཟེར་ན་ཐག་གཅོད་སྔ་དྲགས་སྔ་རེད་བ། དེ་ཡིན་ཙང་ཞེས་གསུངས་པ་ལྟར་ཟེར་ཏེ། ཞེས་གསུངས་པ་ལྟར་མི་ལ་སོགས་པ་ཕལ་ཆེར་མི་དགེ་བཅུ་ལ་སོགས་པ་ཤས་ཆེར་སྤྱོད་ལ། དེ་དག་གིས་ཀྱང་དལ་འབྱོར་ཐོབ་པའི་གེགས་བྱེད་ཅིང་། དངོས་གནས་རེད། ད་མི་དགེ་བ་ད་ལྟ་ག་རེ་བྱས་བསྡད་ན་དཔེ་ཁོང་ཁྲོ་འདྲ་བོ་ཅིག་བྱས་ནས་བཟོད་པ་མེད་པས་མ་འོངས་པ་ལ་ལུས་ཕུན་སུམ་ཚོགས་པ་ཡོང་མ་རེད་པ། དེ་ཚོ་གེགས་བྱེད་ཅིང་ཁྱད་པར་དལ་འབྱོར་ཚང་བའི་རྟེན་རྣམ་པར་དག་པ་ཐོབ་པ་ལ་ཟེར། ད་དེ་རེད། སྤྱིར་མི་ལུས་ཐོབ་པ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་བོ་ཚུལ་ཁྲིམས་སྣ་གཅིག་ཡིན་ཅེས་གསུང་བ་དགོས་རེད། ད་དལ་བརྒྱད་འབྱོར་བཅུ་ཚང་བ་ཐོབ་པ་ལ་དལ་བརྒྱད་ཁྱད་ཆོས་གསུམ་དེ་རེད་བ། ཐོབ་པ་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་། སྦྱིན་སོགས་ཀྱི་གྲོགས་བྱེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱོར་བ་སོགས་དེ་ནས་དགོས་པ་ལ་སོགས་ཁྱད་ཆོས་དེ་འདྲའི་མང་པོ་རེད། གསུམ་གྱི་ཚད་ཀྱི་ས་མ་རེད། རྒྱུ་དེ་ལྟ་བུའི་སྒྲུབ་པ་ཤིན་ཏུ་ཉུང་བར་སྣང་བས་འབྲས་བུ་དལ་འབྱོར་ཚང་བའི་རྟེན་ཐོབ་པ་ཤིན་ཏུ་དཀོན་པ་ཡིན་སོགས་ད་དེར་ཚོད་ཐིག་གི་འདུག་རྒྱུ་དེ་འདྲ་ཅིག་ཚང་དགོས་པ་དེ་སངས་རྒྱས་ཀྱི་ལུང་ལས་གསུངས་པ་རེད། དེ་ལྟར་ད་དེ་ཚང་གི་འདུག་འདུག་མི་འདུག་སོ་སོ་ལ་ཧ་གོ་འདུག་འོ་དེ་རེད། རྟེན་ཐོབ་པ་ཤིན་ཏུ་དཀོན་པ་ཡིན། ད་འདི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་རྒྱལ་བ་ཐམས་ཅད་མཁྱེན་པའི་ལམ་རིམ་ཁྲིད་ག་དུས་ནས་བཟུང་ཅིག་དལ་འབྱོར་དཀོན་ཟེར། དཀོན་དཀོན་ཟེར་ཡ་དེ་སྤྱིར་བཏང་འཛམ་བུ་གླིང་སྒང་ལ་མི་མང་ཉུང་སྐད་ཆ་མ་རེད་གསུངས་རེད། སོ་སོའི་རྒྱུད་ལ་ཚུར་སྦྱར་ཅིག་སོ་སོའི་རྒྱུད་ལ་ཚུར་སྦྱར་ནས་ཨ་ནི་དལ་འབྱོར་གྱི་རྒྱུ་དེ་སོ་སོའི་རྒྱུད་ལ་འདུག་དང་མི་འདུག་ཨ་ནི་འདི་ནས་མར་འདི་ང་རང་ཚོ་འདི་ཤི་བའི་འོག་ཏུ་སྐྱེ་བ་གཞུག་མ། དེའི་སྐྱེ་བ་གཞུག་མ། དེའི་སྐྱེ་བ་གཞུག་མ། འོ་དེ་ནས་མར་ད་ལྟ་ཅིག་བདེ་འགྲོ་ནས་བདེ་འགྲོ་འགྲོ་ཡ་ཅིག་བྱེད་ཐུབ་ས་རེད་དང་མ་རེད། འོ་དེ་རྩིས་རྒྱག་ཡ་རེད་ཟེར། མི་མང་མང་པོ་སྐད་རྒྱག་ཡ་མ་རེད་ཟེར་རོ། འོ་དེ་གསུངས་འདུག་དེ་བཀའ་གནང་བསྡད་ཀྱི་རེད། སྔོན་མ་ནས་ལམ་རིམ་སྐབས་ལ། འོ་དེ་ཡིན་ཙང་དལ་འབྱོར་ཚང་བའི་རྟེན་ཐོབ་པ་ཤིན་ཏུ་དཀོན་པ་ཡིན། རིགས་མཐུན་བདེ་འགྲོ་ལ་ལྟོས་ནས་དལ་འབྱོར་ཚང་བའི་རྟེན་ཐོབ་པ་ནི་ཤིན་ཏུ་དཀོན་པ་ཡིན་ཏེ་ཟེར། དེ་དངོས་གནས་རེད། དངོས་གནས་རེད། ད་དེ་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ནས་ཡང་དུ་གསུངས། རེད་བ། ངན་འགྲོ་ལ་ལྟོས་ནས་ད་བདེ་འགྲོ་ཉུང་བ་ཡིན་མ་རེད་བ། ཁོ་རྒྱུ་དགེ་བ་དང་མི་དགེ་བ་གཉིས་ཤུགས་ཆེ་ལོས་མང་པོ་འདུག་དེ་ག་ནང་བཞིན་ད་བདེ་འགྲོ་གཅིག་གི་མི་ཡི་ལུས་འདྲ་བོ་ཅིག་ཡིན་ན་ཡང་ད་མི་དཔེར་ན་100་འདྲ་བོ་ཅིག་ཡིན་ན་དེ་ནང་ནས་དངོས་གནས་ཆོས་རྣམ་པར་དག་པ་བྱེད་མཁན་ག་ཚོད་ཡོང་གི་རེད། དཔེར་ན་ང་རང་ཚོ་གྲྭ་ཚང་འདྲ་བོ་ཅིག་ནས་འཛིན་གྲྭ་གཅིག་ནང་ལ་མི་100་ལྷག་ཙམ་ཡོད་ན། དེ་ནང་ནས་ཚེ་འདི་ལ་དངོས་གནས་ཀྱི་ཆོས་རྣམ་པར་དག་པ་བྱས་ནས་ཚེ་བློས་གཏོང་ནས་དངོས་གནས་ཀྱི་ཆོས་རྣམ་དག་བྱེད་མཁན་ག་ཚོད་ཡོད་རེད་ད། རེད་བ། དེ་རྩིས་རྒྱག་ན། དེ་ནི་དངོས་གནས་ཀྱི་ཧ་གོ་བ་ཅིག་རེད་གསུངས་ཡོད་པ་དེ་རེད། བདེ་འགྲོ་ལ་ལྟོས་ནས་ཀྱང་དལ་འབྱོར་ཚང་བའི་རྟེན་ཐོབ་པ་ནི་ཤིན་ཏུ་དཀོན་པ་ཡིན་ཏེ། མི་བརྒྱ་ཕྲག་མང་པོའི་ནང་ནས་ཀྱང་དལ་འབྱོར་ཚང་བའི་རྟེན་ཐོབ་པ་ཉི་མའི་སྐར་མ་ལྟ་བུ་ཤིན་ཏུ་དཀོན་པའི་ཕྱིར་ཟེར་བ་དེ་རེད། རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་དཔེའི་སྒོ་ནས་རྙེད་པར་དཀའ་བ་ནི། ད་དཔེ་སྲིད་དཀའ་བ་གསུངས་རེད། ད་དཔེ་སྲིད་དཀའ་བ། དཔེ་ཁོ་རང་དཀོན་པོ་རྐྱང་རྐྱང་དཔེ་བཀོད་ཡོད་རེད་བ། དེ་ཡིན་ཙང་རྙེད་དཀའ་བ་ནི་དགའ་བོ་མངལ་འཇུག་གི་མདོ་ནས་ཁབ་རྩེར་ཉུངས་དཀར་ཆགས་པ་དང་ཟེར། དཔེར་ན་ཁབ་འདུག་ཟེར་ཡར་བླངས་ནས་ཁབ་འདུག་ཟེར་ཡར་བླངས་བཞིན་དེ་ནང་ལ་ཡུངས་དཀར་མ་དེ་གི་རྩེ་མོ་ལ་ཡུངས་དཀར་མ་འབྲུ་འདྲ་བོ་གཅིག་མ་བླུགས་བཞིན་ད་མང་ཆེ་བ་ཁབ་ཀྱི་རྩེ་མོ་ལ་བསྡད་ཐུབ་མ་རེད་བ། ད་རེ་རེ་གཉིས་རེ་ཟིན་ཁབ་ཀྱི་རྩེ་མོ་ལ་ཅིག་འཁོན་སྲིད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཡུངས་དཀར་ཆགས་པ་དང་ཤེལ་གྱི་ཁང་པའི་ལོགས་ལ་སྲན་མ་གཏོར་ན་དེ་ཡི་ངོས་ལ་སྲན་མ་ཆགས་པ་ལས་ཀྱང་། ལགས་སོ། ཁ་ཤས་བསྡད་སྲིད་ཀྱི་རེད་བ། རྩིག་པ་འདྲ་བོ་ད་ལྟ་ཞལ་ལག་འདྲ་བོ་ཅིག་འཇམ་པོ་ཡོད་ས་ལ་ཕར་ག་རེ་ཡིན་ན་སྲན་མ་འདྲ་བོ་དེ་རིལ་བུ་འདྲ་བོ་ཕར་གཏོར་བྱས་ན་ད་ཁ་ཤས་ཁ་ཤས་ཕ་གིར་བསྡད་ལ་འཇགས་སྲིད་ཀྱི་རེད་མ་གཏོགས་ད་སྲིད་མཐའ་ཙམ་གྱི་རེད་བ། དེ་ནི། སྲན་མ་ཆགས་པ་ལས་ཀྱང་། དེ་ནི་ངན་འགྲོ་ནས་དེ་ནི་བདེ་འགྲོར་སྐྱེ་བ་ཤིན་ཏུ་དཀོན་པར་གསུངས། ཡང་དག་པར་བདེན་པའི་ལུང་ལས། ས་ཆེན་པོ་འདི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་ཏེ། དེའི་སྟེང་དུ་ད་འདི་དེ་སྤྱོད་འཇུག་ལས་གསུངས་པ་དེ་རེད་བ། དེའི་སྟེང་དུ་གཉའ་ཤིང་བུ་ག་གཅིག་པ་ཞིག་ཕྱོགས་བཞིའི་རླུང་གིས་ཀུན་ཏུ་བསྐྱོད་པ་དང་རྒྱ་མཚོའི་ནང་ན་རུས་སྦལ་ཞར་བ་ལོང་བ་ལོ་བརྒྱ་བརྒྱ་ན་མགོ་རྡོག་རྡོག་འོང་བ། རྡོག་རྡོག་འོང་བ་དེ་ཡི་མགྲིན་པ་གཉའ་ཤིང་གི་བུ་ག་འཁྱུད་པ་ལས་ཀྱང་དེ་ནི་ག་རེ་ཟ། ལགས་སོ། ངན་འགྲོ་ནས་བདེ་འགྲོར་སྐྱེ་བ་ཤིན་ཏུ་དཀའ་བར་གསུངས། ད་འདི་དེ་རེད། དཔེར་ན་རྒྱ་མཚོ་ཆེན་པོ། རྒྱ་མཚོ་ཆེན་པོ། དཔེར་ན་ད་ང་རང་ཚོ་མི་གི་རྐང་རག་གི་དེ་འོ་དེ་མཚོ་ཆེན་པོ་དེ་ལ་དེ་ན་དཔེ་བཞག་ནས་འགྲིག་རེད། མི་གི་འདྲ་བོ་མཚོ་ཆེན་པོ་གཅིག་ཡོད་ཅེ། མི་གི་འོག་ལ་རུས་སྦལ་དེ་འདྲ་ཅིག་མིག་མེད་མཁན་ཅིག་ཡང་ཆུ་གཏིང་ལ་ཡང་ལྟ་དུས་མི་མཐོང་མཁན་ཅིག་ཁོ་མགོ་བརྒྱ་ལོ་བརྒྱ་བརྒྱ་ནས་མ་གཏོགས་མགོ་རྡོག་ཅིག་ཡང་མི་ཐོན་མཁན་ཅིག་ལོ་བརྒྱ་རེ་ནས་མགོ་འདྲ་ཅིག་ཡང་ཆུ་ཁ་རྡོག་པོ་རེ་རེ་ཐོན་དགོས་རེད། དེ་ལྟར་དེ་ནས་ཆུ་ཡི་ཁ་དེ་ལ་གཉའ་ཤིང་ཟེར་དུས་ད་གང་ཅི་ང་རང་ཚོ་ཡིན་རྒྱུ་ད་སེམས་ཅན་སྨན་པ་བརྒྱབ་དུས་ཐག་པ་འདི་ནས་མར་མགོ་ཡི་སྟེང་ནས་ཕར་བཏང་ཡ་ཤིང་གཅིག་ཡོད་ར། གཉའ་ལ་བཏང་ཡ། དེ་འདྲ་བ་རེད། ཡིན་ན་ད་ང་རང་ཚོ་སྐྱིད་པ་རེད་བ། ཤིང་འདྲ་བོ་དེ་འདྲ་ཅིག་ཨ་ནི་ཡིད་འོང་ཡོད་མཁན་ཅིག་མི་གི་རྒྱ་མཚོ་ཆེན་པོ་དེའི་ཁ་ལ་ཕར་ཚུར་འདུག་སེ་ལྷ་པའི་ཁྱེར་བསྡད་ན། ད་དེ་ཡིད་འོང་དེ་ནང་ལ་རུས་སྦལ་དེ་ལོ་བརྒྱ་བརྒྱ་ནས་ལོང་བ་དེ་ཡང་དོན་གོ་ར་བ། དེ་མགོ་དེ་དེ་ཡིད་འོང་དེ་ནང་ཆུད་པ་དེ་སྲིད་པ་ཙམ་གྱི་རེད། དེ་ནི་རྒྱ་མཚོ་ཆེན་པོ་གཅིག་པ་རེད། དེ་ཤིང་དེ་ནི་ག་བ་ག་ས་ལ་ལྷ་པ་གིས་ཁྱེར་འགྲོ་གི་རེད། རུས་སྦལ་ནི་ལོང་བ་རེད། མི་ཡོད་ན་དེ་དྲག་རོགས་གོ་ཤིང་གང་འདུག་ཅིག་ལྟ་ཆོག་གི་རེད་བ། དེ་ནི་མ་རེད། ག་དུས་དོན་དེ་ན་འགྲིག་གི་རེད། དེ་མ་རེད། ལོ་བརྒྱ་བརྒྱ་མ་གཏོགས་དོན་གི་མ་རེད་དཔེ་དེ། བྱེ་བྲག་དེ་འདྲའི་གཅིག་གིས་ང་རང་ཚོ་དལ་འབྱོར་གྱི་ཚང་བའི་ལུས་འདི་སྲིད་མཐའ་ཙམ་གྱིས་ཡོང་སྲིད་ཀྱི་རེད་བ། དཔེར་ན་ལོ་རུས་སྦལ་ལོང་བ་དེ་མགོ་དེ་ཤིང་གི་ཡིད་འོང་ནང་ལ་ཆུད་སྲིད་ཀྱི་རེད་བ། ད་ནམ་ཞིག་ལ་ད་དེ་འདྲའི་གཅིག་རེད་དེ། རྒྱ་མཚོ་ཆེ་ཡི་གཉའ་ཤིང་གི་བུ་ག་རིང་པོ་འདྲེན་ཆུ་དང་མི་ནི་ཤིན་ཏུ་ཐུབ་པར་དཀའ་ཟེར། སྤྱོད་འཇུག་ལས་དེ་དཔེ་དེ་ནས་གསུངས་པ་རེད་བ། འོ་ད་དེ་རེད། དེ་ཡིན་ཙང་ནི་དེ་ནས་ངན་འགྲོ་སྐྱེ་བ་ཤིན་ཏུ་དཀའ་བར་གསུངས། དེ་ཡང་དཔེར་ན་ད་ལྟ་མྱང་ཆུ་འདི་ཟེར། ཡི་གེ་བཀྲ་ཤིས་ལྷུན་པོ་གི་ཡོན་དུ་བ་ད་དེ་ཆུ་གཙང་པོ་ཅིག་ཡོད་རེད་བ། དེ་རེད། མྱང་ཆུ་འདི་རི་མཐོན་པོའི་རྩེར་འདྲེན་པ་ལས་ཀྱང་ལ་སོགས་པ་དེ་ནི་ངན་འགྲོ་ནས་དེ་ནི་བདེ་འགྲོར་སྐྱེ་བ་དཀའ་ཞིང་བ་ནི་རེད། ཆུ་ཆེན་པོ་ཆུ་བོ་ཆེན་པོ་ཅིག་རིའི་རྩེ་ལ་ཡང་འདྲེན་ཡ་དེ་སྲིད་མཐའ་ཙམ་གྱི་རེད་བ་ད། དེ་ཚོ་དཀའ་ཞིང་དེ་ཡི་རྒྱུ་མཚན་ཡང་ངན་འགྲོར་སྐྱེས་ན་དེ་ནི་དགེ་བའི་བློ་སྐྱེ་དཀའ་ཞིང་སྡིག་པ་ནི་འཕྲལ་དུ་གསོག་པས། དེ་རེད་བ། ད་དེ་སྡུག་ཤོས་དེ་རེད་ད། མི་དགེ་ལ་མར་ཅིག་ལྷུང་ཚར་དུས། དེ་ནས་དགེ་བ་བསགས་ཡ་ཕར་རྒྱ་བཞག་རེད་ནི། སྡིག་པ་རྐྱང་རྐྱང་བསགས་བསྡད་དུས་གང་ལ་ནི། དེ་ནས་གཅིག་ཤི་འཕོས་འགྲོ་དུས་ཁོ་ཤི་ག་ལ་མོ་དགེ་བ་བསགས་ནོ་ཁོ་ཡ་ཡོད་མ་རེད་བ། དུད་འགྲོ་དེ་ཚོ་མང་ཆེ་དེ་ག་ཡིན་གྱི་རེད། ཤི་འགྲོ་དུས་མི་དགེ་བ་གཅིག་གི་མཚམས་སྦྱར་ཡ་ཡིན་མ་རེད། འོ་དེ་འདྲ་ཅིག་བྱེད་དུས་ནི་དེ་ག་རང་ཁོ་ངན་འགྲོ་ནས་ངན་འགྲོ་འཁོར་བསྡད་ཡ་མ་གཏོགས་མི་འདུག་བ། དེ་ཡིན་ཙང་། ལགས་སོ། དེ་ནི་དགེ་བའི་བློ་སྐྱེ་དཀའ་ཞིང་སྡིག་པ་ནི་འཕྲལ་དུ་གསོག་པས་ངན་འགྲོ་ནས་བདེ་འགྲོ་ སྐྱེ་བ་ཤིན་ཏུ་དཀའ། གྲངས་ཀྱི་སྒོ་ནས་འོ་འདུག་སེ་ད་དཔེའི་སྒོ་ནས་ཡིན། ད་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ནི་ངན་སོང་གསུམ་ལས་དུད་འགྲོ་ཉུང་དེ་ག་རེད། དུད་འགྲོ་ལས་ཡི་དྭགས་མང་། ཡི་དྭགས་ལས་དམྱལ་བ་མང་། དུད་འགྲོ་བྱིངས་རྒྱ་མཚོ་ཆེན་པོ་ནང་ན་ཡོད་ཅིང་། རེད་འདུག་ད་དཔེར་ན་མཐའ་ཡི་རྒྱ་མཚོ་ནང་སེམས་ཅན་ཞེ་པོ་ཅིག་འདུག་ཡོད་ཅིང་ལྷ་ཡུལ་དང་མི་ཡུལ་ན་ཡོད་པ་ན་ཁ་འཐོར་བ་ཡིན། དེ་ཡང་དེ་ནི་དབྱར་ས་ཕུང་ཞིག་ལ་འཁོར་བའི་སྦྲང་མའི་གྲངས་ཙམ་འཛམ་བུ་གླིང་པའི་མི་ཐམས་ཅད་ལས་མེད་གསུངས། ད་དུ་སྲིད་མཐའ་ཙམ་བར་སོང་གི་རེད་བ། གང་ཅི་ཧ་ཅང་མང་པོ་ཡོང་གི་འདུག་བ། དེ་འདྲ་བྱས་ནས། སྦྲང་མ་དེ་ཚོ་ཕྱོགས་གཅིག་ལ་དཔེ་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་ནས་ཚོགས་བསྡད་པ་དེ་ཡོང་གི་རེད། དེས་ན་རང་རེ་རྣམས་ཀྱིས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བས། ད་འདི་གཅིག་རེད་ས། ད་འདི་དལ་འབྱོར་མར་སྒོམ་དགོས་རེད་བ། དང་པོ་རྒྱུ་དེ་སྒྲུབ་ཐུབ་ས་རེད། དེ་གཅིག་བསམ་བློ་རེ་རེ་བཏང་སྟེ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་དེ་ག་འདྲས་ཅིག་ཡོང་གི་འདུག་སྨོན་ལམ་གྱི་མཚམས་སྦྱར་བ་དེ་དྲི་མ་མེད་པ་དེ་ག་འདྲས་བྱུང་གི་འདུག་སྦྱིན་སོགས་ཀྱི་གྲོགས་དེ་ག་འདྲས་ཅིག་འདུག་ཨོ་དེ་ཚོ་རེ་རེ་ནས་བསམ་བློ་བཏང་རོགས། ཨ་ནི་དཔེ་ད་གཙང་པོའི་ཉ་དང་སྨེ་བའི་གཟིངས་ཟེར་འདྲ་བ་དེ་འདྲ་མང་པོ་དཔེ་ཆོས་ནང་ལ་ཡོད་རེད་བ། དེ་ཚོ་དཔེ་ད་མང་པོ་ཡོད་རེད། དཔེ་10་11་ཅིག་ཡོད་རེད་བ། ཨོ་དེ་ཚོའི་སྒོ་ནས་བསམ་བློ་གཏོང་། དེ་ནས་གྲངས་ཀྱི་སྒོ་ནས་རྙེད་དཀའ་བ། ད་ལྟ་དེ་ཡང་དཔེ་གལ་ཆེན་པོ་རེད། དངོས་གནས་རེད། ལགས་སོ། ད་དེས་ན་ཟེར། དེ་ནས་རང་རེ་རྣམས་ཀྱིས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཚང་བའི་རྟེན་ལན་གཅིག་ཐོབ་པ་འདི་དོན་མེད་དུ་མི་གཏང་བར་སྙིང་པོ་ཞིག་བླང་བར་བྱའོ་ཟེར་བ་དེ། ད་དོན་དག་དེ་རེད་ད། ད་དེ་ད་ལྟ་ང་རང་ཚོ་ད་དེ་འདྲ་གི་རྟེན་བཟང་པོ་ཞེ་པོ་ཅིག་རྙེད་འདུག་པ་རེད། ད་འདི་མ་འོངས་པ་ལ་རྙེད་དཀའ་ཡིན་ཙང་ནི་ད་ད་ལྟ་བེད་སྤྱོད་གཏང་དགོས་རེད་གསུངས་པ་རེད་བ། ད་ལྟ་དངོས་གནས་ད་ལྟ་བེད་སྤྱོད་བཏང་ནས་དེ་བྱས་པ་ནི་དཔེར་ན་རྗེ་བཙུན་མི་ལ་དང་རྒྱལ་བ་རྒོད་ཚང་པ་ལྟ་བུ་དང་རྒྱལ་བ་དབེན་ས་པ་ལྟ་བུ་དེ་ཚོ་གིས་རྟེན་དེ་བེད་སྤྱོད་བཏང་ནས་ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་སོང་བ་རེད་བ། ཁོ་རང་ཚོ་གིས་རྟེན་དེ་བེད་སྤྱོད་ཡག་པོ་ཞིག་གཏོང་། ང་རང་ཚོ་སྐྱེ་བ་སྔོན་མ་རྣམས་སུ་དེ་འདྲ་གི་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་དེ་འདྲ་ཐོབ་ཡོད་ཀྱི་རེད་བ། ཐོབ་ཡོད་ཀྱི་རེད་དེ་བེད་སྤྱོད་མ་བཏང་ཡིན་ཙང་ག་གེ་བྱུང་མི་འདུག་བ། ཇི་ལྟ་བ་དེ་འདྲ་བྱས་ཏེ་དེ་རྩིས་ཀྱིས་བརྒྱབ་བྱས། ད་རེས་ད་མ་འོངས་པ་ལ་དེ་འདྲ་རྙེད་པ་དཀའ་བ་ཡིན་ཙང་ད་རེས་རྙེད་རང་རྙེད་བསྡད་འདུག་བ། ད་ལྟ་དབང་ཆ་རང་ལག་ལ་རག་བསྡད་དུས་ཨ་ནི་ཅིག་བྱས་བྱས་ན་ཁོ། ད་ལྟ་བྱེད་ཡག་གོ་སྐབས་བཟང་ཤོས་དེ་རེད་བ་རེད། དངོས་གནས། ཨོ་དེ་རེད་ད། དེ་ལྟར་གོ་སྐབས་སྒུག་དགོས་རེད་ཟེར་ཡ་དེ་གོ་སྐབས་བཙལ་དགོས་རེད་ཟེར་ཡ་དེ་ཅིག་བཤད་དེ་ང་རང་ཚོ་ནམ་རྒྱུན་རེད་བ། ད་གོ་སྐབས་ད་ལྟ་དངོས་གནས་རག་བསྡད་རེད་ང་རང་ཚོ་རེད་བ། ཨོ་དེ་ཅིག་རེད། དེ་ནི་ཏོག་ཙམ་ཅིག་གཟབ་གཟབ་བྱེད། ཨ་ནི་སྙིང་པོ་ལེན་དགོས་རེད་ཟེར། སྙིང་པོ་ལེན་པའི་ཚུལ་ཡང་བླ་མ་སངས་རྒྱས་འབྲལ་མེད་བསྟེན། དེ་ནས་དེས་བསྟན་པའི་ཐེག་པ་མཆོག་གི་ལམ། ཐེག་པ་མཆོག་གི་གདམས་པའི་སྙིང་པོ་ཉམས་སུ་བླངས་ནས། ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་པར་བྱ་བ་དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབས་ཞེས་གསོལ་བ་བཏབ་པས་བླ་མ་བླ་མའི་སྐུ་ཡི་ནུས་མཐུ་ལས་དངོས་གྲུབ་བརྗོད་པས་རང་གཞན་ཁྱད་པར་དུ་ཡང་དལ་འབྱོར་དོན་གཉེར་གྱི་རྟོགས་པ་ཁྱད་པར་ཅན། སྐྱེ་བ་ལ་གེགས་བྱེད་ཐམས་ཅད་ཀྱང་ལུས་དང་སྲོག་གི་རང་བཞིན་ཚེ་དང་བསོད་ནམས་ཁྱད་པར་དུ་ཡང་དལ་འབྱོར་རྙེད་དཀའི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་རྒྱུད་ལ་སྐྱེས་པར་བསམ། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་ནི་སྔར་བཞིན། ང་ལ་སོ་ད་དེ་བྱེད། ད་དོན་ཆེ་བ་དེ་གལ་ཆེན་པོ་གཅིག་རེད། ད་དོན་ཆེ་བ། རྙེད་དཀའ་བ་དེ་བསམ་ན་དོན་ཆེ་བ་དེ། ཨ་ནི་པའི་གནས་སྐབས་ལ་ལྟོས་ན་དོན་ཆེ་བ་རེད། མཐར་ཐུག་ལ་ལྟོས་ན་དོན་ཆེ་བ་རེད། ཉི་མ་གཅིག་ལ་ཡིན་ན་དོན་ཆེ་བ་རེད། སྐད་ཅིག་མ་གཅིག་ལ་ཡིན་ན་དོན་ཆེ་བ་རེད་གསུངས། ནམ་རྒྱུན་བསམ་བློ་གཏོང་དུས་དེ་འདྲའི་མ། སྡེ་ཚན་འདྲ་བོ་བཞི་སྒོ་ནས་བསམ་བློ་གཏོང་དུས་ཡག་པོ་འདྲ་ཅིག་ཡོད་པ་ཡིན་པ་རེད། དེ་དུས་ད་གནས་སྐབས་ལ་ལྟོས་ན་དོན་ཆེ་བ་ག་རེ་ཟེར་ན། དངོས་གནས་གནས་སྐབས་མངོན་མཐོ་གོ་འཕང་རེད་བ། མངོན་མཐོ། ལྷ་མིའི་གོ་འཕང་ཅིག་སྒྲུབ་དགོས་ན་ད་རེས་ང་རང་ཚོ་ཆ་རྐྱེན་ཡོད་རེད་དངོས་གནས། ད་ལྟ་བསམ་པ་ངན་པ་སྤྱོད་པ་ངན་པ་འདི་ཏོག་ཙམ་བསྒྱུར་བཅོས་མ་བཏང་རང་བཏང་རེད་འདུག་བ། ད་ཅི་ཞུ་བ་ན་དེ་བཏང་ནས་མ་འོངས་པ་ལ་ཅིག་མངོན་མཐོ་ཅིག་ཐོབ་ཡག་གི་དངོས་གནས་དེ་སོ་སོའི་ལག་པ་ན་ཡོད་རེད་དངོས་གནས། ཨ་དེ། ཚེ་འདི་ལ་མ་ཆགས་པའི་དགེ་བ་དེ་བསགས་ཨ་ཐུབ་མི་ཐུབ་བྱེད། འོ་དེ་བྱེད་བྱེད་བྱེད་ན་དེ་འདྲ་བྱེད་དུས་གང་ལ་དངོས་གནས་བྱེད། དེ་ཡིན་དུས་ཨ་ནི་གནས་སྐབས་ལ་ལྟོས་ན་དོན་ཆེ་བ། མཐར་ཐུག་དོན་ཆེ་བ་ད་ཅི་ཞུས་ཡིན་པ། ཐམས་ཅད་མཁྱེན་པའི་གོ་འཕང་། དེ་ལྟར་མ་ཟིན་དེ་ལྟར་མ་བྱུང་ན་ཡང་ད་ལམ་རིམ་པ་རྣམ་པ་ག་རེ་གསུངས་ཟེར་ན། མ་མཐའ་མ་མཐའ་ཡིན་ཕྱིན་ཚེ་འདི་ལ་ལམ་སྣ་ཟིན་པ་ཅིག་བྱུང་ན། ད་རེ་བ་ཨོ་ཙི་རྒྱག་པ་ན་ལམ་སྣ་ཟིན་པ་ཅིག་ ད་དེ་ལྟར་མ་བྱུང་མ་འདི་ཐ་མའི་ཐ་མ་འདྲ་ཅིག་ཡིན་ན་ད་ག་རེ་ཟེར་ན་ནམ་རྒྱུན་དེ་ཟེར་རོ། ཆོས་པ་རབ་འཆི་བ་ལ་བྲོས་ཟེར། འབྲིང་མི་གཟིར། ཐ་མ་མི་འགྱོད་ཟེར་བ། ཆོས་པ་རབ་ཡིན་ན་དཔེར་ན་སྐུ་གསུམ་ལམ་ཁྱེར་འཆི་བ་ཆོས་སྐུ་གི་ཉམས་ལེན་དེ་ཚོ་ཡག་པོ་ཡོད་མཁན་དེ་ཚོ་ཡིན་ན། ཡང་ན་ཅིག་བདེ་བ་ཅན་གྱི་ཞིང་དང་དགའ་ལྡན་གྱི་ཞིང་དེ་ཚོ་ལ་ཅིག་འགྲོ་ངེས་ཤེས་ཐག་པ་འདྲ་བ་དེ་འདྲ་ཡིན་པ་ཡིན་ན་ད་ཁོ་མགྱོགས་སུ་ཤི་སོང་ན་ཡག་ཡག་ཡག་རེད་བ། དེ་ཡིན་ཙང་དེ་ཆོས་པ་རབ་འཆི་བ་ལ་བྲོས་ཟེར། འབྲིང་མི་གཟིར་ཟེར་བ་ད་ངས་གང་ཡོང་ཅི་ཡོང་བྱས་ད་འགྲིག་ས་ཡོད་བསམ་དོན། ཐ་མ་དེ་ང་རང་ཚོ་འགྱོད་པ་མེད་པ་ཅིག་ད། ཤི་ཁ་ལ་མ་ད་ངས་བྱུང་མ་སོང་ཟེར་ནས་ནི་གྲོང་ལ་པར་རིས་རྒྱག་ཐུབ་དགོས་དེ་འདྲ་མ་ཡིན་པ། འགྱོད་པ་མེད་པ་ཅིག་བྱེད་ཐུབ་དགོས་དེ་དཔེ་གལ་ཆེན་པོ་ད་དེ་འདྲ་ཅིག་རེད། འོ་དེ་རེད། འོ་དེ་ཡིན་དུས་མཐར་ཐུག་ལ་ལྟོས་ན་གལ་ཆེ་བ་ཟེར། ད་ཉི་མ་གཅིག་ལ་ཡིན་ན་གལ་ཆེ་བ་ག་རེ་ཟེར་ན། ཉི་མ་གཅིག་ལ་དངོས་གནས་ཡག་པོ་ཅིག་བྱས་པ་ཡིན་ན་རེད་བ། ཞོགས་ཀས་ཡར་ལངས། ཀུན་སློང་བཟང་པོ་ཅིག་བཅོས། ཨ་ནི་ཆོས་སྦྱོར་བའི་ཆོས་དྲུག་དེ་ཉམས་ལེན་ཅིག་བྱས། གནས་ཁང་བྱི་དོར་བྱས། སྐུ་གསུང་ཐུགས་ཀྱི་རྟེན་བཀྲམ། མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས། ཨ་ནི་དགེ་སེམས་ཀྱི་ཀུན་སློང་ཡག་པོ་ཅིག་བཅོས། ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་ནས། དེ་ནས་ཞོགས་ཀས་ནས་ཨ་ནི་ཉིན་གུང་གི་བར། ཉིན་གུང་ནས་ཨ་ནི་མི་གི་ཆུ་ཚོད་5་པ་6་པ་བར། དེ་ནས་དགོང་དག་ཉི་མ་རིང་གི་བར་ཐུན་གསུམ་འདྲ་བོ་ཅིག་ལ་བྱང་ཆུབ་ལམ་གྱི་རིམ་པ་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མཇུག་མི་སློབ་པའི་ཟུང་འཇུག་གི་མདོ་སྔགས་ཡོངས་རྫོགས་ལ་མ་ཤ་ཁུང་ཡག་པོ་ཅིག་བྱས་པ་ཡིན་ན། ད་དེ་འདྲས་ཀྱི་ཚངས་པ་དང་འཁོར་ལོས་སྒྱུར་བ་ལྟ་བུ་ཡིན་ན་ཁག་པོ་རེད་བ། ང་རང་ཚོ་ལ་ད་ལྟ་མདོ་སྔགས་ཡོངས་རྫོགས་ཀྱི་གདམས་པ་ཡོངས་རྫོགས་ཐོབ་ནས། རྟེན་སྡོམ་པ་གསུམ་ལྡན་གྱི་རྟེན་གང་ཟག་ཅིག་གིས་ཉི་མ་གཅིག་ལ་ཡང་དོན་ལྡན་དེ་འདྲས་ཅིག་བྱེད་རྒྱུ་ཡོད་རེད་ད། ལམ་ཡོངས་རྫོགས་ལ་བག་ཆགས་དེ་འདྲས་ཅིག་བཞག་རྒྱུ་ཡོད་རེད། མྱོང་བ་དེ་འདྲས་ཅིག་སྟོན་ཡ་རེད། བྱས་ཙང་དེ་འདྲས་ཅིག་ཡིན་དུས་གང་ལ་ནི་དཔེ་རེད་བ་ད། དེ་འདྲས་ཅིག་གཞན་དག་ཅིག་དལ་འབྱོར་དོན་ཆེན་རྙེད་དཀའ་དེ་འདྲས་ཀྱི་དལ་འབྱོར་ལམ་གྱི་རིམ་པ་དེ་འདྲས་ལ་ཅིག་བརྟེན་པ་དང་མ་མཇལ་བ་དེ་ཚོ་གི་མི་ཚེ་གཅིག་ལ་དེ་ཙམ་གཏོང་ཐུབ་མ་རེད་བ། བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་མདོ་སྔགས་ཡོངས་རྫོགས་ལ་ཁོ་ལྡོག་ཕྱོགས་དེ་གི་དེ་ག་རེ་ག་རེ་རེད། བཤེས་གཉེན་བསྟེན་པའི་བློ་སྦྱོང་བའི་སྐབས་ལྡོག་ཕྱོགས་མ་དད་པ་རེད་བ། བསྟེན་ཚུལ་ལོག་པ་ཉེས་དམིགས་དེ་ཚོ་ཕར་བཀག། མཐུན་ཕྱོགས་དེ་ཚོ་དད་པ་དང་དེ་ཚོ་རེད་བ། དལ་འབྱོར་ནི་བཀག་ཐོག་ལྡོག་ཕྱོགས་དེ་ཆུད་ཟོས་སུ་གཏོང་བ་དེ་རེད། ལྡོག་ཕྱོགས་དེ་དལ་འབྱོར་དོན་མེད་དུ་བཏང་འགྲོ་བ། བྱས་ནས་དོན་ལྡན་སྙིང་པོ་ལེན་ཡག་གི་ཨ་ནི་སྒོམ་དེ་གི་དེ་བྱ། ཨོ། ད་མི་རྟག་པའི་ལྡོག་ཕྱོགས་དེ་དེ་རེད་བ། ད་རྣམ་གཡེང་རྟག་འཛིན་གྱི་གཞན་དབང་དུ་འགྲོ་འགྲོ། ཨོ་ཐུགས་སུ་བྱས་ནས་མ། མི་མཐུན་ཕྱོགས་དེ་ཚོ་ངོས་ཟིན་པ་ཅིག་དེ་བཀག་ཡེ་བཀག་ཡེ་ནི་མཐུན་ཕྱོགས་ཀྱི་ཚོགས་ནི་མ། ལམ་རིམ་ལ་ཤ་སྒོམ་མཎྜལ་ཕུལ་ཅིག་ཕུལ་ཅིག་ཅེས་དེ་དགོངས་པ་དང་བཅས་དེ་དགོངས་དངོས་གནས་ཉེ་བ་ལ་མ་པའི་བློ་འདོད་ཟིན་ནས་ཅིག་ཉེ་ཆོག་ཡ་ཅིག་ཆགས་འགྲོ་རེད་བ། ཅེས་ལྟ་བུ་དེ་འདྲའི་ཅིག་རེད། ཉི་མ་གཅིག་ལ་ཡང་དོན་ཆེ་བ། སྐད་ཅིག་མ་གཅིག་ལ་ཡང་དོན་ཆེ་བའི་རྒྱུ་མཚན་ག་རེ་ཟེར་ན། ད་སྐར་མ་གཅིག་སྐར་ཆ་གཅིག་གི་རིང་ལ་སོ་སོ་དྲན་ཤེས་ཅིག་བསྟེན་ཏེ། བསམ་བློ་གཅིག་བཏང་། བསམ་བློ་གཅིག་བསམ་བློ་སྐད་ཅིག་མ་གཅིག་ཧའོ། ད་ང་འདི་འདྲ་མི་བྱེད། ད་འདི་ང་ཆེ་ཆུང་འདི་འདྲ་ཅིག་ཚང་རྩ་བའི་བླ་མ་དེ་ཚོ་བཀའ་ལུང་དབང་གསུམ་ཟབ་པ་དང་རྒྱ་ཆེ་བའི་ཆོས་འདི་འདྲ་ཅིག་ཉན། དྲིན་ཕ་མ་དེ་ཚོ་གིས་ང་སྐྱེ་དགོས་ས་ཆོས་སྒོ་འདི་འདྲ་ཅིག་ལ་སྐྱེས་རེད་བ། དེ་ནི་ང་དེ་འདྲ་ཅིག་མི་བྱེད། ད་དུས་ད་ནི་ད་བསྒྱུར་བཅོས་ཅིག་གཏོང་རན་འདུག་བསམ་དམ་བཅའ་ཅིག་བཞག་ནས། ལམ་རིམ་འདྲ་བོ་དེ་འདྲ་ཅིག་བློ་ཆོས་ཕྱོགས་སུ་བསྒྱུར་ཡ་ཅིག་འགོ་བཙུགས་བྱས་ན་སྐར་མ་གཅིག་རེད། དེ་འདྲ་དེ། དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་ལ་དེ་འདྲ་ཡོང་ཐུབ་མ་རེད། ཁོང་ཚོ་དེ་འདྲའི་བསམ་བློ་ཅིག་འཁོར་ཐུབ་ན་ཁོང་ཚོ་དེ་འདྲའི་སྡོམ་པ་གསུམ་ལྡན་དང་ཅིག་བྱང་ཆུབ་ལམ་གྱི་རིམ་པའི་སྒོ་ནས་ཐུགས་སུ་ཉམས་ལེན་འགོ་བཙུགས་ཡ་ཁག་པོ་རེད། སྐྱོ་ཤས་སྐྱེ་ཡ་དེ་ཚོ་ཁག་པོ་རེད་ཁོང་ཚོ་ལ། བྱས་ཙང་དེ་ཡིན་དུས་ང་རང་ཚོ་སྐད་ཅིག་མ་གཅིག་ལ་ཡིན་ན་དོན་ཆེན་པོ་ཡོད་རེད། འོ་ནི་རེད་ད། སྡོམ་པ་གསུམ་ལྡན་གྱི་སྟེང་ནས་ལས་བཟང་པོ་མང་པོ་བསགས་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་དངོས་གནས་ད་དེ་འདུག་བསམ་བློ་གཏོང་དེ་ནི་ང་ཚོ་དལ་འབྱོར་རྟེན་འདི་ག་འདྲ་ཅིག་རེད་འདུག་རེད་བ། དངོས་གནས། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་སྒྲུབ་ཐུབ་པར་གྱུར་པ་ལ་ཟེར། ད་ཁ་སང་ནས་དྲངས་ཚར་ཡིན་པ་བ་དེ་རེད། ད་འདི་འདྲ་ཡོད་ཤེས། འོ་དེ་དོན་ཆེ་བ་དེ་དེ་འདྲའི་ཅིག་བསམ་བློ་གཏོང་ནས་ད། ད་དེ་ཚོ་གི་ལག་རྗེས་ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ཁ་ཚིག་དང་པོ་དྲངས་ཡ་དེ་རེད། རྙེད་དཀའ་བསམ་ན་གྱི་ནར་སྡོད་ཐབས་མེད་ཟེར། དལ་འབྱོར་རྙེད་དཀའ་བ་བསམ་པའི་ལག་རྗེས་དེ་ལ་རྟོགས་པ་སྐྱེ་བའི་ཚད་ག་རེ་ཟེར་ན། དེ་ནས་དལ་འབྱོར་དོན་མེད་དུ་འདའ་འགྲོ་བའི་མི་ཚེ་སྟོང་ཟད་ནས་ཤོར་འགྲོ་བ་དེ་ལ་ཕངས་སེམས་སྐྱེ་ཡ་ཅིག། ཕངས་སེམས་སྐྱེ་ཡ་དེ་གསེར་གྱི་སྐྱ་པ་ཆུ་ལ་བྱོ་བ་ལྟ་བུའི་ཕངས་སེམས་སྐྱེ་དགོས་རེད་ཟེར། གསེར་འདྲ་བོ་དེ་འདྲའི་ཁུག་མ་གང་ཡོད་ན་དེ་ཆུ་ནང་ལ་མར་ཤོར་འགྲོ་གི་འདུག་ན་ག་ཚོད་ཕངས་སེམས་སྐྱེ་གི་རེད། ད་དཔེ་ས་ཟེར་ནས། ཇི་ལྟ་བ་དེ་འདྲའི་གི་གསེར་གྱི་སྐྱ་པ་ཆུ་ལ་བྱོ་བ་ལྟ་བུ་གི་ཨ་ནི་ཕངས་སེམས་ཅིག་སྐྱེ་དགོས་རེད་གསུངས་རེད། དེ་དལ་འབྱོར་རྙེད་དཀའ་བསམ་ནས་བྱིང་ན་སྡོད་ཐབས་མེད། བྱིང་ན་ཟེར་ནས་དེ་དོན་མེད་ཅིག་བསྡད་དེ་ཡ། མགོ་འཁོར་ནས་བསྡད་དེ་ཡ་དེ་རེད་བ། རྙེད་དཀའ་བསམ་པའི་ལམ་ཁྱེར་དེ་རེད། དོན་ཆེན་བསམ་པས་དོན་མེད་འདའ་བ་ཕངས་ཟེར་བ་དེ་རེད། དོན་ཆེན་པོ་བསམ་ནས་ད་དོན་དག་མེད་ས་ལ་ཅིག་རྣམ་གཡེང་བྱེད། སྐད་ཆ་འདྲ་བོ་བཤད། ལྟད་མོ་འདྲ་བོ་ལྟ། མི་ལ་ཁ་བརྡ་འདྲ་གློད། དེ་འདྲ་ཅན་ཆུད་ཟོས་མང་པོ་ལ་ཤོར་འགྲོ་དུས་ཁ་ད་བལྟས་ཏེ་གཞུག་དེ་ལ། དེ་ཆུད་ཟོས་དེ་འགྲོ་འགྲོ་བའི་རིང་སྐད་ཆ་བཤད་ཚད་ཧ་མ་གོ་ན་དེ་གཞུག་དེ་ལ། དངོས་གནས་ཀྱི་དལ་འབྱོར་དང་འདི་ཚོ་ལ་བློ་སྦྱོང་མྱོང་མཁན་ཅིག་ན་ཨ་ཁ་ད་དཔེ་ས་དེ། ད་ཆུད་ཟོས་མང་པོ་དེ་དོན་མེད་ཅིག་ད་ཨ་ཁ་བསམ་ས་འདྲ་ཅིག་ཡོང་གི་རེད་བ། ད་དེ་འདྲའི་དལ་འབྱོར་དོན་ཆེན་རྙེད་དཀའ་འདི་ཚོ་གི་བསམ་བློ་ཁྱོན་ནས་མི་འཁོར་གི་ག་གེ་ཡོད་མ་ཚོར་བ་གེ་ཡོད་མ། ད་དུས་ཚོད་སྐྱེལ་ཡ་ཡག་པོ་རེད་ཟེར་ཟེར་གྱི་རེད། དུས་ཚོད་འབུད་རྒྱག་གཏོང་མ་ཐུབ་མཁན་གྱི་བཟོ་འདྲ་ཅིག་དེ་དཔེ་སྐྱོ་པོ་རེད་དོ། དུས་ཚོད་སྐྱེལ་ཡ་ཡག་པོ་རེད་ཟེར་ཟེར་ཡ་དེ། དེ་དུས་ཚོད་མི་ཆོད་པའི་དཀའ་ངལ་ཡོད་མཁན་དེ་ཚོ་གང་ཡང་ཆོས་ཉམས་ལེན་བློ་ཁ་མ་ཕྱོགས་རེད་བ། ཆོས་ཉམས་ལེན་བློ་ཁ་ལ་སྤོ་རྨོ་འདྲ་བོ་བྱས་ན་ཆོས་ཞེ་དྲག་ཧ་མ་གོ་མཁན་དེ་འདྲ་འདུག་བ། དེ་ཚོ་དཔེ་ཁོང་ཨ་ཁོ་མོ་དཔེ་མི་ཁོམ་ནས་བསྡད་བསྡད་པ་རེད། ཕྱག་ཕུལ་གི་ཡོད་རེད། མཆོད་པ་ཕུལ་གི་ཡོད་རེད། སྐོར་ར་འགྲོ་གི་ཡོད་རེད། མ་ཎི་གསོག་གི་ཡོད་རེད། ད་ཅིག་ཉི་མ་གཅིག་ལ་བྱེད་སྒོ་རྣམ་གསུམ་མང་ཐག་ཆོད་ཅིག་བྱས་འདུག་མེད། ཆོས་ཡོད་མཁན་དེ་ཚོ་མི་ཚེ་དོན་དང་ལྡན་པ་ཅིག་རེད། ད་ཚེ་འདི་ཡི་དབང་དུ་བཏང་ན། སྡུག་སྒོམ། དབུགས་རིང་གཏོང་། བསམ་བློ་གཏོང་བསྡད་དགོས་མ་རེད། ཁོ་རང་ཅིག་བྱེད་ཤེས་ཡོད་བསམ་བསམ་འདྲ་བ་ཅིག་རེད་བ། བྱས་ཙང་ང་རང་ཚོ་དམ་པའི་ཆོས་ལྷག་པར་དུ་དེ་ནས་དལ་འབྱོར་དོན་ཆེན་རྙེད་དཀའ་འདི་ཚོ་ཅིག་བསམ་བློ་གཏོང་ནས་མི་ཚེ་དངོས་གནས་དོན་ལྡན་ཅིག་བྱེད་ཐུབ་འདུག་དོན་དང་ལྡན་པ་ཅིག་འགོ་ཚུགས་དུས་གཞན་དག་ཕར་བཞག་དུས། བློ་སྦྱོང་བྱེད་མཁན་ཅིག་འཇིག་རྟེན་འདི་ཡི་བློ་སྦྱོང་བྱེད་མཁན་ཅིག་ཡིན་ན་རྟེན་དེ་དེའི་བདག་པོ་རྒྱག་ཐུབ་ན་བློ་སྦྱོང་དེ་ཡག་པོ་ཡོང་བ་རེད། དེ་མིན་པའི་འཇིག་རྟེན་གྱི་ཅིག་ཤིང་བཟོ་འདྲ་རྡོ་བཟོ་འདྲ་ལྷ་བཟོ་འདྲ་ད་གང་ཅི་དེ་འདྲའི་བཟོ་བཀོད་པ་སྒྱུ་རྩལ་བ་ག་རེ་ཡིན་ན་དེ་ཚོ་ཡིན་ན་དུས་ཚོད་དམ་འཛིན་ཅིག་བྱེད་ཐུབ་ན་ཏག་ཏག་ཡོང་གི་འདུག་བ། དོན་དག་འགྲུབ་ཀྱི་འདུག་བ། འོ་དེ་ཡིན་དུས་ད་དལ་འབྱོར་དོན་ཆེན་རྙེད་དཀའ་བསམ་ཡ་དེ་དེ་འདྲའི་ཅིག་གལ་ཆེན་པོ་རེད་ཟེར་ཡ། རྙེད་དཀའ་བསམ་ན་བྱིང་ན་སྡོད་ཐབས་མེད། དོན་ཆེན་བསམ་ན་དོན་མེད་འདའ་བ་ཕངས་སོང་དེ་གསུངས་རེད། ཡོན་ཏན་གཞིར་གྱུར་ནང་ལ་འདུག་བ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ད་རྙེད་དཀའ་བ་དང་དོན་ཆེན་པོ་ཡིན་པ་བསམ་བློ་ཅིག་འཁོར་དེ་ལ་དེ་ཟེར་བསམ་བློ་ཅིག་འཁོར་དགོས་རེད་ག་དུས་ཡིན་ན། དེ་ནས་ག་རེ་ཟེར་ན། དེ་ལ་རྗེས་ལ་ག་རེ་ཟེར་ན་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར། དེ་ནི་ཉིན་དང་མཚན་ག་རེ་ཡིན་ན་ད་དམ་པའི་ཆོས་སྒྲུབ་ཡག་གི་བློ་གཅིག་བསམ་བློ་གཅིག་འཁོར་འོང་འདུག་དོན་མེད་ཆུད་ཟོས་མི་སོང་བ། ཨོ་ཐུགས་སུ་རེད་ད་འགྲིག་ར། ཨ་ལགས་སོ། ད་ཐུན་མཚམས་གཉིས་པ་ཐུན་མཚམས་བཞི་ལ་བཟླས་པའི་ཐུན་མཚམས་དང་ཆོས་འཁོར་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལྟ་བ་སོགས་ཡིན་ནོ། གཉིས་པ་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གསུམ། ད་འདི་སྤྱོད་འཇུག་དེ་ཡག་པོ་ཅིག་ལྟ་དགོས་རེད། དལ་འབྱོར་སྐབས་དུ་ད་སྤྱོད་འཇུག་གི་ལེའུ་མང་ཆེ་བ་ན་དལ་འབྱོར་བཀོད་དེ་ཡོད་རེད། དལ་འབྱོར་སྒོ་སྣ་ཚོགས་ནས་གསུངས་པ་རེད། སྤྱོད་འཇུག་དེ་ཡ་མཚན་པོ་ཡོད་རེད། ལམ་རིམ་དང་འདི་ཚོ་ནང་ལ་དལ་འབྱོར་དེ་ཕྱོགས་གཅིག་ལ་གསུངས་ཡོད་རེད་བ། སྤྱོད་འཇུག་ལས་ལེའུ་གང་མང་ཆེ་བ་ལ་ཆོས་ལ་སྐུལ་མ་བྱས་མང་ཆེ་བ་དལ་འབྱོར་གྱི་སྒོ་ནས་སྐུལ་མ་བྱེད་བཞིན་འདུག་བ། ཆོས་སྒྲུབ་པ་ལ་ཁྱེད་རང་རྟེན་ཡག་པོ་དེ་འདྲ་ཅིག་ཐོབ་དེ་ཆུད་ཟོས་མ་གཏོང་ད་རེས་ཤུགས་རྒྱབ་ཟིན། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། ཟེར་ཡ་འདྲ་བོ། ནད་མེད་ཉི་མ་འདི་ལྟ་བུའི། ཟས་ཀྱིས་འཚོ་བ་མེད་ཀྱང་ནི་ཟེར། དེ་འདྲའི་སྙིང་རྗེ་བོ་ཞེ་པོ་དེ་འདྲའི་ལེའུ་མང་ཆེ་ནང་ལ་ཡོད་རེད། དེ་བྱེད་དུས་སྤྱོད་འཇུག་གི་མི་རྟག་པ་འཆི་བ་མི་རྟག་པ་བསམ་ནས་སྐུལ་མ་གནང་ཡ་དེ་ཞེ་པོ་ཅིག་གསུངས་མི་འདུག་ཡ་གི་བཤགས་པའི་ཡན་ལག་ཁ་ཐུག་དེ་ནས་མི་རྟག་པའི་སྐོར་ཏོག་ཙམ་གསུངས་ཡོད་རེད་བ། མི་ཤུགས་ཆེ་བ་དལ་འབྱོར་དེ་རེད། དེ་བྱེད་དུས་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཡང་དེ་འདྲ་ཅིག་བཀའ་གནང་བ་འདུག་པ་རོ་པ་རོ་ལ། དཔེར་ན་ཕྱི་རྒྱལ་གྱི་མི་ལྟ་བུ་ཡིན་ན་ཡང་རིགས་གཅིག་ལ་མི་རྟག་པ་བཤད་བསྡད་དུས་ག་ལ་ཏོག་ཙམ་ཁོ། བློ་ཡུལ་མ་ཆུད་པའི་བཟོ་འདྲ་ཅིག་སྡུག་བསྔལ་སྣོན་མ་བཟོ་མཁན་གྱི་བཟོ་འདྲ་ཅིག་ཆགས་འགྲོ་གི་དེ་འདྲའི་མི་རིགས་མང་པོ་ཡོད་རེད། འོ་དེ་ཚོ་ཐམས་ཅད་ལ་ཅིག་ད་ལྟའི་ཡོད་བསྡད་པ་གི་རྟེན་བཟང་པོ་གི་འདི་ངོ་སྤྲད་ནས་དེ་ཐོག་ནས་ཁྲིད་པ་ཡིན་ན་ཡང་མི་སྲིད་ཀྱི་ཡོད་ས་རེད་བ། ད་སྤྱོད་འཇུག་དེ་འདྲ་རེད་ཤག་ཅག་ཟེར་གྱི་དཔེ་ཧ་ལས་པ། དེ་འདི་སྤྱོད་འཇུག་དེ་ཡག་པོ་ཅིག་ད། འོ་དེ་འདྲ་བྱས་ན་ནི་དཔེ་ཡག་པོ་ཡོད་རེད། ཡང་ཡང་ད་དེ་འདྲ་ཅིག་ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་ད་སྐྱེས་བུ་གསུམ་དེ་རེད་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གསུམ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བའོ། དང་པོ་ལ་གཉིས། ཐུན་གྱི་བསྔོ་བ་ལ་ཇི་ལྟར་བྱ་བ། ཐུན་ཇི་ལྟར་བྱ་བའི་ཚུལ་ལ། དང་པོ་ལ་སྦྱོར་དངོས་རྗེས་གསུམ། དང་པོ་སྦྱོར་བ་གཅིག་པ་རེད་ད། སྦྱོར་བ་ནི་སྐྱབས་གནས་ཀུན་འདུས་བླ་མ་ལ་འབད་ལ། ད་སྦྱོར་ཆོས་དང་པོ་དེ་སྔོན་དུ་བཏང་ནས། ཨ་ནི་གསོལ་བ་འདེབས་པ་རྒྱུད་དུ་འདྲེན་ངེས་སུ་བྱ་བ་ཟེར། ད་ལྟེ་བ་ལ་ཚོགས་ཞིང་མར་བསྡུས་ནས། ཨ་ནི་སྤྱི་བོ་ལ་རྡོ་རྗེ་འཆང་བསྒོམ། བླ་མ་ཐུབ་དབང་རྡོ་རྗེ་འཆང་བསྒོམ་ཡ་རེད་བ། སྐྱབས་གནས་ཀུན་འདུས་བླ་མ་ལ་འབད་ལ། ཐུབ་དབང་རྡོ་རྗེ་འཆང་ཞེས་པ་ཡན་ཆད་སྔར་བཞིན་ལ། དེ་ནས་ད་འདི་ནས་མར་ད་གཙོ་བོ་སྐྱེས་བུ་ཆུང་ངུ་དེ་རེད། བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་པོའི་སྡུག་བསྔལ་སྣ་ཚོགས་མྱོང་བ་འདི། ད་དེ་ནས་མར་དང་པོ་འཆི་བ་མི་རྟག་པ་ལེན་པ་རེད་བ། འཆི་བ་མི་རྟག་པ་མ་བསམ་ཞིང་ངན་འགྲོའི་སྡུག་བསྔལ་དྲན་ནས་དེ་ལས་ཐར་འདོད་ཀྱི་བློ་ཤུགས་དྲག་མ་སྐྱེས་པ་དང་། ངན་འགྲོའི་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་མ་སོང་བ་དང་། ང་ལ་སོགས་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མ་སྐྱེས་པས་ལན་པར་འདུག་ཟེར། དངོས་གནས་རེད། མི་རྟག་པ་འདྲ་བ་ཅིག་ཏོག་ཙམ་བསམ་ཡོད་ན་ནི་ང་རང་ཚོ་བློ་ཁ་ཆོས་ལ་ཕྱོགས་རེད། འོ་འདུག་སེ་རེད། ངན་འགྲོའི་སྡུག་བསྔལ་ཏོག་ཙམ་དྲན་ཡོང་ན་ནི་སྐྱབས་འགྲོ་ཡག་པོ་ཅིག་ཡོང་གི་རེད་ད། འོ་འདུག་སེ་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་ད་མ་དྲན་པ་རེད་བ། དེ་ལན་པར་འདུག་པས། ད་བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཆི་བ་མི་རྟག་པ་དྲན་པ་དང་། ངན་འགྲོའི་སྡུག་བསྔལ་དྲན་དེ་ལས་ཐར་འདོད་བློ་ཤུགས་དྲག་སྐྱེ་བ་དང་། ངན་འགྲོའི་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བ་དང་། ལས་འབྲས་ལ་ཡིད་ཆེས་དད་པ་ཅན་སྡིག་སྤོང་དགེ་བ་ཚུལ་བཞིན་དུ་སྒྲུབ་ནུས་པ་བླ་མ་ལས་བྱིན་གྱིས་བརླབས་ཞེས་གསོལ་བ་འདེབས་པས། སྤྱི་བོའི་བླ་མ་ལ་ཡང་སྐུའི་ཆ་ལས་བདུད་རྩི་འོད་ཟེར་གྱུར་པའི་རང་བཞིན། ཁྱད་པར་དུ་དེ་ལས་རྟོགས་པ་ཁྱད་པར་ཅན། དེ་ལས་རྟོགས་པ་ཁྱད་པར་ཅན་སྐྱེ་བ་ལ་གེགས་བྱེད་ཀྱི་སྒྲིབ་པ་དང་བྱང་ཆུབ་ལུས་དང་སེམས་ཚེ་བསོད་ནམས། ཁྱད་པར་དུ་དེ་དང་དེ་རྟོགས་པ་ཁྱད་པར་རང་བཞིན་དང་རྒྱུད་ལ་སྐྱེས་པར་བསམ། བསྙེན་པ་དངོས་གཞི་ལ་ཡང་བཞི། ད་སྐྱེས་བུ་ཆུང་ངུ་དེ་རེད་བ། ད་ད་ལྟ་དེ་སྦྱོར་བ་རེད། འཆི་བ་མི་རྟག་པ་བསམ་པ། ངན་འགྲོའི་སྡུག་བསྔལ་བསམ་པ། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱང་བ། སྐྱབས་སུ་འགྲོ་བ་སྦྱང་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་ཟེར། ད་སྐྱེས་བུ་ཆུང་ངུ་གི་ཆོས་རེད་བ། ད་སྐྱེས་བུ་ཆུང་ངུ་དེ་ལ་གཉིས་ཡོད་རེད། སྐྱེས་བུ་ཆུང་ངུ་རང་མཚན་པ་ཟེར་གྱི་ད། ཨ་ནི། སྐྱེས་བུ། བྱང་ཆུབ་སེམས་ཀྱི་སྔོན་འགྲོ་གི་སྐྱེས་བུ་ཆུང་ངུ་ལམ་ཟེར་གྱི། སྐྱེས་བུ་ཆུང་ངུ་རང་མཚན་པ་ཟེར་དེ་ཡིན་ན། ཁོ་རང་གི་ཐོབ་བྱ་དེ་ག་རེ་ཟེར་ན། ཕྱི་མ། རྟེན་བཟང་པོ། ལྷ་མིའི་རྟེན། ལྷ་དང་མི་ཡི་རྟེན་བཟང་པོ་ཅིག་རེད་བ། དེ་ཁོ་རང་གི་ཐོབ་བྱ་རེད། དེ་ཐོབ་བྱེད་ཀྱི་ལམ་དེ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། དེའི་ཀུན་སློང་དེ། ཕྱི་མ་ངན་སོང་དུ་མི་འགྲོ་མི་དགོས་པ། རྟེན་བཟང་ཅིག་ཐོབ་ན་བསམ་པའི་བསམ་པ་རྒྱུན་ཆད་མེད་པ་ཉ། ལགས་སོ་ཉ། ཀུན་སློང་ཆེ་བ་དེ་རེད། དེ་ཡིན་དུས་དེ་སྐྱེས་བུ་ཆུང་ངུ་རང་མཚན་པ་ཟེར། ང་རང་ཚོ་དེ་འདྲས་མ་རེད། ང་རང་ཚོ་དོན་དུ་གཉེར་བྱ་གཙོ་བོ་དེ་དེ་མ་རེད། མ་འོངས་པ་ལ་མངོན་མཐོ་ལྷ་མིའི་གོ་འཕང་དེ་མ་རེད། དོན་དུ་གཉེར་བྱ་དེ་གཙོ་བོ་དེ་ཐར་པ་དང་ཐམས་ཅད་མཁྱེན་པ་བྱེད། མངོན་མཐོ་དོན་དུ་གཉེར་བ་དེ་དེའི་ཡན་ལག་རེད་བ། ད་ག་རེ་ཟེར་ན་མངོན་མཐོ་ནས་མངོན་མཐོ་མི་ཐོབ་མ་ཐུབ་ན་ད་ལྟ་ཆོས་ག་ཚོད་སྒྲུབ་བཞིན་དུ་དེ་མ་ཉམས་འགྲོ་འདུག་འོ་དེ་ཡིན་དུས་ག་ལ་ད་མངོན་མཐོ་དེ་བས་ཆུ་ཕ་རོལ་འགྲོ་ཡག་གི་ཟམ་པ་གི་བཟོ་འདྲ་བྱེད་ཀྱི། འོ་འདུག་སེ་འགྲོ་དུས་ནི་དངོས་གནས་ཀྱི་ང་རང་ཚོ་གི་ཉམས་སུ་བླང་བྱ་དེ་བྱང་ཆུབ་སེམས་རིན་པོ་ཆེ་ག་ལ་འགྲོ་ཡ་རེད་བ། འོ་འདུག་སེ་རེད། དེ་ཡིན་དུས་ད་དང་པོ་སྤྱི་བོ་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ་ཉན་པ་བཀའ་ཡི་ཉན་ན་དོན་ཆེ་བས་དལ་འབྱོར་ཚང་བའི་རྟེན་འདི་མྱུར་དུ་འཇིག་སྟེ། ད་འཆི་བ་མི་རྟག་པ། ད་འཆི་བ་མི་རྟག་པ་འདི་ཚོ་ང་རང་ཚོ་ཏོག་ཙམ་ག་དུས་ཡིན་ན་བསམ་བློ་གཏོང་ན་ཕན་ཆེ་བ་རེད། ད་འདི། ག་རེ་ཟེར་ན་ད་ལྟ་དམར་ཁྲིད་ཀྱི་ས་བཅད་ནང་ན་དང་པོ། འཆི་བ་དྲན་པ་དང་མ་དྲན་པའི་དེ་ཕན་ཡོན་དེ་ཉེས་དམིགས་དེ་ཚོ་གསུངས་བཞག་རོ། འོ་དེ་ཚོ་ཡང་བསམ་བློ་གཏོང་ན། དྲུག་རེ་དྲུག་རེ་ཡོད་རེད། འཆི་བ་མ་དྲན་ན་ཆོས་མི་དྲན་པའི་ཉེས་དམིགས། དྲན་ཀྱང་མི་སྒྲུབ་པའི་ཉེས་དམིགས། སྒྲུབ་པ་ལ་ནན་ཏན་དུ་བྲལ་བའི་ཉེས་དམིགས། རང་ཉིད་མ་རུངས་ལ་བྱེད་པའི་ཉེས་དམིགས། འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་ཟེར། ད་ཕན་ཡོན་དེ་ཚོ་ལ་དོན་ཆེ་བའི་ཕན་ཡོན། སྟོབས་ཆེ་བའི་ཕན་ཡོན། ཐོག་མ་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མ་གལ་ཆེ་བ། འཆི་ཁར་དགའ་ཞིང་སྤྲོ་བཞིན་དུ་འཆི་བའི་ཕན་ཡོན་ཟེར། ཕན་ཡོན་དྲུག་འདུག་བ། ཚུར་མདོར་བསྡུས་ན། འོ་དེ་ཚོ་དང་པོ་བསམ་བློ་གཏོང་དགོས་རེད། དང་པོ་བསམ་བློ་གཏོང་། དེ་ནས་ད་འདི་ལ་འཆི་བ་དེ་ཁ་ཐོག་དེ་ལ་འཆི་བ་མི་རྟག་པ་དེ་ལ་ད་དེ་གཅིག་ངེས་པ་བྱེད་ཡ། དེ་སྔ་ད་ལམ་རིམ་ལ་ཞེ་དྲག་གི་བློ་མང་པོ་སྦྱངས་མ་མྱོང་མཁན་ན་འདི་དཔེ་ཕན་པོ་ཡོད་རེད། སོ་སོ་ལ། འཆི་བ་དགུ་ཕྲུགས་སུ་བསམ་པ་དང་འཆི་བའི་རྣམ་པ་སྒོམ་པ་ཟེར་གཉིས་བྱས་རེད་བ། འཆི་བ་དགུ་ཕྲུགས་སུ་བསམ་པ་ཟེར། དགུ་ཕྲུགས་སུ་བསམ་པ་ཟེར་དེ། རྒྱུ་མཚན་གསུམ་གསུམ་གསུམ་བྱས་ནས། ཨ་ནི་ལ་སོགས་རྩ་བའི་བསྒྲུབ་བྱ་གསུམ་རེད། ཐག་བཅད་པ་གསུམ་རེད། འོ་འདུག་སེ་བྱས་ནས་དེ་ལ་འཆི་བ་དགུ་ཕྲུགས་སུ་བསམ་པ་དེ་དགུ་ཡོད་རེད། རྒྱུ་མཚན་དགུ་ཡོད། ད་དེ་ཆ་ནས་གསུངས་པ་རེད། འོ་འདུག་སེ་རེད། དེ་ཡིན་དུས་རྩ་བའི་དེ་ནས། ད་ག་རེ་ཟེར་ན། ངེས་པར་འཆི་བ་བསམ་པ་ཟེར་རྩ་བ་གཅིག་དེ་རེད། དང་པོ་དེ་ནི་ངེས་པར་འཆི་བ་བསམ་པ། དེ་གཉིས་པ་དེ་ནི་ནམ་འཆི་ངེས་མེད་བསམ་པ། གསུམ་པ་དེ་ལ་དེ་ནི་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་བ་འདུག་སེ་བྱས་ནས། འཇིག་རྟེན་འདི་རིང་དུ་མི་གནས་པ། འཆི་བ་རྗེས་སུ་དྲན་པ་རེད་བ། དེ་ས་བཅད་གསུམ་འདུག་བ། ད་ནམ་འཆི་ངེས་མེད་དེ་ལ། ཨ་ནི། ག་རེ་ཟེར་ན་རྒྱུ་མཚན་གསུམ་ཡོང་གི་འདུག་ཨ་ནི་མ་རེད། ངེས་པར་འཆི་བ་དེ་ལ་རྒྱུ་མཚན་གསུམ། ནམ་འཆི་ངེས་མེད་དེ་ལ་རྒྱུ་མཚན་གསུམ། ཨ་ནི། ཆོས་མ་གཏོགས་གང་གིས་མི་ཕན་པ་བསམ་པ་དེ་ལ་རྒྱུ་མཚན་གསུམ་བྱས་ཨ་འདུག་སེ་རེད། དེ་འདི་རྩ་བའི་རྩ་བ་གསུམ་དེ་ལ་རྒྱུ་མཚན་གསུམ་རེ་གསུམ་རེ་བྱས་ནས། ཨ་ནི་རྩ་བ་གསུམ་ཉམས་མྱོང་བ་དེ་འདོན། མྱོང་བ་དེ་གི་མཐའ་ཡི་མཐའ་དེ་ལ་ངེས་པར་འཆི་བ་བསམ་ནས་ཆོས་བྱེད་དགོས་པ་ཐག་བཅད་ཟེར། ད་མ་འོངས་པ་ལ་ཅིག་འཆི་ནི་འཆི་དགོས་རེད། བསྡད་ས་ཡོད་མ་རེད། དེ་འདི་ད་ཆོས་མ་བྱས་ན་མ་འོངས་པ་ལ་ཕན་ཐོགས་གཞན་ཡོད་མ་རེད། དེ་ཡིན་དུས་ངེས་པར་འཆི་བ་བསམ་པས་ཆོས་བྱེད་དགོས་པ་ཐག་བཅད་ཟེར། ནམ་འཆི་ངེས་མེད་བསམ་པས་ཆོས་མྱུར་དུ་བྱེད་པ་ཐག་བཅད་ཟེར། ད་ནམ་འཆི་ངེས་མེད་ཡིན་དུས། ཆོས་མགྱོགས་པོ་མགྱོགས་པོ་བྱས་ནས་བློ་ཁ་ཆོས་ལ་ཕྱོགས་པ་ཅིག་མ་བྱས་ན། ཆོས་བྱེད་ཡ་དེ་རྒྱབ་ལོག་རྒྱབ་ལོག་བཞག་བྱས་ན་དེ་མགོ་ལོག་བྱེད་ཀྱི་རེད་བ། འཆི་བ་སྔོན་ལ་སླེབས་སོང་ན་ཚར་ཚར་རེད། ཆོས་འཆར་གཞི་གང་འཁྲུག་དེ་འཇོག་དེ་ཡིན་དུས་ནམ་འཆི་ངེས་མེད་བསམ་དུས་ག་ལ་ནི་ཆོས་མྱུར་དུ་བྱེད་པ་ཐག་བཅད་ཟེར། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་དེ། དེ་ལ་ཐག་བཅད་ག་རེ་དགོས་རེད་ཟེར་ན་ཆོས་ཁོ་ན་བྱེད་པ་ཐག་བཅད། ཇི་ལྟ་བ་ད་འདུག་སེ་བྱས་ནས་ཐག་བཅད་པ་རྒྱུ་མཚན་གསུམ་གསུམ་འདུག་སེ་བྱས་ནས་ཨ་ནི་བསམ་བློ་གཏོང་། ད་ལམ་རིམ་ཆེན་མོ་ནང་ལ་འཆི་བའི་རྣམ་པ་བསྒོམ་པ་དེ་འོག་ལ་ཡོད་རེད། ཡིན་ན་མན་ངག་ལ། རྣམ་གྲོལ་ལག་བཅངས་དང་དེ་ཚོ་རེད། དེ་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་མན་ངག་ལ་དང་པོ་འཆི་བའི་རྣམ་པ་དེ་སྒོམ་གྱི་ཡིན་ན། འཆི་བའི་རྣམ་པ་སྒོམ་པ་ཟེར་ཡ་དེ་ག་རེ་ཟེར་ན། དཔེར་ན་རང་ཉིད་ཤི་བསྡད་པའི་རྣམ་པ་ཅིག་སྟོན་དགོས་རེད། ད་འདི་ནས་ན་ནས་སྨན་ཁང་འདྲ་བོ་དེ་འདྲ་ཅིག་གི་ནང་ལ་འགྲོ། ཨ་ནི་ན་ཚ་ཛ་དྲག་དེ་འདྲ་ཅིག་ཕོག་དེ་ནས་ཨེམ་ཆི་གིས་ཡང་སྐད་ཆ་སྙིང་འདོད་ཅིག་བཤད། ད་དྲག་འོང་དྲག་འོང་ཟེར་ཡ་ཅིག་དེ་འདྲའི་འདྲ་བོ་ཅིག་སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད་ཟེར་བ། སྨན་པས་བོར། སྨན་པ་གིས་ད་ཅི་འདྲ་ཅི་འདྲ། དེང་སང་གུ་ལུ་ཀོ་སི་ཡིན་ན་ཅི་ལ་འདུག་དེ་སྟོབས་ཆེ་གི་ཆུ་དེ་མ་གཏོགས་གཏོང་ཡ་མེད། ད་གཞན་དག་ཅི་ཕན་ས་མ་རེད། དེ་མེད་ཆུ་དེ་གཏོང་ནས་བཞག་རེ་འགྲིག་གི་རེད་ཟེར་ཡ་འདྲ་བོ་ཅིག་བཤད་ཡོང་ན་དེ་ཚར་འདུག་བྱས་ད་དེ་ནས་སྨན་པ་གིས་ཅི་བྱེད་ཡ་མ་རེད། སྨན་པས་བོར་ཞིང་ནི་ཞབས་བརྟན་རིམ་གྲོ་ག་ཚོད་བྱས་ན་ལྡོག་ཐུབ་མེད་ལ། རིམ་གྲོས་ལྡོག་ཏུ་མེད་ཟེར། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆད་ཟེར། ད་ང་རང་ཚོ་དགེ་རྒན་འདྲ་བོ་ནི་དགེ་ཕྲུག་དེ་ཚོ་གིས་ད་རྒན་ལགས་བཞུགས་ཐུབ་ས་མ་རེད། ད་ཐག་ཆོད་ཟེར། རེ་ཐག་འདྲ་མ་ཟེར་ཆད་ནས། ཨ་ནི། བུ་ཕྲུག་འདྲ་ཡིན་ན་ད་ཕ་མ་ད་འཚོ་ཐུབ་ས་མ་རེད་ཟེར། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆད། ད་རང་ཉིད་ག་འདྲ་རེད་དེ་ནི་ག་ཅི་བྱ་གཏོལ་མེད་རེད། ད་ཅི་གང་བྱེད། ཕྱི་རྒྱལ་བདེ་སྐྱིད་མེད་མཁན་གྱི་སྒང་ལ་སླེབས་འགྲོ་གི་འདུག་ཨ་བ་དེ་ཡང་སྒོམ་ན། སོ་སོ་ཤི་ལུགས་ཤི་སྟངས་ཡང་དེ་མ་འོངས་པ་ལ་ཡོང་ན་དེ་100%ཐམ་པ་རེད་བ་ད། ཅི་ལྟར་དེ་ད་ལྟ་ཉིད་ནས་ཡང་སྒོམ་དགོས་ན་དེ་འཚོ་བ་ཡག་པོ་སྐྱེལ་དགོས་རེད། དེ་ལ་འཆི་བའི་རྣམ་པ་སྒོམ་པ་ཟེར། ག་རེ་ཟེར་ན་སྤྱོད་འཇུག་ལས་གསུངས་འདུག་འཇིག་རྟེན་ཀུན་ཏུ་གདུང་བཞིན་དུ། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་གཞི་ཡིན་ན། དེ་ལུས་དེ་ནི་མ་བཏེག་པར། དེ་སྲིད་དུ་ནི་ནགས་སུ་སོང་ཟེར། ད་དེ་རྒྱ་གར་གྱི་འཆི་བའི་རྣམ་པ་འདྲ་བ་དེ་རེད་བ། འཇིག་རྟེན་ཀུན་ཏུ་གདུང་བཞིན་དུ་ཟེར། ང་རང་ཚོ་ད་ཤི་ནས་ཞག་པོ་གསུམ་ལ་བཞག་གི་ཡོད་ན་ག་རེ་བྱས་ན། ང་རང་ཚོ་ཕུང་པོ་དེ་སྨྱུག་མ་འདྲ་དེ་འདྲ་སྐས་འཛེག་འདྲ་བོ་གཅིག་སྒང་ལ་བཞག་ནས་མི་ཤི་གི་བར་བཀྱག་འགྲོ་གི་རེད། ཇི་སྲིད་སྐྱེས་བུ་གཞི་ཡིན་ན། དེ་ལུས་དེ་ནི་བཏེག་ཟེར། མི་ཞིག་གིས་གོམ་པ་གྲ་འགྲིག་པོ་ཅིག་སྤོས་ནས་ང་ཚོའི་གཟུགས་པོ་དེ་བཀྱག་འགྲོ་གི་འདུག་དེ་ཡོང་རེད་བྱས་པ་100%ཐམ་པ། འཇིག་རྟེན་ཀུན་ཏུ་གདུང་བཞིན་དུ་ཟེར། རྒྱབ་ལོགས་ལྟ་བ་དགེ་ཕྲུག་འདྲ་བོ། ཕ་མ་འདྲ་ཡིན་ན་ཕྲུ་གུ་བུ་ཕྲུག་འདྲ་བོ་དང་ངུ་འདོད་ཡོད་ན་འདྲ་མེད་ན་འདྲ་འུང་འུང་ཟེར་མཁན་ཁ་ཤས་ཤིག་ཡོང་རེད་ད། ཁ་ཤས་ད་གཏན་དུ་གད་མོ་ཤོར་ད་ན་ཅི་ཞིག་ཁོ་ཤི་ན་སྟབས་ཡག་ཟེར་དེ་ག་དེ་འདྲ་ཡོད་རེད། དེ་ལྟར་རྒྱ་གར་ལུགས་སྲོལ་ལ་དེ་འདུག་བ། ཁོ་དེ་འབྲེལ་ཡོད་དེ་ཚོ་གང་གང་འུང་འུང་ཟེར་མཁན་འགྲོ་དགོས་རེད། ཕུང་པོ་འཁྱེར་དུས་གང་འགྲོ་དགོས་ད་འདུག་ཁོ་རང་ཚོ། ངུ་མཁན་ག་ཚོད་མང་ན་དེ་ཡག་རེད་བརྩི་དགོས་ཟེར་བ། ཇི་ལྟ་བ་དེ་འདྲ་འཇིག་རྟེན་ཀུན་ཏུ་གདུང་བཞིན་དུ་ཟེར་ཏེ་སྡུག་བསྔལ་ཡོད་མདོག་ནས་བརྟེན་ནས་སྐད་རྒྱག་གི་ཁ་ཤས་ཁོ་རེད། དེ་ནས་སྐྱེས་བུ་གཞི་ཡིན་ན། དེ་ལུས་དེ་ནི་མ་བཏེག་པར། ད་ང་རང་ཚོ་ལུས་འདི་མ་འོངས་པ་དེ་འདྲ་ཅིག་རེད་འགྲོ་རེད། ས་རྡོ་ནང་བཞིན་ཅིག་ཕར་རིང་ནས། ལག་པ་དེ་ཚོ་ག་བར་བཞག་ན་འདྲ་ཅིག་ཕར་ཟག་བསྡད་མཁན་ཅིག་མགོ་ག་བར་བཞག་ན་ཕར་ལྷུང་བསྡད་མཁན་ཅིག་100%ཐམ་པ་རེད་འགྲོ་རེད། ཇི་ལྟ་བ་དེའི་གནས་སྐབས་དེ་ལ་དེ་ནི་སྐྱེས་བུ་གཞི་ཡི་སྟེང་ནས་དུད་འགྲོ་གར་འཁྱེར་འགྲོ་རེད་བ། དེ་འདྲའི་འཁྱེར་མ་སོང་བར་དུ་ནགས་སུ་སོང་ཟེར། དེ་ལུས་དེ་ནི་མ་བཏེག་པར། དེ་སྲིད་དུ་ནི་ནགས་སུ་སོང་ཟེར་ཏེ་ད་བྱ་བྲལ་འདྲ་བོ་བྱས། རྦད་དེ་ཤིང་ནགས་ནང་འགྲོ་མ་ཐུབ་ན་ཡང་ཏོག་ཙམ་པ། ག་རེ་ཟེར་དགོས་རེད། ཟིང་ཆ་ཞེ་དྲག་མེད་ས་ཅིག་ཁུག་ཀྱོག་ཅིག་ལ་བསྡད་ནས་དེ་ཏོག་ཙམ་བྱང་ཆུབ་ལམ་གྱི་རིམ་པ་སྒོམ་དགོས་རེད་གསུངས་པ་རེད་ད། ལམ་གྱི་གཙོ་བོ་རྣམ་པ་གསུམ་ལ་མྱོང་བ་སྟོན་དགོས་རེད་ཟེར། དེ་ལུས་དེ་ནི་མ་བཏུལ་བར། དེ་སྲིད་དུ་ནི་ནགས་སུ་སོང་ཟེར་ར། ཨོ་དེ་ཡིན་དུས་ད་དེ་འཆི་བའི་རྣམ་པ་སྒོམ་པ་ཟེར་བ་དེ་དང་པོ་བསམ་བློ་གཏོང་ན་ཕན་ཆེ་བ་ཡོད་གསུངས། ད་དེ་མན་ངག་དེ་འདྲ་བྱས་གསུངས་འདུག་ད་དེ་མན་ནས་འོང་ཡ། དེ་ནས་མར་འགྲོ་ཡོད། ད་དེ་ཚོ་ཁྱེད་རང་ཚོ་མི་དགོས་ཡ་ཡོད་མ་རེད། དེ་ན་ཡང་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་བ། རེད། བསམ་བློ་མ་གཏོང་ན་ད་དེ་ལམ་རིམ་སྒོམ་དུས་དཔེ་ཆ་མ་ཀློག་བསྡད་པའི་བཟོ་འདྲ་བྱས་ན་དེ་ནི་ང་རང་ཚོ་ཞེ་དྲག་བསྡད་ཡོད་མ་རེད། སེམས་ལ་ཚུར་ཉར་ནས་དེ་ག་རེ་རེད། ད་དེ་ག་རེ་རེད་ཟེར་བ་ཏོག་ཙམ་བྱས་ནས་བསམ་བློ་གཏོང་དེ་འདྲ་བྱེད་དགོས་དགོས་ས་རེད། འོ་ཡ། སྤྱི་བོ་བླ་མ་ལ་བསྒོམ་བཞིན་པའི་ངང་ནས་ད་གསུངས་ཏེ། མྱུར་དུ་འཇིག་རྟེན་འཆི་བདག་ངེས་པར་འོང་བ་ད་འདི་རེད་བ། དང་པོ། ངེས་པར་འཆི་བ་བསམ་པ་དེ་འདྲ་ཏོག་ཙམ་དྲག་རེད། ང་རང་ཚོ། ང་རང་ཚོ་ད་ཁོ་ཅིག་ནམ་ཞིག་ལ་ཤི་འགྲོ་གི་རེད་བསམ་བསམ་དེ་ང་ཚོ་ཕལ་ཆེར་ད་ཡོད་རེད་ད་ལྟ། ཡིན་ན་དེ་སྒོམ་དགོས་རེད། སྒོམ་ན་མི་རྟག་པའི་བསམ་བློ་དེ་ཤུགས་ཆེར་འགྲོ་དགོས་རེད་བ། འོ་དེའི་རྒྱུ་མཚན་དེ་རེད། དེ་ཡིན་ད་འཆི་བདག་ཉིད་ངེས་པར་འོང་བ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པས་ནམ་འཆི་ག་ཟེར་ངེས་པར་འཆི་བ་བསམ་པ་ཟེར། ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆོད་དེ་ཡོད་པས་ཨ་ནི་ངེས་པར་འཆི་བ་བསམ་པ་ཟེར། འཆི་བའི་ཚེ་ཆོས་མ་ཐོབ། མ་རེད། ཆོས་བྱ་ལོང་མེད་པར་འཆི་བ་བསམ་ནས་ཨ་ནི་འོ་ལགས་སོ། ངེས་པར་འཆི་བ་བསམ་པ་རྒྱུ་མཚན་གསུམ་འདུག་བ། ད་དང་པོ་དེ། འཆི་བདག་ངེས་པར་འོང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ལམ་རིམ་ཆེན་མོ་ནང་མདོ་དྲངས་ཡོད་རེད་བ། རྒྱལ་པོ་ཆེན་པོ་ཕྱོགས་བཞི་ནས་ཨ་ནི་རི་ཆེན་པོ་སྟོད་ཞིང་རྒྱ་ཆེ་བ་གི་ག་རེ་ཟེར། ཕན་མེད་པ། རྩྭ་དང་ཤིང་ལ་ཀློག་ཅིང་ཕྱོགས་བཞི་ནས་དེ་ནི་ག་ཟེར། རྩྭ་དང་གད་པ་དང་ཐལ་བའི་རྡུལ་ཕྲན་བཞིན་ཀློག་ནས་འོང་ན་ཟེར། རྒྱལ་པོ་ཆེན་པོ་དེ་ལྟ་བུའི་རི་བཏུལ་ཏེ་ཨ་ནི་དཔེ་བཟློག་པར་བྱས་སམ་ཟེར། དེ་དཔེ་དེ་རེད་བ། དེ་སྟོབས་ཆེན་སུ་ཡིན་ན་དེ་འདྲའི་རི་ཆེན་པོ་ཅིག་རང་གི་ཐོག་ལ་ཚུར་འགྲིལ་འོང་དུས་བཟློག་ཐུབ་མ་རེད། དཔེ་དེ་བཞིན་དུ་རྒྱལ་པོ་ཆེན་པོ་འཆི་བ་དང་རྒ་བ་དང་ཨ་ལ་སོགས་དེ་གའི་དེ་དག་སྐྱེ་རྒ་ན་འཆི་བཞི་དེ་ནི་བཟློག་ཐབས་ཡོད་རེད་ཟེར། ཡོད་མ་རེད་ཟེར། སུ་གཅིག་སྨན་གྱིས་བཟློག་ཐུབ་མ་རེད། འཕྲོད་བསྟེན་གྱིས་བཟློག་ཐུབ་མ་རེད། བཙན་པོ་དབང་ཡོད་ཀྱིས་བཟློག་ཐུབ་མ་རེད། རྒྱུ་ཡིས་བཟློག་ཐུབ་མ་རེད། གཏམ་སྙན་གྲགས་ཀྱིས་བཟློག་ཐུབ་མ་རེད། ང་ལས་ཀ་ལྷག་བསྡད་ཡོད་ཟེར་ནས་དགོངས་པ་ཡང་ཞུ་ས་ཡོད་མ་རེད། དངོས་གནས་མ་རེད། ད་ལྟ་ང་རང་ཚོ་བླ་མ་བརྒྱུད་པ་དེ་ཚོ་ནས་ཆོ་འཕྲུལ་དེ་གུང་སེང་འགྲོ་དུས་ཡང་དེ་ཚོ་རྫོགས་འགྲོ་བྱས་ནས་ཡང་དགོངས་པ་སྣོན་མ་དེ་ཞུ་རྒྱུ་འདུག་དེ་བསྡད་ཆོག་པ་ཅིག་དེ་ཡོད་མ་རེད་ད། དེ་བསྡད་ཆོག་པ་ཅིག་དགོངས་པ་ཞུ་ས་མེད་རེད། དུས་ཚོད་རྫོགས་ས་ནས་འགྲོ་ཡ་རེད་མ་གཏོགས་ཁྱེད་ཀྱིས་ཁྱེད་གང་བྱེད། དེ་ང་རང་ཚོ་ལམ་རིམ་པ་དེ་ཚོ་གིས་གསུངས། གཞན་ཕར་བཞག་འཇིག་རྟེན་འདིར་ཅིག་ལྟ་འདོད་ཟེར། ག་བ་ཅིག་ལྟ་ནས་དངོས་གནས་ཅིག་ངེས་པར་འཆི་བ་དེ། འཆི་བའི་ཉིན་མོ་གང་ག་སྐྱབས་ཀྱིས་བཞག་ནས་འགྲོ་དགོས་པའི་དཔེ་མང་པོ་རེད། དཔེར་ན་རྒྱལ་ཁབ་སོ་སོ་གི་ཁང་པ་དེ་ཚོ་ཁ་ཤས་ཕྱེད་ཀ་ཙམ་ཡར་ལས་ནས་དེ་ནས་སྦྱིན་བདག་གྲོངས་ནས་ལྷག་བསྡད་རྒྱུ་མང་པོ་ཡོང་འདུག་བ། བྱས་ད། དེ་དགོངས་པ་ཞུ་ས་མེད་པའི་རྟགས་རེད་བ། དེ་མ་གཏོགས་ཁོས་ཡང་དགོངས་པ་ཞུ་གི་རེད་བ། བྱས་ད། རྒྱལ་པོ་ཆེན་པོ་མཁར་ཆེན་པོ་དེ་ཚོ་འཕྲོ་བརླག་བསྡད་མཁན་མང་པོ་རེད། བླ་མ་དངོས་གནས་པའི་རྩ་ཆེན་པོ་ཞེ་པོ་དེ་འདྲ་གི་གསུང་འབུམ་རྩོམ་འཕྲོ་བརླག་བསྡད་མཁན་མང་པོ་འདུག་དགོངས་པ་ཞུ་ན་ཁོ་རང་ཚོ་རག་གི་རེད་བ་ནི། ཁོང་ཚོ་རྩོམ་འཕྲོ་བརླག་དགོས་ཡ་མི་འདུག་བ། འཆི་བདག་དེ་འདྲ་ཡིན་དུས་ཞུ་ས་ཡོད་མ། འོ་དེ་ཡིན་དུས་འཆི་བདག་ངེས་པར་རྐྱེན་གང་གིས་ཀྱང་བཟློག་ཡོད་མ་རེད། བཟློག་ཐུབ་ཡོད་མ་རེད། ད་ལྟ་བཟློག་ཐུབ་མི་འདུག་འཛམ་བུ་གླིང་སྨན་དང་དེང་སང་འཕྲོད་བསྟེན་དང་ད་ཞེ་པོ་ཅིག་བཟོ་གི་རེད་བ། ཡིན་ན་འཆི་རྒྱུ་མེད་མཁན་བཟོ་ཡ་མི་འདུག་བ། ད་དྲང་པོ་བཤད་ན། དེ་འདྲ་ཚུར་བསྡུ་བ་འདྲ་ཅིག་ཆགས་འདུག་བ། དེ་དང་དེ་ཡིན་དུས་ང་རང་ཚོ་བསམ་བློ་ཡག་པོ་རེ་གཏོང་ན། ད་ང་རང་ཚོ་ངེས་པར་འགྲོ་ཡ་རེད་མ་གཏོགས་བསྡད་ས་ཡོད་མ་རེད། ད་དེ་ག་རེད། ཨོ་དེ་ཡིན་དུས་དེ་ནས་ལུས་ཇི་འདྲ་ཞིག་བླངས་ཀྱང་འཆི་བས་མ་ཚུགས་པ་མེད་དེ་ཟེར་ཏེ་མི་རྟག་པའི་ཚོམས་ལས་ཟེར། ད་ལྟ་གཟུགས་པོ་རྒྱགས་པ་ཡིན་མཁྲེགས་པོ་ཡིན་ན་ཕན་མ་རེད། མི་རྟག་པའི་ཚོམས་ལས། གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤོང་བྱེད་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས་ཟེར། ཞེས་ཕར་བཞག་རང་སངས་རྒྱས་དེ་ཚོ་རྫུ་འཕྲུལ་དེ་འདྲ་ཐོབ་ཡོད་ན་དགོངས་པ་ཐོབ་ཡོད་ན་དགོངས་པ་རྫོགས་འགྲོ་དགོས་འདུག་ཉན་ཐོས་དགྲ་བཅོམ་པ་ཡིན་ན་ཡང་དགོངས་པ་རྫོགས་འགྲོ་དགོས་རེད། འཕགས་པ་དགུ་བཅོམ་ལྟ་བུའི་ཐལ་ལ་རྐྱང་རྐྱང་གི་བཅོམ་པ་ཞིག་དགོངས་པ་རྫོགས་སོང་། ཁ་ལག་ཟ་རྒྱུ་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཟེར་དངོས་གནས་སྟོབས་དང་མི་འཇིགས་པ་བཞི་བརྙེས་བསྡད་རེད་དེ། ཁོང་ཡང་མྱ་ངན་འདས་པའི་ཚུལ་བསྟན་བསྟན་དགོས་འདུག་དང་པོ་བྱས་ན། རྣམ་སྨིན་གྱི་ལུས་ཀྱི་རྣམ་པའི་ཚུལ་དེ་སྐྱེས་ཚར་དུས་དེ་བསྟེན་དགོས། དེ་གཡུག་ཡ་རེད། ད་ག་རེ་བྱས་ན་མ་བྱས་སྐུ་འབུམ་དེ་བརྗེ་པོ་བྱ་ཡ་རེད། ཇི་ལྟར་དེ་འདྲའི་རྗེས་སངས་རྒྱས་ཡང་བཞུགས་ཐུབ་ཀྱི་མེད་ན་ང་རང་ཚོ་གང་ཡང་དེ་རེད། བསྡད་ས་མེད་པ། གང་ཡང་སངས་རྒྱས་དང་པོ་སངས་རྒྱས་དེ་ནི་རང་སངས་རྒྱས་རེད། འོ་དེ་སྐུ་ལུས་སྤོང་རེད། སྐྱེ་བོ་ཕལ་པ་སྨོས་ཅི་དགོས་ཞེས་གསུངས་པ་ལྟར། དེ་བཞིན་གཤེགས་པ་རྡོ་རྗེ་སྐུ་བརྙེས་པ་རྣམས་ཀྱང་གདུལ་བྱའི་དོན་དུ་འཇིག་རྟེན་གཞན་དུ་གཤེགས་ན། བདག་ཅག་སྐྱེ་བོ་ཕལ་པ་རྣམས་ལྟ་སྨོས་ཀྱང་ཅི་འཚལ། ཡུལ་གང་དུ་བསྡད་ཀྱང་ད་འདི་ཚོ་ལམ་རིམ་ཆེན་མོ་ནང་བཞིན་རེད་ཀྱང་མ་ལམ་རིམ་ཆེན་མོ་ནང་འདུག་མ་འགྲེལ་པ་བྱེད་དུ་ཡོད། དང་པོ་ག་རེ་ཟེར་ན། ལུས་ཇི་འདྲ་ཞིག་བླངས་ཀྱང་འཆི་བ་བཀག་མི་ཐུབ་པ་དེ་རེད་ད། དེ་ནི་ཡུལ་གང་བསྡད་ན་འཆི་བ་སླེབས་ཡོང་རེད། སོ་སོ་གང་སོང་ན་དེ་ལ་སླེབས་ཡོང་རེད། འཆི་མི་དགོས་ས་དེ་གབ་འགྲོ་ས་ཡོད་མ་རེད། དཔེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་པའི་སྐབས་སུ་ཤཱཀྱའི་རིགས་རྒྱུད་དེ་འཕགས་སྐྱེས་པོ་གི་དམག་དེ་ཚོ་གིས་ཤཱཀྱ་ནས་ཁོ་རང་ཤཱཀྱའི་རིགས་རྒྱུད་ནས་འདི་ཐུག་ནས་མཐའ་མ་དེ་ཤཱཀྱའི་རིགས་རྒྱུད་དེ་རྩ་བརླག་འགྲོ་རེད་བ། རྩ་བརླག་འགྲོ་བ་དེ་ཧ་གོ་ནས་ཤཱཀྱའི་རིགས་རྒྱུད་མཐའ་མ་དེ་ཚོ་ཁ་ཤས་ཀྱིས་སྤུ་གུ་གཅིག་མི་ཚང་གཅིག་གི་སྤུ་གུ་ཡག་པོ། མི་ཚང་བསོད་ནམས་ཆེན་པོ་གི་རིགས་ཀྱི་སྤུ་གུ་གཅིག་ཤེས་རབ་ཡག་པོ་ཡོད་མཁན་གྱི་སྤུ་གུ་དམར་འབྱར་གྱིས་སངས་རྒྱས་བཅོམ་ལྡན་འདས་ལ་བཅོལ་རེད། ད་སྐུ་མཁྱེན། ཨ་ནི་ང་ཚོ་སྤུ་གུ་གཉིས་ཡིན་ས་རེད། ད་གཉིས་འདྲ་བ་གཅིག་གསུམ་ཡིན་ན་གཅིག་བཅོལ་ནས་སྐུ་མཁྱེན་ད་འདི་ཁྱེད་ཀྱིས་སྲུང་སྐྱོབ་བྱེད་ཤོག་རེ་བྱས། དེ་ནས་ད་འཕགས་སྐྱེས་པོ་དམག་གི་འོག་ལ་མ་ཤི་བ་བྱེད། སོང་ནས་སངས་རྒྱས་ཀྱིས་ད་ཇི་ལྟར་བྱེད་ཡ་ད་ཡོད་མ་རེད་གསུངས། བྱས་དེ་དུས་ནི་གཅིག་རིའི་རྒྱལ་པོ་རི་རབ་ཀྱི་ཁོང་གསེང་འདྲ་བོ་ག་རེ་ན་གཅིག་ག་གི་རི་གཅིག་གི་ཁོང་གསེང་འདྲ་བོ་གཅིག་ལ་སྦས་གནང་བ་རེད་པ། གཅིག་སངས་རྒྱས་ཁོང་རང་གི་ལྷུང་བཟེད་ནང་ལ་བཞག་གི་རེད། གཞུག་གུ་འཕགས་སྐྱེས་པོ་གི་དམག་གིས་ཤཱཀྱའི་རིགས་རྒྱུད་གང་ག་རྩ་མེད་དུ་འགྲོ་བའི་ཉིན་མོ་དེ་ལ་སངས་རྒྱས་ཀྱིས་གཅིག་ལྟ་དུས་ལྷུང་བཟེད་ནང་གི་སྤུ་གུ་དེ་ཤི་དེ་རེད། རི་ཡི་ཁོང་གསེང་ལ་བཞག་བཞག་གི་སྤུ་གུ་དེ་གྲོངས་སོང་རེད། དེ་བྱས་ཡ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུང་བཟེད་ནང་ཉར་བསྡད་ན་ཕན་མ། འཆི་བ་སླེབས་པ་རེད། ལྷུང་བཟེད་ནང་ལ་སླེབས་པ་རེད། རིའི་རྒྱལ་པོའི་ཁོང་གསེང་ལ་སླེབས་པ་རེད། བསྡད་ས་ཁོ་རང་ཡོད་མ་རེད་པ། བྱས་ད་ང་རང་ཚོ་དེ་ག་རང་རེད། གང་ལ་ང་ཚོ་ཕྱི་རྒྱལ་ལ་འགྲོ་ནས་ཅིག་འཕྲོད་བསྟེན་ཞེ་པོ་ཅིག་བྱེད་དགོས་རེད། ཕ་གིར་ཚེ་རིང་པོ་བསྡད་ཀྱི་རེད་ཅེས་ལབ་ཡ་དེ་མི་འདུག་བ། བྲོས་འགྲོ་ས་ག་ཡོད། འཕོ་བ་ལ་མི་རྟག་པ་ཡོད་རེད། དེ་རེད། ད་དེ་ཡིན་ད་གང་དུ། དེ་ནི་ཡུལ་གང་དུ་བསྡད་ཀྱང་འཆི་བས་མི་ཚུགས་པ་མེད་དེ་མཚམས་ལས། གང་དུ་གནས་དང་འཆི་བས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད། རྒྱ་མཚོའི་ནང་ན་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མེད་ཅེས་གསུངས་པའི་ཕྱིར། སྔ་མ་ཤྲཱི་གུ་རི་ལ་97ལ་དུས་འཁོར་དབང་ཆེན་གནང་རེད་པ། ས་ལུ་ཀ་ར་ལ། དེ་དུས་ང་ཚོ་སྐྱབས་རྗེ་མཆོད་རྟེན་རིན་པོ་ཆེ་བོད་ནས་ཚུར་ཕེབས་རེད། ང་རིན་པོ་ཆེ་སྐུ་མདུན་ལ་ཡོད་དེ་དུས་ཕ་གི་ལ། ཨ་ནི་ང་ཚོ་གངས་ཚན་གྱི་གྲྭ་རྒྱུན་ཅིག་རྡ་རམ་ས་ནས་ཕར་སླེབས་སོང་། ནམ་རྒྱུན་དཔེ་ཆ་འོག་ཏུ་ལྟ་མཁན་ཅིག་རེད། ཨ་ནི་ཁོང་ལ་རིན་པོ་ཆེ་འཁྲུངས་ཡུལ་གཅིག་པ་རེད། ཨ་ནི་ཁོང་ལ་རིན་པོ་ཆེ་ཁྱོད་དེ་འདྲའི་ཡར་རྡ་རམ་ས་འགྲོ་ཟླ་བ་མང་པོ་དེ་འདྲའི་འདི་དཔེ་ཆ་མི་ལྟ་གསུངས་བཀའ་བཀྱོན་གནང་སོང་། ཨ་ནི་ཁོས་དེ་ལ་རེད། ང་མི་སྒེར་དེ་ཚ་བ་ནང་ལ་ཤི་འགྲོ་ས་རེད་ད་ཟེར། བས་ཁོ་རང་ཞི་བའི་ནགས་ཟེར། ཤི་འགྲོ་ས་རེད། དེ་ནས་ཡར་བྲོས་སོང་ཡིན་ཟེར། རྡ་རམ་ས་ལ་མ་བྲོས་རང་བྲོས་ཐུབ་ཟེར། བྱས་ད་དེ་ནས་རིན་པོ་ཆེ་གིས་འདི་ལུང་དེ་དྲངས་སོང་། ད་ཁྱོད་ཁྱད་མཚར་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་གང་དུ་གནས་ན་འཆི་བས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད། རྒྱ་མཚོའི་ནང་ནའང་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ནའང་མེད་ལ། ཁྱོད་ད་རྡ་རམ་ས་ལ་རི་གསེབ་ཏུ་བ་བསྡད་ན་ཤི་མ་དགོས་མཁན་ཅིག་གནས་ཀྱི་འདུག་བས་སོང་། དེ་ནས་ཁོ་ཁ་མ་ར་བསྡད་འདུག་ཁྱེད་དེ་ཚིག་དེ་ངས་མི་ཚིག་གི་ཚུལ་གོ་བ་འདྲ་དེ་འདི་རེད། ཁྱེད་དེ་ལྟར་ང་རང་ཚོ་ག་བ་ཡིན་ན་གྲོས་རེ་ད་བྱེད་ཡོད་མ་རེད། དེ་ཡིན་དུས་སོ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 ་བསྡད་ས་ག་བ་ཡིན་ན་དེ་བསྡད་ནས་ཆོས་ཡག་པོ་ཅིག་བྱེད་གྲ་སྒྲིག་བྱས་ན་དེ་ག་རེད་པ། དཔེར་ན་ཆོས་ཡག་པོ་བྱས་ན་ཡ་མཚན་པོ་འདུག་ཡ་མཚན་པོ་དངོས་གནས་འཆི་ཁ་ལ་མོ་པའི་སེམས་ཁྲལ་ཁྱོན་ནས་མེད། ང་ཚོ་དེ་སྐྱབས་འཇུག་ཁ་སང་བྱུང་རྒན་བཀྲ་ཤིས་རྣམ་རྒྱལ་ཡོད་ཁོ་རང་ད་དང་པོ་བརྒྱུད་པ་ཞུ་རྒྱུ་མ་ད་བྱ་བྲལ་བྱས་རེད་བ། སྔོན་མ་རྒན་ཛ་དྲག་ཅིག་མྱོང་ནས་རྐང་ར་མི་རྐང་ན་ཁྱི་དེ་ནས་ཡར་ཁྱེར་ཡོང་ར། དེ་ནས་ཡར་ཁྱེར་ཡོང་དུས། ཨ་ནི་ཤག་ལས་ཏིག་ཙམ་དྲག་འདུག་ང་དེ་དུས་འགྲོ་ཡིན་པ་རྒན་ཟེར། རྒན། ད་ཡག་པོ་དྲག་འདུག་ཡག་པོ་རེད་ཟེར་ནས་ཞུས་ཡིན་པ། ཡ་ཡ་གང་ཡོད་དགེ་བཤེས་ལགས་ཟེར། ད་འདི་ང་མ་ཤི་ན་ཏག་ཏག་ཡིན་ཟེར། ཁ་སང་སྨན་ཁང་ནང་ནས་དེ་ཡག་པོ་མི་འདུག་ཁྱེད་རང་དེ་ཛ་དྲག་རེད་ཤག་ལབ་དེ་བྱས་དེ་ནི་ང་རང་བློ་ཐག་བཅད་ནས་བླ་མ་ཡག་པོ་ཞེ་པོ་དགོངས་ཡིན་ཟེར་བ། རྩ་བའི་བླ་མ་དགོངས། ཆོས་ག་རེ་ན་ནམ་རྒྱུན་བསམ་བློ་གཏོང་བ་དད་པ་དང་བྱང་ཆུབ་སེམས་དེ་ཚོ་སྒོམ་ནས་དེ་འདྲ་བྱས་དུས་བསམ་བློ་ཡག་པོ་ཞེ་པོ་ཅིག་དགོས། དེ་ཁོ་རང་མ་གཏོགས་ཚེ་འདི་ཡི་དོན་དག་ཁོ་ཡ་མི་འདུག་ཟེར། ད་ཐ་མ་སླེབས་སོང་ན་ཁོ་ནི་ཕན་ཐོགས་ཡོད་མ་རེད་བ། དེ་ང་དེ་ག་ནས་ཤི་བྱུང་ཏག་ཏག་ཡིན། ལྟས་ངན་འདི་ཚོ་གི་ཡར་ཁྱེར་སོང་། ཡང་ཡར་ཁྱེར་ནས་འདི་དགའ་དགའ་འདི་གི་རྣམ་ཐར་ཡོད་རེད་ནས་ཡར་གྲུང་པོ་འདྲ་བོ་ཆགས་སོང་ཟེར། དེ་འདྲའི་ལམ་དུ་རྒན་གྱིས། བྱས་ན་དེ་ཚོ་ཁོ་ར་ཡ་མཚན་པོ་འདྲ་ཅིག་རེད་བ། མི་ཚེ་ཁོ་ར་ཆོས་བྱེད་དུས་གང་དགའ་བཞིན་སྤྲོ་བཞིན་འདྲ་རེད་འདུག་ད། ཡ་ཡ་ཁ་ཡོད་རེད་ད། ང་དེ་འདྲའི་སེམས་པ་ཡག་པོ་ཅིག་གོ་དུས་ཤི་མ་བཅུག་རེད། བྱས་ན་དེ་འདྲ་ལ་འོ་དེ་ཚོ་རེད་བ། ད་ལྟ་ང་རང་ཚོ་ཆོས་ཡག་པོ་ཅིག་བྱས་ནས་ཡར་རྒན་སེམས་པ་སྐྱིད་སྐྱིད་འགྲོ་རེད། 100%། ལྷག་དོན་དུ་ང་རང་ཚོ་འཆི་བ་མི་རྟག་པ་དེ་སྔོན་གྱི་ཞི་བདེ་གི་རྩ་བ་འདྲ་བོ་ཅིག་རེད་བསམ་ཡ་དེ་ང་རང་ཚོ་བློ་ལ་འཁོར་གི་འདུག་ལ་དངོས་གནས་རེད་འདུག་ད་ང་ཚོ་ད་ལྟ་སེམས་པ་མི་སྐྱིད་པ་ཅིག་ཁ་ཆག་སྣ་རེ་གྲག་མི་འདྲེ་ཅིག་ག་རེ་རེད་ད། དེ་ཚེ་འདི་ཆགས་ཞེན་དེ་གི་རེད་དོ། ཚེ་འདི་ཞེན་ཆགས་དེ་གི་བདག་ནི་ཅིག་བྱས་བཞག་གོ་བསམ་ལ་བས། དེ་ཚེ་འདི་གི་ཞེན་ཆགས་དེ་ཏོག་ཙམ་མི་རྟག་པ་བསམ་བློ་བཏང་ཏོག་ཙམ་མར་གློད་ནས་ག་རེ་ན་རེད་བ། ད་ཅིག་འགྲིག་འགྲོ་གི་རེད་བསམ་བསམ་འདྲ་བ་སེམས་པ་ཏོག་ཙམ་ལྷོད་ལ་བབས་སོང་ན་ནི་ཁོ་སེམས་སྐྱིད་པོ་ཆགས། དེ་ནི་འཆི་བ་མི་རྟག་པ་གི་དེ་བདེ་སྐྱིད་ཅིག་སྤྲད་སོང་། ཞེད་སྣང་ལངས་མ་སོང་། དངོས་གནས་རེད་ད། བདེ་སྐྱིད་སྤྲད་པ་དེ་དེ་ག་ཟེ་གི་གླིང་ག་འདྲ་བོ་ཁྲིད་ནས་ཆུ་ཚོད་ཁ་ཤས་ཀྱི་མེ་ཏོག་ལྡུམ་ར་སྐོར་ར་རྒྱག་དེ་འདྲ་མ་རེད་ད། མི་ཚེ་ཁོ་རང་ན་སེམས་པའི་གཏིང་ནས་ཁོ་རང་བདེ་སྐྱིད་ཅིག་སླེབས་འོང་བ་རེད། ལྷོད་ལྷོད་ཅིག་ད་དེ་ག་ཟེ་ཡིན་གྱི་རེད་ད། སེམས། དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་སྐྱབས་སུ་མཆི་དེ་དགོངས་ནས་ནི། མི་རྟག་པ་དང་པོ། དང་པོ་གསུང་དུས་མི་རྟག་པ་ཆོས་དང་པོ་མི་རྟག་པ་གསུང་བ་རེད་བ། ཀཽཎྜི་ནྱ་ལ་སོགས་པ་ལ་དགེ་སློང་དག་ཨ་ནི་པའི་མི་རྟག་པ་གསུངས་རེད། ཚེ་འདི་མི་རྟག་པ་རེད་གསུངས། ཐ་མ་དེ་ལ་མྱ་ངན་ལས་འདའ་ཁ་ལ་མོ་དེ་ལ་གསུང་ཐ་མ་དེ་མི་རྟག་པ་གསུངས་པ་རེད་བ། དེ་བཞིན་གཤེགས་པ་ནི་ཤིན་ཏུ་མཐོང་བར་དཀའ་བས་ད་ལྟོས་གསུངས། སྐུ་ལུས་དེ་མ་བསྟན། ད་མ་འོངས་པ་ལ་ཡོད་མ་རེད། མི་རྟག་པའི་རང་བཞིན་རེད་གསུངས། ཇི་ལྟར་དེ་ནི་ད་ལྟ་ང་རང་ཚོ་ལམ་རིམ་ཆེན་མོ་ནང་ལ་ཡོད། ཁ་ད་དེ་ཞུས་ཡིན་པ། འདུ་ཤེས་ཐམས་ཅད་ཀྱི་ནང་མི་རྟག་པའི་འདུ་ཤེས་དེ་མཆོག་ཡིན་གསུངས་པ་རེད་མ་གཏོགས་ང་གསང་བ་འདུས་པ་ཡིན་བསམ་དེ་འདུ་ཤེས་དེ་མཆོག་ཡིན་གསུངས་ཡོད་མ་རེད། འདུ་ཤེས་ཐམས་ཅད་ནང་ནས་མི་རྟག་པའི་འདུ་ཤེས་དེ་མཆོག་ཡིན། རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་དེ་མཆོག་ཡིན། དེ་དྲི་བ་ཁ་ཤས་ནང་ལ་བ་ལང་གི་རྗེས་མཆོག་ཡིན་པའི་རྒྱུ་མཚན་མང་པོ་བཤད་ཡོད་རེད་དེ། དེ་འདྲ་གལ་མ་རེད་ར། ཁོ་གླང་པོ་ཆེའི་རྗེས་དེ་བས་རྗེས་ཐམས་ཅད་ཀྱི་ནང་ནས་ཆེན་པོ་གསལ་པོ་ཞིག་ཡོད་རེད་བ། དེ་གསུང་དགོས་རེད་ད། དེ་མ་གཏོགས་གླང་པོ་ཆེའི་རྗེས་ལ་མི་སེར་གྱི་ཆེ་རྒྱུ་ག་ཡོད་མ་རེད་བ། ཡིན་ནའང་ད་དེ་སོང་ང་རང་ཚོ་མི་རྟག་པའི་བསམ་བློ་གཏོང་དེ་ལག་རྗེས་འདྲ་བོ་དེ་ཤུགས་ཆེན་པོ་ཅིག་བཞག་ཐུབ་འདུག་དེ་ཡིན་དུས་ད་ང་རང་ཚོ་དེ་བསམ་བློ་གཏོང་ཡ་གལ་ཆེན་པོ། རྗེ་རིན་པོ་ཆེ་ཁོ་རང་ལ་ཡིན་ན་ཅིག་འདི་ཐམས་ཅད་མི་རྟག་པ་ཡིན་བསམ་པ་བསམ་ས་དེ་ཆུང་དུས་ནས་ཡོད་སོང་དང་། གཞན་གྱི་གདན་མཐོན་པོ་རྒྱག་ཡ་དང་ཞེས་ག་རེ་ཟེར་དགོས་རེད། ཅིག་བསྙེན་བཀུར་བྱེད་ཡ་དང་བསྟོད་བསྔགས་བྱེད་ཡ་དེ་ཚོའི་ཁ་ནས་གཏིང་ནས་དགའ་ཡ་ཟེར་མཁན་མེད། སེམས་ནང་ནས་ཅིག་ནག་ལྷོང་ལྷོང་འདྲ་བོ་ཅིག་རང་བཞིན་གྱིས་ད་འདི་ཐམས་ཅད་མི་རྟག་པ་རེད་བསམ་བསམ་པ་འདྲ་ཞིག་མ་ནི་མེད་སོང་ན། ཁོ་རང་བཞིན་ལྷན་སྐྱེས་ཀྱི་ཁོ་རང་དེ་འདྲ་ཅིག་འདུག་ཟེར། སྐྱོ་ཤས་ཅིག་ཇི་ལྟ་བ་དེ་ཡོད་དུས་ནི་ང་རང་ཚོ་ཆོས་རྣམ་པར་དག་པ་ཅིག་འོང་ཡ་དེ་དེ་རེད་ད། དེ་ཡིན་དུས་ནི་མི་རྟག་པ་དེ་ཡོད་ན། རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད། དེ་འདྲའི་མི་རྟག་པའི་འདུ་ཤེས་ཡོད་ན་ཁྱིམ་ཚང་ཡིན་ན་འཆམ་མཐུན་འདྲ་བོ་ཅིག་ཡོང་གི་རེད་ཟེར། ག་རེ་ཟེར་ན་ད་མེད། ཁྱིམ་ཚང་གཅིག་ནང་ལ་ཕ་མ་དེ་ཚོ་ག་རེ་སྤུ་གུ་བུ་ཕྲུག་དེ་ཚོ་འཛོམས་ཡ་དུས་ཚོད་ཡང་མང་པོ་ཡོད་མ་རེད་བ། ལོ་ཁ་ཤས་ཅིག་རེད། ཁ་བྲལ་རོ། དེ་དང་དེ་ཅིག་ད་འཛོམས་དེ་ཚོ་དེ་དེ་ཚོ་ཧ་ཧུ་ཟེར་གྱི་ལྷོད་ལྷོད་ཅིག་བསྡད་ཐུབ་ཡ་འདྲ་བོ་བསམ་ན་དེ་ཡང་མི་རྟག་པའི་བཀའ་དྲིན་རེད་བ། དེ་ལྟར་དེ་ཡིན་དུས། ཞེས་གསུངས་པའི་ཕྱིར་རེད། མགྱོགས་པས་བྲོས་པའང་སྟོབས་དང་ནོར་དང་རྫས་དང་སྔགས་དང་སྨན་ལ་སོགས་པས་ཀྱང་བཟློག་ཏུ་མེད་ཅིང་མགྱོགས་པས་བྲོས་པའི་ཐར་བའང་མེད། ཐར་གི་མ་འདུག་གནམ་གྲུ་ནང་ལ་ཞི་བའི་ཅིག་འཕུར་འགྲོ་ག་བྱས་ནས་པའི་འཛམ་གླིང་སྐོར་ར་རྒྱབ་འཕུར་སོང་ན་ཐར་གི་མ་རེད། འཆི་འགྲོ་གི་རེད་བ། ད་འདི་འདྲ་མ་རེད་དེ། ང་ཚོ་ཕ་ཡུལ་གྱི་པ་ལ་གོམ་པ་ཚང་ཟེར་མི་ཚང་ཞིག་ཡོད་རེད། འོ་དེའི་པཱ་ལགས་དེ་སུད་སི་ལ་དང་པོ་འདི་ནི་པ་ང་རང་ཚོ་66་ནས་ནི་ཕར་འགྲོ་ཚར་རྒྱུ་རེད་བ། འདིའི་པཱ་ལགས་དེ་བུ་མང་པོ་ཡོད་རེད། ཁོ་རང་ཚོ་གོམ་པ་ལོངས་སྤྱོད་ཡག་པོ་རེད། ད་ཁོ་དཔེ་ཆོས་ལ་དཔེ་བློ་དཀར་པོ་ཞེ་པོ་ཅིག་རེད་ད་མི་དེ། དེ་ནས་གཞུག་མ་དེ་ལ་ཀན་སར་ན་ནས་དཔེ་སྡུག་ཅག་ཆགས་སོང་རེད་ད། ཁ་གྲག་རྒྱུ་མེད་མཁན་འདྲ་བོ་ཆགས། སྡུག་པོ་ཞེ་པོ་ཆགས་ནས། གཞུག་གུ་ཅིག་ལ་སྨན་ཁང་ནང་ལ་བཏབ་ཡག་ནི་ཁ་རོག་ཅིག་གྲག་འོང་འདུག་ཟེར། ད་ཤི་འགྲོ་ཡ་ས་ར། ཁ་གྲག་འོང་དུས། སྐུ་མཁྱེན་ཟེར། ད་ང་དབུགས་འགྲོ་ཐུབ་མ་རེད་ཟེར། ཡུལ་མཐའ་འཁོབ་འདི་འདྲའི་བླ་མ་དགེ་འདུན་ཅིག་ཡང་མཇལ་ས་མེད་ན་ང་དབུགས་འགྲོ་ཐུབ་ས་མ་རེད། ད་ལྟ་ཉིད་ནས་སེ་ར་ལ་ཁྱེར་སོང་ལ། ད་ཏིང་རྒན་གང་བ་ཟེར་ཡ་རེད་ཟེར། ཁྱེད་རང་ལམ་ཁ་ནས་ཤི་འགྲོ་བ་ཟེར། ཤི་ན་འགྲིག་འགྲིག་རེད་ཟེར། ངའི་ཕུང་པོ་དེ་བས་ན་ཁམས་སེང་ནང་སླེབས་སོང་ན་འགྲིག་ས་རེད་ཟེར། ད་ཁོ་ཨུ་ཚུགས་ཁོ་ཐག་བཅད་རེད། ད་ང་ཁམས་སྐད་ཆ་ཐ་མ་དེ་ཡིན་ཟེར། ཁྱེད་རང་ཚོ་རེ་བ་དེ། དེ་ནས་ཁྱེར་འོང་རེད། ད་བས་ནས། ཁྱེར་འོང་དུས་ད་ལྟ་ཁམས་སེང་ནང་སླེབས་སོང་། ཤི་མི་འདུག་ང་ཚོ་བསམ་པ་ག་རེ་ད། དེ་ནས་མི་ཡི་གཟུགས་མཐོང་དེ་ལ་ཤ་རྒྱས་པའི་དེ་ནང་ལ་ཡར་བཞག་ནས་ང་ཚོ་གྲྭ་རྒྱུན་གང་ག་དེ་གྲྭ་རྒྱུན་མང་པོ་ཡོད་མ། གྲྭ་རྒྱུན་གང་ག་ཡར་འགྲོ། དེ་བྱས་ནས་ཁོ་རང་དེ་ཅི་སྐྱབས་སུ་མཆི། ད་ང་སླེབས་དགོས་ས་སླེབས་རེད། ད་སྐུ་ཞབས་རྣམ་པ་མཇལ་སོང་། ད་ཇ་ཅིག་ཁྱེར་ཤོག་ཟེར་ལ་ཇ་ཅིག་བཅག་དེ་འདྲ་བྱས་ཏེ་སྐར་མ་20་ཟེར་ནས་གྲོངས་ཏེ། ཨོ་དེ་རེད། དེ་འདྲ་འདུག་ག་ཡིན་བསམ་ན་དེ་ཚོ་ཆོས་ཀྱི་བསམ་བློ་ཟེར་ན་ཧང་སང་ཡིན་ན་མི་ཅག་ཡིན་ན། དངོས་གནས་རེད། ས་དེ་འདྲ་སླེབས་འོང་རེད། དེ་ལྟ་དེ་ག་རེ་ཟེར། དེ་ལྟ་ད་ཅི་དེ་འབྲེལ་བ་ཟེར་ན་ཞི་བའི་རང་མ་དེ་ན་ཁོ་ཅིག་ཆོས་ཀྱི་ཕྱོགས་ལ་འདུ་ཤེས་དེ་ཡག་པོ་ཅིག་ཡོད་ན་ག་རེ་ཡིན་ན་བསམ་དོན་ཡང་འགྲུབ་པ་ཅིག་ཡིན་པ་རེད་བ། འོ་དེ་འདྲ་དེ་ལས། ཡ་ཡ་ད་དེ་ཅིག་འབྲི་བར་བ། ད་འདི་ཁྲོས་པའི་མགྱོགས་པའི་ཁྲོས་པ་སྟོབས་དང་ནོར་དང་རྫས་དང་སྔགས་དང་སྨན་ལ་སོགས་པའི་གང་ཡང་ཐུབ་པ་མེད་པ། ཁྲོས་པས་ཐར་བ་མེད་དེ། དྲང་སྲོང་ཆེན་པོ་ལྔ་ངུས་ཤིང་། མཁའ་ལ་རྒྱང་རིང་འགྲོ་བ་ཡང་། གང་ན་སྤྱོད་ཡུལ་འཆི་མེད་པའི། གནས་དེར་ཕྱིན་པར་མི་ནུས་སོ། འཆི་བ་མེད་ས་ཅི་ལ་ཕྱིན་མི་ནུས། དྲང་སྲོང་ཡིན་ན་ར། ཞེས་གསུངས་པའི་ཕྱིར། སྟོབས་དང་ནོར་དང་རྫས་དང་སྨན་དང་སྔགས་དང་སྨན་ལ་སོགས་པ་གང་གིས་བཟློག་ཏུ་མེད་དེ། དེ་ཡང་ཕྱི་ནང་གང་ལ་སོགས། དེ་ཡང་ཕྱི་ནང་གི་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། འོ་ད་འཆི་བདག་གཉིས་པའང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ཟེར། དེ་འདྲའི་བསམ་བློ་དེ་གཏོང་རོགས། བསམ་བློ་དེ་གཏོང་། ཇི་ལྟར་ང་རང་ཚོ་ནམ་རྒྱུན་ནས་བསམ་བློ་གཏོང་ཡ་གལ་ཆེན་པོ་ཡིན་པ་འདྲ། ཁ་སང་ཕི་ནས་རྒན་ཡེ་ཤེས་ཐབས་མཁས་ཟེར། ད་བློ་གསལ་གླིང་མཁས་པ་ཆེན་པོ། ད་རྒན་ད་ལྟ་དཔེ་སྐུ་གཟུགས་ཐང་ཐང་དཔེ་ཡག་པོ་བཞུགས་འདུག་ཁ་སང་དེ་བེ་རི་རྒྱལ་སྲས་ཟེར་ཡ་དེ་སྐུ་ཞབས་ལགས་ཀྱིས་ཡོད་ཨ། ཁོང་གིས་དྲི་བ་དྲིས་ལན་བྱས་ཙང་ངས་ཁ་སང་མཇལ་སོང་། ཇི་ལྟར་རྒན་དེ་འདྲ་བའི་ཐང་པོ་དཔེ་རིག་པ་གྲུང་པོ་དེ་འདྲ་ཅིག་བཞུགས་ཡ་དེ་ག་རེ་ཡིན་ཟེར་ནས་ཡང་དྲི་བ་ཞུས་འདུག་རྒན་གྱིས་དེ་གསུངས་བཞག་ངས་དཔེ་ཆ་གི་ཐོག་ལ་བསམ་བློ་མ་བཏང་ན་བསྡད་ཀྱི་མེད་ཟེར། ག་དུས་ཡིན་ན། ག་དུས་ཡིན་ན་དཔྱད་པ་བྱེད་ཀྱི་མ། དཔྱད་སྒོམ་གཙོ་བོ་རེད་བ་ཟེར། དེ་བྱེད་དུས་དེ་ཡིན་ས་རེད་གསུངས་ཡིན་ནོ། དེ་ལྟར་ང་རང་ཚོ་ཡིན་ན་བྱས་ན་དཔེ་ཆ་ལ་ལྟ། དེའི་དོན་ལ་དཔྱད་ཅིག་སྒོམ་དེ་བྱེད་བསྡད་ན་ཁོ་དེ་ཏན་ཏན་སྐྱེ་བ་ཕྱི་མ་རྣམས་སུ་ཕ་ཆོས་ལ་ད་ཡག་པོ་ཡོང་ཡོང་མ་རེད་དེ། ཚེ་འདི་ལ་ཡིན་ན་ཁོ་རིག་པ་དེ་ཡག་པོ་ཅིག་བསྡད་བསྡད་ཡ་དེ་ཏན་ཏན་ཕན་ཡོང་ས་རེད། ཁ་སང་དེ་འདྲ་གསུངས་འདུག་རིན་པོ་ཆེ་ཁོང་ཚོ་གི་དཔེ་ཆ་ལྟ་སྟངས་དེ་ཚོ་ཧང་སང་ཡ་རེད་འདུག་བོད་ནས་དཔེ་ཆ་ལྟ་བསྡད་དེ་དཔེ་ཆ་གི་དོན་དག་ལ་བསམ་བློ་གཏོང་བསམ་བློ་གཏོང་བསམ་བློ་བསམ་བློ་གཏོང་། ག་ལ་ཞོགས་ཀས་མང་རྒྱག་གི་དེ་བརྡ་གཏོང་ཡ་དེ་ནམ་ལངས་འགྲོ་ཡ་མང་པོ་བྱུང་སོང་ད། སོང་ད། ང་ཚོ་ནམ་ལངས་ནམ་ཆུ་ཚོད་2་པ་ཕན་ཆོད་ཕར་བསྡད་མྱོང་གི་རེད་པས། དཀའ་ཁག་པོ་རེད་པས། ང་ལྟ་བས་ནི་བསྡད་ཐུབ་མ་རེད། དེ་ལྟ་དེ་དཔེ་ཆ་ཤེས་ཤེས་ཀྱི་མི་འདུག་ཤེས་ཤེས་ས་མ་རེད་པ། དེ་འདྲའི་བསམ་བློ་མ་བཏང་ན་ཤེས་ཀྱི་མ་རེད་ལ། དེ་ལྟ་རྒན་གྱིས་དེ་འདྲའི་བཀའ་གནང་དེ་ཚོ་བློ་སྐྱེད་དཔེ་ཡག་པོ་འདུག་པ། ཅེས་དང་། དེ་བྱེད་དུས་ང་རང་ཚོས་བསམ་བློ་གཏོང་ཡ་དཔྱད་སྒོམ་བྱས་ཏེ་ཁོ་གནས་སྐབས་མཐར་ཐུག་གང་ག་ལ་དེ་གལ་ཆེན་པོ་རེད་པ། དེ་ཞེ་པོ་ཅིག་ཡིན་ས་རེད་བསམ་སོང་། ངས་དེ་བསམ་བློ་དེ་འཁོར་རེད་ཡང་། དེ་བྱེད་དུས་ད་དང་པོ་འཆི་བདག་ངེས་པར་འོང་བ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་ཟེར། ད་གཉིས་པ་དེ་རེད། འདི་དཔེ་ཕན་པོ་ཡོད་རེད། གཉིས་པ་དེ་ཕན་ཆེ་བའི་བཟོ་འདྲ། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ་ཟེར། ད་ང་རང་ཚོ་ཚེ་དེ། ད་ལོ་རིང་ཐང་འདྲ་པོ་བྱས་ན་ད་80་90་ཅིག་ཡིན་ན། ད་དེ་ཚེ་ཚད་ཅིག་ཡོད་མ་རེད། ང་རང་ཚོ་ལ་སྐར་ཆ་སྐྱོན་ཆ་ད་སྐར་ཆ་འབུམ་ཕྲག་མང་པོ་བྱོན་གྱི་རེད། སྐར་ཆ་ཡ་བརྩིས་པའི་སྐར་ཆ་འབུམ་ཕྲག་མང་པོ་བྱོན་གྱི་རེད། ད་དེ་ཟད་བསྡད་ཡོད་རེད་བ། ད་ལྟ་བར་དུ། ཚེ་ཟད་ཡག་གི་དུས་ཚོད་དེ་རེད་མ་གཏོགས་ཚེ་མ་ཟད་ནས་བསྡད་བསྡད་དུས་ཚོད་ཡོད་མ་རེད། ཞོགས་ཀས་ནས་ད་ནང་ང་རང་ཚོ་ཡར་ལངས་ནས་ད་ལྟ་བར་དུ་ཚེ་ག་ཚོད་ཟད་ཚར་རེད། ཟད་ཚར་རེད། ཟད་དེ་ད་ལྟ་ཟད་བཞིན་པ་རེད། སྔོན་མ་ང་ཚོ་དེ་ཅིག་གསུངས་འདུག་ཨ། བོད་ནས་དེ་ཆོས་གསུང་མཁན་ཅིག་དེ་བློ་ལ་ཕན་པོ་ཞེ་པོ་བྱུང་སོང་། སོ་སོའི་འཁྲིས་ལ་ཆུ་ཚོད་བཞག་ཡོད་རེད། ཆུ་ཚོད། ཆུ་ཚོད་དེ་གི་ཚ་ཚ་ཚ་སུ་འགྲོ་དེ་རེད་མདའ་དེ། དེ་ག་རེ་རེད་ཟེར། ཚར་ཟེར་གྱི་མ་ཚར་ཟེར་གྱི་རེད་ཟེར། ཁྱོད་ཚེ་དེ་ཚར་དེ་ཚར་དེ་ཚར་དེ་ཟེར། དེ་ནས་རེད། ལོ་100་དེ་ག་རེ་90་འདྲ་བ་བསྡད་མཁན་ཅིག་ཡིན་ན། ཚར་ཚར་གཉིས་གསུམ་གྱི་ལས་ཚར་ནས་90་དེ་ཁ་མ་གང་རེད་སོང་བ་དེ་ནས། དེ་ཞེད་སྣང་རེད་འདུག་ད། ཆུ་ཚོད་འདའ་ཆུ་འདེགས་མི་འདུག་བ། དེ་གཅིག་པ་རེད་མི་ཚེ། དེ་འགྲོ་བསྡད་པ་ད། ད་ནོན་པའི་རྒྱ་ཅི་ཡང་ཡོད་མ་རེད། ང་རང་ཚོ་ཅིག་ཆུ་མཛོད་འདྲ་བོ་ནང་ཡིན་ན་ཆུ་ཚོགས་འདྲ་དེ་ཆུ་ཡར་གཏོང་ཆོག་འདུག་ནོན་པའི་རྒྱ་ཆོག་འདུག་ད་ནོན་པའི་རྒྱ་ཡོད་མ་རེད། ཁོར་སི་རྫོགས་ནི་རྫོགས་བྱས་མེད། ད་ནོན་པའི་རྒྱ་མེད་ན་ད་ད་ལྟ་རྫོགས་ནི་རྫོགས་བཞིན་པ་རེད་ན་ད་ཟད་འགྲོ་བའི་100%ཐམ་པ་རི་པི་ཊི་རེད་བ། བྱས་ད་ང་རང་ཚོ་ཚེ་འདི་འདི་ག་རེ་ཟེར་སྤྱོད་འཇུག་ལས་ཡང་གསུངས་པ་རེད་བ། ང་དེ་འོག་དེ་ལ་འདུག་ད་དེ་རེད། ཚེ་ལ་ནོན་པ་མེད་དེ་འདུས་བྱས་བར་མ་ཆད་པ་ཡིན་ཏེ། ཚེ་ཚད་ལོ་60་ཐུབ་པའི་དབང་དུ་བྱས་ཀྱང་ཟེར། ལོ་60་ཟིན་པ་ན་ནི་ད། ད་ལོ་འཆིའམ་ད་གཟོད་འཆིའམ་སང་འཆི་གནངས་འཆི་ལྟ་བུ་ཡིན་ཟེར། ད་སྐབས་དེ་ལ་བོད་ཀྱི་ཚེ་ཚད་འདྲ་བ་ཅིག་ནི་སྐབས་དེ་ལ་དེ་འདྲའི་རིང་ཤོས་རེད་བ། ད་དེང་སང་དེ་དྲག་འདུག་བ། ཨོ་དེ་ནས་ལོ་50་ཟིན་པ་རྣམས་ཀྱིས་ཡང་ཚེ་ལ་ལོ་10་ལས་མ་ལུས། དེ་བཞིན་དུ་ལ་ལས་32། ལ་ལས་ཕྱེད་ཙམ་སོང་། ཚེ་ཡི་ལྷག་མ་ཡང་ལོ་ནི་ཟླ་བ། དེ་ལྟར་ལོ་དེ་ཟླ་བ་གི་ཟད་འགྲོ་རེད་བ། དཔེར་ན་ང་རང་ཚོ་སྔོན་མ། 2019 20་དུ་བ་བསམ་བློ་གཏོང་ན་ད་26 27་ཟེར་ནས་རིང་པོ་ཞེ་པོ་ཅིག་རེད་བ། ད་ད་ལྟ་སླེབས་ཚར་རེད། 26 2026་གི་ད་ལོ་ཕྱེད་ཀ་ལྷག་ཙམ་རྫོགས་ཚར་ཟེར་བ། ཇི་ལྟར། ད་དེ་འདྲ་དེ་འདྲ་རེད། དེ་ནི་རྩ་དུས་སླེབས་འགྲོ་ཡོད་རེད། ད་ཐུག་ཟེར་རེད། དེ་ཡིན་དུས་ལོ་ནི་ཟླ་བ་སོང་བའི་ཟད་འགྲོ་རེད་ཟེར། ཟླ་བ་ནི་ཞག་སོང་བའི་ཟད། ཞག་པོ་སོང་བའི་ཟད་ཀྱི་རེད་ཟེར། ཞག་ནི་ཉིན་མཚན་སོང་བའི་ཟད། དེ་ད་གང་ག་ཟད་འགྲོ་གི་རྐྱང་རྐྱང་རེད། ཞག་ནི་ཉིན་མཚན་སོང་བའི་ཟད་ལ། དེ་ཡང་སྔ་དྲོ་སོང་བའི་ཟད། སྔ་དྲོ་དེ་ཡང་ཡུད་ཙམ་སོང་བའི་ཟད་དེ། སྤྱོད་འཇུག་ལས། ཉིན་མཚན་སྡོད་པ་ཡོང་མེད་པ། ཚེ་འདི་རྟག་ཏུ་གུད་ཀྱི། གུད་ཟེར་ནས་མར་ཉམས་རྒུད་འགྲོ་བ་དེ་རེད། ག་དུས་ཡིན་ན་ཚེ་དེ་མར་གུད་བསྡད་དགོས་རེད། ཉམས་འགྲོ་དགོས་རེད་གསུངས་རེད། ཟད་འགྲོ་དགོས་རེད་ཟེར། དེ་ནས་སྣོན་པའང་གུད་ནས་འོང་མེད་ན་ཟེར། གུད་ཟེར་ཟུར་དུ་ཟེར་ཏེ། ལགས་སོ། སྣོན་པའི་རྒྱ་ཟུར་ནས་སྣོན་པའི་རྒྱ་ནི་ཡོད་མ་རེད་བ་ཟེར། འོང་ཡོད་མ་རེད་བ་ཟེར། དེ་ཡིན་ཙང་ད་ལྟ་འཆི་བ་ཅིས་མི་འགྱུར་ཟེར། ང་རང་ཚོ་ད་འཆི་100%ཐམ་པ་རེད་ཟེར། འོ་དེ་ད་ལྟ་འཆི་བ་ཅིས་མི་འགྱུར་ཞེས་གསུངས་པའི་ཕྱིར། གསོན་པའི་ཚེ་ཆོས་བྱ་ལོང་མེད་པར། ལགས་སོ། ངེས་པར་འཆི་སྟེ། འདི་ཁྱད་མཚར་ཡོད་རེད། བསམ་བློ་ཐོངས་དུས་ཐད་ཀར་ངེས་པར་འཆི་བའི་རྒྱུ་མཚན་ནི་མི་འགྲོ་མཁན་བཟོ་འདྲ་ཅིག་ཡིན་ན་འདི་དེ་མ་རེད་ཨ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་འཆི་བ་འདི་དཔེ་ང་རང་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ལྷག་པར་དུ་དེ་རིང་ཁ་སང་ང་རང་ཚོ་བསམ་བློ་གཏོང་སྟངས་འདི་གི་ཚོར་བ་ཡག་པོ་ཅིག་སྤྲད་ཀྱི་ཡོད་རེད། འདི་གི་འདི་ག་འདྲ་སྤྲད་ཀྱི་ཡོད་རེད་ཟེར་ན་རེད། ང་ཚོ་དེང་སང་ག་འདྲ་རེད། ཇི་ལྟར་གྲྭ་པའི་མི་ཚེ་ད་ལྟའི་ཚོ་གྲགས་མེད་འགྲོ། ད་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་མི་ཚེ་འདྲ་བོ་ཅིག་ཆ་བཞག་ན། ད་དང་པོ་སློབ་གྲྭ་འགྲོ་རེད་བ། ལོ་20་ད་ཕལ་ཆེར་25 26་མན་ཆད་30་མན་ཆད་ད་སློབ་སྦྱོང་བྱེད་ཡ་གོ་སྐབས་རེད་བ། དེ་ནས་30་ནས་ད་60་བར་དེ་ད་ལས་ཀ་བྱེད་ཡ་གོ་སྐབས་རེད་བ། ཨ་རེད། ད་60་ཟིན་ཚར་སོང་། དེ་ནས་རྒན་ཡོལ་འདྲ་བོ་ཞུས་ནས། དེ་ནས་ལོ་ཁ་ཤས་ཙམ་ཡང་ཞིབ་འཇུག་འདྲ་བོ་བྱས་ནས་དེབ་བྲིས་ཡ། ཉམས་མྱོང་གི་དེབ་བྲིས་ཡ་གོ་སྐབས་རེད་དོ། ད་དེ་གཞུག་གུ་དེ་ལ་རེད། ད་ཆོས་བྱེད་ཡ་ན་ཆོས་ཀྱི་བྱེད་ས་གི་ས་ཆ་དེ། དེ་གཞུག་གུ་དེ། ད་སྡེ་ཚན་གསུམ་དུ་སློབ་སྦྱོང་བྱེད་ཡ། ལས་ཀ་བྱེད་ཡ། ཉམས་ཞིབ་བྱེད་ཡ། ད་དེ་གཞུག་གུ་དེ་ལ་བཞག་ཡ། ད་དེ་དངོས་གནས་དེ་འདྲ་གི་གཞུག་གུ་དེ་བཞག་ཡ་དེ་ད་དཔེ་ནོར་འཁྲུལ་ཆེན་པོ་བྱས་ཡ་རེད་བ། བྱེད་དགོས་ཡ་ཡག་ཤོས་དེ་ཆོས་དེ་རེད་བ། ག་རེ་ག་རེ་ཟེར། ཚེ་ཕྱི་མ་ཤུལ་ཐག་རིང་པོ་རེད། འཇིག་རྟེན་ཕྱི་མ་ཚེ་རབས་ནས་ཚེ་རབས་བསྐལ་བརྒྱ་རེད། དེའི་གྲ་སྒྲིག་དེ་རྒྱབ་ལོགས་རྒྱབ་ལོགས་བྱ་ཡིན་ད། ཆོ་ག་རེད་ད། ད་ཚེ་འདི་ལ་ལྟོ་གོས་དེ་ཚོ་བྱེད་ཡ་དེ་སྔོན་སྔོན་ལ་བཞག་ཡ་དེ་རིང་པོ་ཞེ་པོ་ཅིག་སློབ་སྦྱོང་བྱེད་ཡ་དེ་ས་ལོ་20 30་རེ་བཞག་དེ་ནས་ལས་ཀ་བྱེད་ཡ་དེ་ས་དེ་འདྲ་60་བར་དུ་བཞག་ནས། དེ་རྒྱབ་ལོགས་ཕར་ནས་བཞག་ཡོད། དེ་ནི་ཆོས་བྱེད་ཡག་གི་དུས་ཚོད་ཀྱི་ང་རང་ཚོ་རྒྱབ་ལོགས་བཞག་བཞག་དུས་དེ་ཡོང་ཡ་ཡོད་མ་རེད་ཟེར། ག་དུས་ཡིན་ན་རྒྱབ་ལོགས་རྒྱབ་ལོགས་བཞག་བཞག་དེ་ལམ་ལྷོང་ནས་ལམ་ལ་འགྲོ་མ་ད། ད་ཁྱོད་རང་ཆོས་བྱེད་ད་ཆོས་བྱེད་ཡག་གི་དུས་ཚོད་རེད་བཞག་ཟེར་ནས་ལན་གཏོང་མཁན་སུ་གཅིག་ཡོད་མ། ད་དེ་བྱས་དེ་རྒྱབ་ལོགས་ལ་ཆོས་བྱེད་ཡ་དེ་ད་རྒྱབ་ལོགས་བཞག་དེའི་རྒྱབ་ལོགས་ལ་ད་འཆི་བ་དེ་བཞག་རེད། སོ་ཤི་ཡ་དེ་ཤི་ཡ་དེ་རྒྱབ་ལོགས་བཞག་ལ། ད་ག་རེ་ལས་རེད། ད་མང་ཆེ་བ་ནི་འཆི་བ་དེ་ཆོས་བྱེད་ས་དེ་མགོ་ལས་རེད། དེ་སྔོན་ལས། ཆོས་དེ་ལྷག་ད་ལྷག་ཡ་ངོ་མ་དེ་ག་དུས་ཡིན་ན་དེ་རེད། དེ་ཚེ་གསོན་པའི་ཚེ་ཆོས་བྱ་ལོང་མེད་པར་འཆི་བ་དེ་རེད་ད། དེ་ངེས་བསྡད་ཡོད་རེད་ད་མང་ཆེ། ང་རང་ཚོ་ད་ལྟ་དགོན་པ་ནང་བསྡད་བཞིན་པ་སོགས་ཡིན་ན་དེ་འདྲའི་འདྲ་བ་རེད་བ། དང་པོ་སློབ་སྦྱོང་བྱེད་དགེ་བཤེས་གཏོང་། ཨ་ནི་དེ་བ་ཅན་དེ་ཕར་ཚུར་འགྲོ་ཕྱི་རྒྱལ་འགྲོ་དགོས་ན་ག་རེ་བྱེད་དགོས། དཔེ་ཆ་འདྲ་ཁྲིད་དགོས་ན་ག་རེ་བྱེད་དགོས། ད་དེང་སང་ཡང་དགེ་ལུགས་རྒྱུགས་སྤྲོད་ཀྱི་ཅིག་ཉམས་ཞིབ་ཀྱི་རྩོམ་རྒྱག་མང་པོ་འདུག་དེ་ཚོ་བང་བསྒྲིགས་བཞག་ར་ཁྱེད་རང་ཚོ། ད་གཞུག་མ་ཆོས་བྱས་ཏེ་རྒྱབ་ལོགས་དེ་ནས་བཞག་བཞག་ར་དེ་ཡོང་མ། འཆི་བ་མི་རྟག་པ་སྔོན་ནས་སླེབས། ཆོས་བྱས་ནས་ཤོར་འགྲོ་རོགས། དེ་ཡིན་དུས་འདི་བསམ་བློ་གཏོང་ཡ་དེ་རེད་ར། དེ་ཡིན་དུས་ད་ལྟ་ག་རེ་གལ་ཆེ་ཤོས་དེ་ཆོས་བྱེད་ཡ་འདི་ད་ལྟ་ནས་བྱས་ན་མ་གཏོགས་ཅིག་གི་ད་ཡོང་བ་མེད་རེད། སྡེ་དགེ་ནས་ན་ནིང་དེ་མཁན་པོ་གཅིག་གིས་བཀའ་གནང་དེ་སྙིང་རྗེ་པོ་དཔེ་སོང་། ད་ང་རང་ཚོ་ཚེ་འདི་ལ་དཔལ་འབྱོར་རྐྱང་རྐྱང་བསགས་ནས་ད་དེ་བྱེད་དགོས་རེད་ཟེར། ཆོས་བྱས་ནས་ད་ཞབས་བརྟན་བྱས་འདྲ་མི་འདྲ་བྱས་དཔལ་འབྱོར་བསགས་མཁན་ཡོད་རེད། ཚོང་རྒྱག་ནས་དཔལ་འབྱོར་བསགས་མཁན་རེད། དེ་ག་རེ་རེད། ཟ་ཡ་འཐུང་ཡ་བསགས་བསྡད་ཡ་དེ་མི་ཚེ་འདི་ལ་དེ་ཟ་ཡ་འཐུང་ཡ་དེ་གི་འདང་ས་མ་རེད་བསམ་དགོས་རེད། མི་ཚེ་འདི་ཟ་ཡ་འཐུང་ཡ་གཉིས་དེ་འདུག་སེ་བསྡུར་རུང་ར། བསྡུར་རུང་ར། ད་བསྡུར་རུང་དུས་ག་ལ་ད་མི་ཚེ་དེ་རིང་པོ་ཅིག་བསམ་བློ་གཏོང་། ད་ཟ་ཡ་འཐུང་ཡ་དེ་དགོས་དགོས་ར། དེ་གཉིས་ཤེས་བྱས་ཡོང་དུས་དེ་ནས། ཟ་ཡ་འཐུང་ཡ་དེ་འདི་ག་ཅིག་བྱས། མི་ཚེ་དེ་དེ་ལས་རིང་བ་ཅིག་ལ་དེ་བར་དུ་དེ་བར་སྟོང་ཅིག་ཟ་ཡ་འཐུང་ཡ་བྱེད་དགོས་མེད་མཁན་སྐྱོ་བོ་ཅིག་ཆགས་འགྲོ་ས་རེད་བསམ་ནས་ད་གྲ་སྒྲིག་བྱེད་དགོས་རེད་ཟེར། དཔལ་འབྱོར་དེ། མི་མང་ཆེ་བ་དེ་མ་རེད། མི་ཚེ་དེ་མར་ཐུང་། རྒྱབ་ལོགས་ནས་ཟ་ཡ་འཐུང་ཡ་གང་ལྷག་འགྲོ་རེད། ཟ་ཡ་འཐུང་ཡ་མ་འདང་ནས་ལྷག་སོང་ག་རེ་ཟེར། དེ་མ་འདང་ནས་ཚེ་ལྷག་སོང་གི་ཅི་ཡང་ལྷག་ཡོད་མ་རེད་ཟེར། མང་ཆེ་བ་ལ་རྒྱབ་ལོགས་དེ་ནས་མང་ཐག་ཆོད་ལྷག་འགྲོ་རེད། ང་ཚོ་དེ་ག་ནས་གྲྭ་པ་གྲྭ་རྐྱང་སུ་ཡིན་ན་སུ་ཡིན་ན་དཔེ་ཆ་ཁྲ་ལ་ཐོན་པའི་དེ་བསགས་དེ་བྱས་ནས་ལྷག་རེད། རྒྱབ་ལོགས་ཤི་ཚར་ནས་སྦས་ན་ལྷག་རེད། མ་འདང་ནས་ཡོང་མ་རེད། འདང་ས་མ་རེད་དེང་སྐབས་ར། དེ་ལྟ་དེ་མང་ཆེ་ལྷག་འགྲོ་དང་དེ་དེ་རེད་ད། མི་ལྷག་སོང་ན་ཟེར་རེད། སོ་སོ་བདག་པོ་ཡོད་མ་ར། མི་གཞན་དག་གི་བདག་པོ་ཐོན་ཡོང་རེད། བདག་པོ་སྦྱིན་བདག་ག་ཚད་དགོས་དགོས་ཐོན་ཡོང་རེད། ཤེས་ཡོན་ཉི་མ་དེ་ཏོག་ཙམ་དོན་དེ་ཨོ་ཙི་ལྷག་རྒྱུ་ཡོད་ན་ད་རྙོག་དྲ་ལུང་པ་གང་། སོ་སོ་པའི་ཚེ་སྔོན་ནས་དབུགས་འགྲོ་བ་ལ་སྔོན་ནས་སྦྱིན་བདག་མང་པོ་ཐོན། ང་སྤུན་ཀྱག་ཡིན། ང་དགེ་ཕྲུག་ཡིན། གཅིག་གཅིག་གཉིས་གཉིས་ཕ་ཡུལ་གཅིག་པ་ཡིན། ད་དེ་ག་ཡིན་དེ་ཡིན་རེད་བ། དེ་ལྟར་དེ་ག་སྡུག་བསྔལ་གྱི་སྣོན་མ་བྱས་རེད་བ། སོ་སོ་ངོས་ནས་བསགས་བསྡད་རྒྱུ་དེ་ད་མི་ཡི་ལག་པ་ལ་ཤོར་སོང་ཟེར། ཇི་ལྟར་ད་ལྟ་ང་རང་ཚོ་བཙན་དང་རྒྱལ་པོ་ཟེར་འདྲ་དེ་འདྲ་མང་པོ་ཅིག་འདུག་ཨ། དེ་ཚོ་མང་ཆེ་བ་དེ་འདྲའི་ཅན་གདུང་འདྲེ་ཆགས་སོང་རྒྱུ་རེད། སོ་སོ་དཔལ་འབྱོར་དེ་ཚོ་ཉམས་རྒུད་འགྲོ། མི་ཡི་ལག་པ་ཤོར་འགྲོ་དེ་ནི་ཤི་ལུགས་ཡག་པོ་ཡོང་གི་མ་རེད། བསམ་བློ་ཕྱིན་ཅི་ལོག་ཁོང་ཁྲོ་སྐྱེ། དཀོར་བདག་ཟེར་གྱི་འདུག་དཀོར་བདག་ཟེར་ད་དེ་རེད། སོ་སོ་བདག་པོ་རྒྱག་མཁན་དེ་རྣམ་ཤེས་དེ་ལྷག་ཡང་སླེབས་མི་འདུག་དངོས་གནས་དེ་རེད། དེ་དཔེ་སྐྱོ་པོ་རེད་འདུག་གནས་ཚང་དེ་རེད་རེད། ད་དེ་ངས་དེ་ནས་འདྲ་མི་འདྲ་ཞིག་མང་པོ་ཞུས་སོང་། དེ་ད་དེ་ཚོ་དེ་སོ་སོའི་ཉམས་མྱོང་གི་ཐོག་ནས་ཧ་གོ་འདུག་བ། དེ་འདི་ཏོག་ཙམ་ད་ཐུགས་བསམ་བློ་བཏང་ཡིན་པ་རེད། ད་དེ་ང་ཚོ་ད་ཆོས་མང་པོ་ཉན་དུས་ག་ད་དེ་ཚོ་དེ་འདྲ་གསུངས་འདུག་བ། ད་དེ་ཡིན་གྱི་རེད་བ་ད། དེ་ཡིན་ད་ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ད་དེ་འགྲིག་སོང་། ཆོས་བྱ་ལོང་མེད་པར་འཆི་བ་ཡིན་ཏེ། སྔོན་ལ་འཇུག་པ་ལས། དང་པོ་བྱིས་པའི་དུས་ལོ་10་ནས་ཆོས་སྒྲུབ་པའི་བསམ་པ་ནི་མ་རྙེད། ད་དེ་ག་རེད། ད་རྒས་པའི་སྐབས་ལོ་20་ནས་ཆོས་སྒྲུབ་པའི་སྐབས་མེད་ལ། དེ་ཡི་བར་དུ་ཡང་གཉིད་ཀྱིས་ཆེས་ཆེར། ད་དེ་རེད། མི་ཚེ་ཕྱེད་ཀ་གཉིད་རེད་བ། ནད་ཀྱིས་ཀྱང་དུས་དུ་མ་ཞིག་ཟད་ནས་ཆོས་སྒྲུབ་པའི་སྐབས་ཅུང་ཟད་ལས་མེད་དོ། ལམ་རིམ་ཆེན་མོ་ནང་དུ་སྤྱན་སྔ་བ་ཡིན་ན་གཅིག་གིས་གསུངས་དུས། ཨ་ནི་ལོ་60་70་གཅིག་གི་རིང་ལ་བསྡད་པ་ཡིན་ན་ཡང་ཆོས་དངོས་གནས་བྱེད་ཡ་དེ་ལོ་5་མ་གཏོགས་ཡོད་མ་རེད། གང་ག་ཕར་བཅད་ན་གཉིད་ཁུག་ཡ། ཁ་ལག་ཟ་ཡ། རྣམ་གཡེང་བྱེད་ཡ། གང་ག་ཕར་བཅད་ནས་དངོས་གནས་མི་ཚེ་60་70་ཅིག་བསྡད་པ་ཡིན་ན་ཆོས་དངོས་གནས་བྱེད་ཡ་གི་དུས་ཚོད་དེ་ལོ་5་ཙམ་མ་གཏོགས་ཡོང་གི་མི་འདུག་ཟེར། ཕྱོགས་བསྡོམས་བྱེད་ཡ་རེད། དེ་འདྲ་རེད་བ། ད་བྱེད་ད། དེ་བྱེད་དུས་ང་རང་ཚོ་དཀའ་ལས་ཁག་པོ་འདྲ་རེད་ཡ་ད། སྐབས་མེད་ལ་དེ་ནས་བསྡད་རེད་བ། དེ་ནས་སྤྱིར་དེ་ཡིན་དུས་ག་ན་དེ་ནས་ཨ་ལ་སོགས་ཆོས་སྒྲུབ་པའི་སྐབས་ཅུང་ཟད་མེད་དོ། ཅུང་ཟད་ལས་མེད་དོ། ད་འཆི་བ་མ་ཟད་ད་དེ་འདྲ་ད་དེ་ཡིན་དུས་རྒྱུ་མཚན་གསུམ་འདུག་བ། འོ་དེ་བསམ་བློ་བཏང་ནས་ངེས་པར་ཆོས་བྱེད་དགོས་པ་ཐག་བཅད་དགོས་རེད། མ་འོངས་པ་ལ་སླེབས་ས་སྡུག་ཅག་ཅིག་སླེབས་པ་གཏན་འཁེལ་ཚར་སོང་བ། ད་དེ་ནས་ད་ད་ཉིད་དེ་ནམ་འཆི་ངེས་མེད་དེ་ད་གཙོ་བོ་དགོས་ཡ་འདི་རེད་བ། འཆི་བ་མ་ཟད་ནམ་འཆི་ལ་ངེས་པ་མེད་དེ། སྤྱིར་སྒྲ་མི་སྙན་པའི་ཚེ་ནི་སྟོང་དུ་ངེས་ཀྱི། གཞན་རྣམས་ཀྱིས་རང་རང་གི་ཚེ་ཚད་ཐུབ་པའི་ངེས་པ་མེད་ནའང་ཕལ་ཆེར་ངེས་པ་མང་ལ། འཛམ་བུ་གླིང་པའི། འཛམ་བུ་གླིང་པ་ཤིན་ཏུ་མ་ངེས་པ་ཡིན་ཏེ་ད་དེ་རེད། ག་རེ་ཟེར། ད་སྤྱིར་འཛམ་བུ་གླིང་དང་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ་ཟེར་དེ་རེད། སྤྱིར་བཏང་འཛམ་བུ་གླིང་གི་ཚེ་ལ་ངེས་པ་ཡོད་མ་ད་སྒྲ་མི་སྙན་པ་ལྟ་བུ་ཡིན་ན་ཁོ་ངེས་པ་ཡོད་རེད། ལོ་སྟོང་ཕྲག་གཅིག་ཏག་ཏག་བསྡད་ཡིན་ན་ཏག་ཏག་བསྡད་ཀྱི་རེད། དུས་མ་ཡིན་པའི་འཆི་བ་ཡོད་མ་རེད། ད་ང་རང་ཚོ་འཛམ་བུ་གླིང་པ་མི་འདི་ལ་དུས་མ་ཡིན་པའི་འཆི་བ་ཡོད་པ། འགྲོ་མ་རིག་གོང་ནས་འགྲོ། ནམ་རྒྱུན་གཏམ་དཔེ་ཡོད་རེད་བ། ཤི་མ་རིག་གོང་ནས་ཤི། རྒས་མ་རིག་གོང་ནས་རྒས་ཟེར་དེ་ཡོད་རེད་ད། ང་ཚོ་ལ། ཨོ་དེ་ཡོད་དུས་ག་རེ་བྱེད་ད་དེ་ཆོས་དེ་ད་ལྟ་ནས་མ་བྱས་ན་ཨ་ནི་ཏོག་ཙམ་དཀའ་མོ་རེད་དོ། ཨོ་དེ་ཡིན་ཙང་ནམ་འཆི་ངེས་པ་མེད་དེ་ཟེར། ད་འདི་རྒྱུ་མཚན་དང་པོ་དེ་རེད། སྤྱིར་འཛམ་བུ་གླིང་པ་དང་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པས་ནམ་འཆི་ལ་ངེས་པ་མེད་པ་ཟེར། ཨོ་དེ་ཟེར་བ། ཨ་ལགས་སོ། ཤིན་ཏུ་མ་ངེས་པའི་ཕྱིར་ཏེ། དང་པོ་ལོ་10་དཔག་མེད་ཐུབ་པ་རེད་བ། སྔོན་མ་བསྐལ་པ་དང་པོ་ཐུབ་པ་ལ་ལོ་དཔག་མེད་ཐུབ་པའང་བྱུང་། ད་གདོད་ལོ་10་ལ་རིང་མཐའ་བྱེད་དགོས་ཤིང་། འཛམ་བུ་གླིང་པའི་ཚེ་ཐ་མ་ཚེ་ལོ་སྐྱེ་བ་10་པ་བར་དུ་འགྲོ་གི་རེད་བ། ད་ལྟ་ཡང་དགེ་སྦྱོང་བར་མ་གང་ལ་ཡང་། ཨ་ལགས་སོ། ནམ་འཆི་ལ་ངེས་པ་མེད་དེ། མཛོད་ལས། འདི་ན་མ་ངེས་ཐ་མ་ནི། ལོ་100་ཙམ་དཔག་ཏུ་མེད་ཞེས་དང་མཚུངས་ལས། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར་ཟེར། དཔེར་ན་རྒྱན་ཕར་བཞག་ང་རང་ཚོ་ད་ལྟ་ཞལ་ལག་མཆོད་ས་གྲྭ་ཚང་གི་མི་གི་སྐུ་པར་མང་པོ་ཅིག་བསྒྲིགས་མི་འདུག་ང་ཆོས་ཐོག་བསྐོར་དུས་དེ་རྒན་དེ་ཆ་ཚང་ཡོད་རེད་ད། རྒན་སྐུ་པར་མང་པོ་འདུག་བ། ང་ཆོས་ཐོག་བསྐོར་དུས་2004་ལ་རེད། ད་བཞི་ལྔ་དེ་རྒན་དེ་ཆ་ཚང་ཡོད་རེད། དེ་ནས་ཨོ་སི་ཀྲོ་ལི་ཡ་ནས་ཨ་མ་དེ་སླེབས། རྒན་ཁོང་ཚོ་ལ་པར་རྒྱག་མི་ཤེས་དགའ་རེད། ད་གཉིས་མ་རེད་ལ། དེ་པར་དེ་ཇི་ལྟར་འགྲོ་ཚར་ན། ད་ལྟ་སྐུ་པར་དེ་ཚོ་ད་དེ་ག་ཚོད་ལ་རྒན་དེ་ཚོ་ད་ང་ཚོ་ལས་གཞོན་འགྲོ་གི་རེད་དོ། སྐུ་གཟུགས་དེ་ཚོ་ད་དེ་རེད་དོ། དེ་རེད། ང་རང་ཚོ་འདི་ནས་ཕར་བརྩིས་པའི་ལོ་15་20་ཞོག་མང་པོ་ཅིག་འགྲོ་གི་རེད་ད། འོ་ནས་འགྲོ་གི་རེད། དེ་ཡང་ཅི་ཡོད་མ་ཟ། དགོངས་པ་ཞུ་ས་ཡོད་མ་ཐང་གི་ལ་ཚན་པ། དེ་ག་རེད། ཇི་ལྟ་བ་དེ་རེད། དེ་ཡིན་དུས། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་ཁ་ཅིག་མཐོང་མི་འགྱུར། རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་ལ་རྟག་པར་རེ་ཞིག་གསུངས་པ་རེད། ག་རེ་ཟེར་ད་ད་རེས་མི་འདི་འདྲ་ཅིག་འདུས་པ་རེད་ཟེར། ད་གཞུག་མ་གསུང་ཆོས་ཡང་ཆོས་ཀྱི་ཚོགས་ཡིན་ན་འདི་འདྲ་འདུས་ཡ་མེད། འདི་ནང་ནས་མང་པོ་ཅིག་འགྲོ་ཚར་རེད་ཟེར། དེ་ག་རང་རེད། འོ་ནས། ཨ་ལགས་སོ། སྔ་དྲོ་ཁ་ཅིག་མཐོང་མི་འགྱུར། སྐྱེས་པ་བུད་མེད་མང་པོ་དག་དར་ལ་བབ་པའང་འཆི་འགྱུར་ན། དེ་ལས་མི་འདི་གཞོན་ཞིང་གསོན་པའི་བདེ་འགྲོ་ཅི་ཞིག་རེད། ལོ་ཆུང་ཆུང་སྒང་ནས་བརྡབ་འགྲོ་མཁན། དཔེར་ན་མོ་ཊ་བརྡབ་ནས་ཤི་འགྲོ་མཁན་ད་ག་ཚོད་འདུག་ཉ་ཉི་རྒྱ་གར་ནས་ཕྱི་རྒྱལ་ལ་ཕར་འགྲོ་མཁན་གནམ་གྲུ་གཅིག་བརྡབ་འགྲོ། དེ་ནང་ལ་སྤུ་གུ་ཆུང་ཆུང་ཤ་ཚ་བོ་ཤོར་དེ་ནས་འདུག་ཉེན་འདུག་འདི་ག་རེད་ཁོ། འཆི་བའི་དུས་ལ་བབ་ན་དེ་བསྡད་ཡ་བྱེད་མི་འདུག་ལོ་ཆུང་ཆུང་ཡིན་ན། ཨོ་དེ་འདྲ་རེད་ཟེར་ད། འདི་གཞོན་པོ་རེད། ད་འདི་བསྡད་འདི་བསྡད་ཀྱི་རེད། གསོན་པོའི་གདེང་དྲོད་འདི་ད་གསོན་པོ་བསྡད་ཀྱི་རེད་ཟེར་ནས་གདེང་དྲོད་ཟེར་དེ་ཐག་ཆོད་པ་ཡོད་མ་རེད་བ། ཅི་ཞིག་ཡོད། ཁ་ཅིག་སྔ་དུ་འཆི་བར་འགྱུར། དེ་ཞིག་ཁ་ཅིག་ཟས་དང་དེ་ཁ་ཅིག་གོས་དང་དེ་ཞིག་ཁ་ཅིག་ཡོངས་གྱུར། ལ་ལ་རྒན་དང་ལ་ལ་གཞོན། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འགྲོ་འགྱུར་ཏེ། འབྲས་བུ་སྨིན་པ་ལྟུང་བ་བཞིན། ད་དེ་ག་རེད། དཔེར་ན་ཤིང་ཏོག་དེ་ཚོ་ཤིང་སྡོང་སྒང་ལ་ཡར་སྐྱེ་ཡོང་དུས་ཐ་མ་མར་ཟག་འགྲོ་ཡ་མ་གཏོགས་ཤིང་སྡོང་སྒང་བསྡད་དེ་གི་སྐྱེ་ཡ་མི་འདུག་བ། དེ་གཅིག་པ་རེད། ཞེས་དང་གསུམ་ལས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་སྔ་བརྟུལ་མེད་པས་ཟེར། དེ་དངོས་གནས་རེད། འཇིག་རྟེན་ཕྱི་མ་སྔོན་ལ་སླེབས་འོང་ནས་ད། སང་གི་རྩིས་ལ་མི་འབད་པ། ཕྱི་མའི་དོན་ལ་འབད་པ་རེད། འདི་ཚིག་དཔེ་ཡག་པོ་འདུག་ཁོ་དེ་རིང་སྐྱིད་པོ་ཡིན་ན་དོན་ལྡན་དུ་བྱེད་ཐུབ་ན་ཡག་པོ་ཡོད་རེད་བ། དོན་ལ་འབད་པ་རེད་ཞེས་གསུངས་པའི་ཕྱིར། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ། ད་རྒྱུ་མཚན་གཉིས་པ་དེ་རེད་བ། གསོན་རྐྱེན་ཉུང་བ་ཡིན་ཏེ། དེ་ནི་རིན་ཆེན་ཕྲེང་བ་ལས། འཆི་བའི་རྐྱེན་ནི་མང་བ་སྟེ། གསོན་པ་ཡི་ནི་ཉུང་ཟད་ཅིག་ཞེས་གསུངས་པས། ཨ་ལགས་སོ། འཆི་བའི་རྐྱེན་མིས་མཚོན་ནུས་པ་དང་། ད་ང་རང་ཚོ་འཆི་བའི་རྐྱེན་མང་པོ་ཡོད་རེད། གཞན་ནི་ཕར་བཞག་དེ་རིང་ཁ་སང་ད་ཨེམ་ཆི་དེ་ཚོ་གིས་ག་འདྲ་བཤད་ཡོད་འདུག་འཕྲོད་བསྟེན་བཤད་ཡོད་འདུག་ཁ་ལག་ཡག་རེད་ཡག་ཚད་གང་འཆི་རྐྱེན་རེད་འདུག་ཨ་ནི། རེད་འདུག་ད་ང་ཚོ་སྐྱེ་གནས་ན་ཚ་ཡོང་གི། ཁྲག་ཤེད་ན་ཚ་ཡོང་གི། དེ་ཚོ་ལ་གང་ཡིན་དེ་རེད། ཁ་ལག་ཡག་ཅིག་ཟ་ཡ་མི་འདུག་དེ་ལྟ་དེ་བྱེད་དུས་གང་འཆི་རྐྱེན་རེད། ད་སྐྱོ་པོ་ཟ་ན་ནི་ཡང་གཟུགས་པོ་སྐྱོ་པོ་གཅིག་རེད། ཡང་འཆི་རྐྱེན་རེད་བ། རེད་བ། ད་དེ་རེད་བ། དེ་ནི་སྨན་དེ་ཚོ་ད་གསོན་པའི་རྐྱེན་པའི་སྐད་ཆ་རེད་དེ། ད་སྨན་རྒྱུན་དུ་ཟ་འོང་དུས་གཟུགས་པོ་ལ་གནོད་པ་མང་པོ་འདུག་འོ་ནི། ཁ་ཤས་རུས་ཁོག་འཕྲོ་བརླག་འགྲོ་འདུག་ཟེར་ཡ། ཁ་ཤས་མཁལ་མ་འཕྲོ་བརླག་འགྲོ་ཟེར་མང་པོ་བཤད་ཡ་འདུག་ད་རྒྱ་སྨན་གྱི། ཟེར་ད་ད་གསོན་པོ་བསྡད་ཡ་གི་རྐྱེན་འདི་རེད་ཟེར་ཡ་དེ་ད་ཁ་ཤས་ཁག་པོ་རེད་ད། ཡོད་མ་རེད་ད། གང་ཐུགས་ཆགས་བསྡད་ཡོད་དེ་ང་ཚོ་བསྡད་ས་རེད་མེད་ད། དེ་ལྟར་རིན་ཆེན་ཕྲེང་བ་ལས་ཟེར། འཆི་བའི་རྐྱེན་ནི་མང་བ་སྟེ། གསོན་པ་ཡི་ནི་ཉུང་ཟད་ཅིག་ཞེས་གསུངས་པ་ལྟར་འཆི་བའི་རྐྱེན་ད་འདི་ཚོ་རེད། མིའི་མཚོན་ནུས་པ། དུག་བཏང་བ། གནོད་སྦྱིན་དང་རྒྱལ་པོ་དང་བཙན་དང་མ་མོ་ལ་སོགས་པ་རྣམས་ཀྱི་སྲོག་འཕྲོག་པ། ནང་གི་འབྱུང་བ་བཞི་འཁྲུགས་པ། ཟས་མ་འཕྲོད་པ་དང་སྨན་མ་འཕྲོད་པ་དང་གློ་བུར་དུ་གཡང་ས་ལ་ལྷུང་བ་དང་ཁང་པ་རྡིབ་པ་དང་གྲུ་ཞིག་པ་དང་ཀོ་བ་རྡིབ་པ་དང་གློ་བུར་དུ་བཟའ་བཏུང་དུག་བྱུང་བ། དེང་སང་ཁ་སང་ཡིན་ན་ད་འཕྲུལ་ཆས་ཀྱི་རིགས་ཀྱི་དུས་མ་ཡིན་པའི་འཆི་བ་དཔེ་མང་པོ་ཡོང་འདུག་བ། ཨ་ནི་ས་ཡོམ་འདྲ་བོ་ཅིག་སླེབས་སོང་ན་དཔེ་ས་ཡིན། ཨ་ནི་ད་ལྟ་སྔ་མ་ང་རང་ཚོ་རྡ་རམ་ས་འདི་ལ། ད་ན་ནིང་དེ་བ་རེད། ད་ནི་2008་9། དེ་ནས་ཡར་བརྩིས་པའི་ལོ་100་ཡི་གོང་རེད་བ། ལོ་100་ཡི་གོང་ལ་རྡ་རམ་ས་ལ་ས་ཡོམ་ཆེན་པོ་ཅིག་བརྒྱབ་ནས་ཕ་གིའི་ཊི་སི་ཝི་གི་འོག་དེ་ལ་དེ་ནས་དབྱིན་ཇི་གི་ལྷ་ཁང་ཅིག་མི་འདུག་ཡ། རྡོ་གི་ཁང་པ་ཅིག་ཁང་པ་དེ་མ་གཏོགས་རྡོག་ཐེ་གཅིག་ལྷག་ཡོད་མ་རེད་ཟེར། སྔ་མ་ལོ་རྒན་80་90་ཅན་གྱི་ཉམས་མྱོང་ཅན་ཅིག་གིས་དེ་འདྲ་བཤད་སོང་། ག་རེ་ཟེར་ན་དེ་དུས་དབྱིན་ཇི་གིས་དཀྲུག་ཤིང་བཏབ་ཡོད་ས་དེ་ལ་ཁང་པ་མང་པོ་ཡོད་རེད་ཟེར། དབྱིན་ཇི་སྐབས་ཀྱི་རྒྱ་བཞུགས་དུས་དཔོན་པོ་དེ་ཚོ་གིས་ག་རེ་ཟེར་ན་ཚ་བ་ལ་གཡོལ་ནས་ཡར་ཡོང་ནས་བསྡད་ས། གང་ག་ཡིན་ནི་མར་ནུབ་ནས་ད་ལྟ་ཚེ་མཆོག་གླིང་ཡོད་ས་གི་གཤོང་དེ་འོ་གང་གི་ཁང་པ་རེད་ཟེར་གི་འདུག་ས་འོག་དེ་འདྲ་ཟེར་འདུག་ད། སྐབས་དེ་ལ་ནི་ཕུང་པོ་བཀྲ་གི་ཤིང་མ་རག་ནས་གོང་ཆེན་པོ་ཤིང་ཞེ་པོ་ཅིག་གོང་འཕར་ནི་རེད་ཟེར། དེ་འདྲ་བྱས་ནས་འོང་འདུག་ད་དེ་རྐྱེན་དཔེ་སྡུག་ཅག་རེད་ད། ས་ཡོམ་རྒྱག་ཟེར། བཟོད་ཐུབ་ཡ་འདྲ་བོ་ཅིག་མི་འདུག་ཅི་ལྟར་དེ་འདྲའི་འདྲ་བོ་ཅིག་རེད་འདུག་ང་རང་ཚོ་རང་རྐྱེན། ཕ་གི་ཐེ་ཝན་དེ་ཚོ་ཡིན་ན་རྟག་པར་ཞེད་སྣང་ཁ་བསྡད་བསྡད་ཀྱི་ཚོ་ནས་མཚོ་གི་དེ་རླབས་འདྲ་བོ་དེ་སླེབས་བསྡད་འདུག་མཚོ་ནང་ནས་ལྷགས་པ་སྐོར་ར་རྒྱག་ནས་སླེབས་འོང་དུས་ག་ལ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་ད་དེ་མཚོ་ཡི་མཐའ་དེ་ཚོ་སྡེ་དགེ་དེ་ཚོ་ལ་དེ་ཆུ་གི་རླབས་འདྲ་དེ་ཕོག་འོང་དུས་མང་པོ་ཁོ་རང་ཕར་དེད་འགྲོ་ཡ། ཁོ་ཁྱོན་ནས་དེ་རྡོག་ཡ་འདྲ་བོ་དེ་ཁ་གཏད་གཅོག་ཡ་ཁྱོན་ནས་མི་འདུག་ད་དེ་འདྲའི་འདྲ་བོ་ད་དུས་མ་ཡིན་པའི་འཆི་བའི་རྐྱེན་དཔེ་མང་པོ་ཡོད་རེད་བ། ལགས་སོ། དེ་ནས་དཔེ་བྱས་ནས་བདག་ཀྱང་དེ་ལྟ་བུའི་ཆོས་ཅན་ན་ད་དེ་ཚོ་བསམ་བློ་གཏོང་ནི་རེད་བ། བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གིས་ད་ལུང་པ་ཕུ་མདའ་དུ་བ་མི་གཅིག་ཤི་ཤག་གཉིས་ཤི་ཤག་ཟེར་བ་ད་ཡག་ཇག་ཅིག་བཏང་འདུག་ཟེར་དེ་ནས་བདག་པོ་རྒྱག་གི་རེད་ཟེར་བ་རེད། ཇག་བཏང་ཟེར་དུས་ག་རེ་ད་ལན་སྤྲད་འདུག་ཟེར་བ་ར། ད་དེ་གཞུག་གུ་དུ་བ་ཁྱེད་རང་ཡིན་ཟེར་བ་ར། མ་རེད། རེད་རེད། འོ་ལགས་སོ། ཡིན་འདུག་སྙམ་དུ་བསམ་ཞིང་ལུས་ད་གསུམ་པ་དེ་རེད། ལུས་ཤིན་ཏུ་ཉམ་ཆུང་བས་ཀྱང་ནམ་འཆི་ལ་ངེས་པ་མེད་པ་ཟེར་དངོས་གནས་རེད་འདུག་ལུས་ཆུ་ཡི་ལྦུ་བ་ལྟར་ཉམ་ཆུང་བས་ནམ་འཆི་ལ་ངེས་པ་མེད་དེ། བཤེས་སྤྲིང་ལས། ས་དང་རླུང་དམར་རྒྱ་མཚོ་ཉི་མ་འབབ་པས་སྲིད་པའི་ལུས་ཅན་འདི་དག་ཐ་མ་ཡིན་ན་ལུས་པ་མ་ཉམས་ལ་ཤི་ནས་ནི་ཁྲོད་མི་དང་ལྟ་མི་ལྟ་ཅི་སྨོས་ཞེས་གསུངས་པའི་ཕྱིར་དང་རིན་ཆེན་ཕྲེང་བ་ལས། འཆི་བདག་རྐྱེན་གྱིས་མ་ནོན་པའི་ནང་གནས་པ། རླུང་དམར་ནང་དུ་མ་སྨྲས་ཤིང་། དངོས་གནས་རེད། རླུང་འཚུབ་ཞེ་པོ་ཅིག་རྒྱག་ས་ཅིག་ཏུ་མཆོད་མེ་ཅིག་བཞག་ཅིག་བཞག་ཤེས་པ་ཡིན་ན། དེ་ནི་རྒྱུན་རིང་པོ་བསྡད་ཐུབ་ཡོད་མ་རེད་པ། ཞེས་གསུངས་པ་ལྟར། ཚེར་མ་ཟུག་པ་ལྟ་བུས་ཀྱང་རྐྱེན་བྱས་ནས་གློ་བུར་དུ་འཆི་བར་འགྱུར་རོ། གཞན་ཕལ་ཆེར་ཁ་ཟླ་ཉིན་སྔོན་མ་ཀོ་རོ་ན་ཡོད་རེད་པ། ཀོ་རོ་ན་ན་ཚ་དེ་ཁ་ཐུག་ཁ་ཤས་ན་དགོས་མི་འདུག་དངངས་སྐྲག་ཁོ་རང་ཤི་འགྲོ་རེད། ན་ཚ་ཡོང་དགོས་མ་རེད། ད་དངངས་སྐྲག་ཁོ་རང་ཤི་འགྲོ། སོ་སོ་སོ་པ་བསམ་བློ་གཅིག་བྱེད་དང་། ཞེད་སྣང་གཅིག་པ། དེ་དེ་འདྲའི་འོང་དང་ར། དེ་ལྟ་དེ་འདྲ་ཡིན་དུས་འཆི་བའི་རྐྱེན་ཟེར་ཡ་འདི་ནད་ན་ཚ་གཅིག་དགོས་མི་འདུག་དེ་འདྲ་ཅིག་འོང་རེད་ཟེར། ད་དེ་འགྲིག་འདུག་ཅེས་དང་། ཞེས་གསུངས་པ་ལྟར་ཚེར་མ་ཟུག་པ་ལྟ་བུས་ཀྱང་འཆི་རྐྱེན་བྱས་ནས་གློ་བུར་དུ་འཆི་བར་འགྱུར་རོ་སྙམ་དུ་བསམ། ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་། ད་རྒྱུ་མཚན་གསུམ་པ་དེ་རེད། མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་མེད་དེ། གཉེན་བཤེས་བརྩེ་གདུང་ཇི་ལྟར་འཆི་བའི་མཐའ་བསྐོར་ཏེ་ཅིས་ཀྱང་འཁྲིག་ས་མེད་ཟེར། ད་དེ་རེད། མདོ་ལྗོན་ཤིང་གི་མདོ་ཡིན་ན་གཅིག་དྲངས་ནས་རྣམ་གྲོལ་ལ་སྦྱར་ནང་ལ་ཡོད་རེད། རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཟེར་ར། རྒྱལ་པོ་ཡིན་ན་རྒྱལ་སྲིད་འཁྱེར་ས་ཡོད་མ་རེད། སྤྲང་པོ་ཡིན་ན་རྒྱུག་པ་འདྲ་བོ་བཙུགས་འགྲོ་མཁན་སྤྲང་པོ་ཅིག་ཡིན་ན་རྒྱུག་པ་དེ་རྩ་ཆེ་ཤོས་རེད་ཁོ་རང་ལ། རེད་བ། ཡིན་ན་དེ་བཞག་རྒྱུ་རེད། ཉི་མ་དེ་གཞན་བཞག་དེ་ཆེ་ཡོད་མ་རེད། ད་རྒྱུག་པ་བཞག་རྒྱུ་རེད་བ། ཆེ། ཁོ་རང་བདག་པོ་རྒྱག་མཁན་ཡོད་ན་དང་མེད་ན་ཟེར་བཞག་ཡ་མ་གཏོགས་ཁྱེར་འགྲོ་ས་ཡོད་མ་རེད་བ། ཇི་ལྟ་བ་དེ་རེད། ད་བྲི་ས་མེད་ཟེར། ཡིད་དུ་འོང་བའི་ནོར་གྱི་ཕུང་པོ་ཇི་སྙེད་ཡོད་ཀྱང་། རྡུལ་ཕྲན་ཙམ་ཡང་ཁྱེར་དུ་མེད་ཟེར། ལྷན་ཅིག་སྐྱེས་པའི་ཤ་རུས་ཀྱང་འབྲལ་དགོས་ན། ཚེ་འདི་ཕུན་ཚོགས་ལ་ཆགས་པས་ཅི་ཞིག་བྱ། འཆི་བའི་སྒྲ་ནི་ངེས་པར་འོང་ལའང་། ནམ་འོང་ངེས་པ་མེད་ཅིང་། དེ་རིང་རང་ཡང་འཆི་ཉེན་ཡོད་པས་འཆི་གྲབས་ཤིག་བྱ་དགོས་པར་འདུག་འཆི་གྲབས་ཀྱང་ཚེ་འདི་ཕུན་ཚོགས་ཐམས་ཅད་ལ་མ་ཆགས་པར། ཆོས་རྣམ་དག་ད་ལྟ་ཉིད་དུ་བྱའོ། དེ་ལྟར་བྱས་ནས་བླ་མ་ལ་བྱིན་རླབས་ཞེས་གསོལ་བ་འདེབས། བླ་མ་ལྷ་ཡི་སྐུ་ཡི་ཞལ་དུ་ཞུགས་ནས་འོད་ཟེར་འཕྲོས་པས་སྤྱི་བོའི་རང་བཞིན་སེམས་ལུས་སེམས་ལ་ཞུགས་པས་ཐ་དད་ཀྱི་རྒྱུད་དེ་དེ་དེ་རྟོགས་པ་སྐྱེས་པ་ཅིག་རང་བཞིན་རྒྱུད་ལ་སྐྱེས་པར་བསམ། གཉིས་པ་ངན་འགྲོའི་སྡུག་བསྔལ་བསམ་པ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། རེད། ད་ངན་འགྲོའི་སྡུག་བསྔལ་དེ་ཚོ་ད་མང་པོ། ག་ལེ་ག་ལེ་ཁྱེད་རང་ཚོ་ཀློག་ན་ད་ངས་འདི་མ་གཅིག་ཀློག་བཞིན་དགོས། དམྱལ་བའི་ཚེ་ཚད་དེ་ཚོ་ད། ངན་སོང་གི་སྡུག་བསྔལ་དེ་བསམ་ཡ་འདི་གལ་ཆེན་པོ་ཏན་ཏན་ཡིན་ས་རེད། ད་འདི་ལ་རྒྱལ་བ་ཐམས་ཅད་མཁྱེན་པས་ནམ་རྒྱུན་ལམ་རིམ་དུ་གསུངས་དུས་དེ་གསུངས་འདུག་སྒྲུབ་བྱེད་ཀྱི་རིགས་པ་དེ། དེ་ཟབ་པོ་འདྲ་བོ་ཅིག་དང་མགོ་སྙོམས་ཀྱི་རིགས་པ་ཟེར་ན་རེད་བ། ད་ང་རང་ཚོ་ད་ལྟ་དམྱལ་བ་ལ་ད་ནི་ཚ་དམྱལ་གྲང་དམྱལ་དེ་ཚོ་གི་ད་སྡུག་བསྔལ་ཞེ་པོ་ཅིག་གསུང་གི་ཡོད་རེད། ད་དེ་ཚོ་དངོས་ཡོད་གནས་སྟངས་ཀྱི་སྣང་བ་འཆར་ཡ་ཡོད་རེད་ཡོད་མ་རེད་ཟེར། ཏན་ཏན་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་དགེ་བའི་འབྲས་བུ་ལ་བདེ་བ་དེ་ལ། དཔེར་ན་ལྷ་ཡི་བདེ་སྐྱིད་ལྟ་བུ། འོ་དེ་འདྲའི་ཡང་མི་སྲིད། མི་ཁ་ཤས་ཀྱི་དགེ་བའི་ལས་ཀྱི་འབྲས་བུ་ལ་ཚེ་འདི་ལ་སྐྱིད་པོ་རང་མྱོང་བསྡད་མཁན་འདྲ་བ་དེ་འདྲའི་ཡོང་འདུག་ཁ་ཤས་སེམས་པ་སྐྱིད་པོ་ཞེ་པོ་དེ་འདྲ། ཇི་ལྟར་དེ་ཚོ་དགེ་བའི་ལས་ཀྱི་འབྲས་བུ་ལ་དེ་འདྲའི་བདེ་སྐྱིད། དེ་ནི་ང་རང་ཚོ་ཆོས་ཁས་ལེན་མཁན་གྱི་དབང་དུ་བྱས་ན། དགེ་བའི་ལས་ཀྱི་འབྲས་བུ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ལྟ་བུ། ཐར་པའི་གོ་འཕང་ལྟ་བུ། དེ་ནས་གཞན་ཕར་བཞག་སྟེ་དེ་ནས་སུམ་ཅུ་རྩ་གསུམ་ལ་སོགས་པའི་ལྷ་ཡི་བདེ་སྐྱིད་དང་། ཁོ་མི་ཚེ་གང་པོ་དེ་ལ་ཕར་བདེ་སྐྱིད་ལ། ཚེ་གང་པོ་ལ་བདེ་སྐྱིད་དེ་ལ་ལོངས་སྤྱོད་བྱུང་བའི་དེ་འདྲའི་འདུག་བདེ་བ་མང་པོ་ཅིག་དགེ་བའི་འབྲས་བུ། ད་དེ་ལས་ཕར་ལྡོག་ནས་ར། ཨ་ནི་མི་དགེ་བའི་ལས་ཀ་བྱེད་ཡ་དེ་ལ་ཡང་དངོས་གནས་དྲང་གནས་སྐད་ཅིག་ཀྱང་བཟོད་མི་ཐུབ་པ་དེ་འདྲ་ཡོད་ཆོག་རེད་ཡ། ཡོད་ཆོག་ས་རེད་བ། དགེ་བའི་འབྲས་བུ་ཡག་པོ་ཡོང་བ་དེ་ང་ཚོ་ཁས་ལེན་གྱི་འདུག་དགོས་ཀྱི་འདུག་ད་ནི། ད་མི་ངན་སོང་སྡུག་བསྔལ་དེ་ང་ཚོ་མི་འདོད་ཡིན་ད་དེ་ཁས་མི་ལེན་ཟེར་ཡ་དེ་ཡོད་མ་རེད་དེ། སེམས་ནང་དེ་མི་འདོད་ཡིན་ད་དེ་ཕྱོགས་ལ་བསམ་བློ་གཏོང་ཉན་གྲོགས་ཀྱི་ཡོད་མ་རེད་བ། དེ་རེད་མ་གཏོགས་ཡོད་ཡོད་རེད། དེ་འདྲ་ཡོད་རེད། སྣང་བ་ཅི་ཡང་ཤར་ཡོད་རེད། ལྷག་དོན་དུ་དེའི་འོག་ལ་ང་རང་ཚོ་དམྱལ་བ་ཞེས་བྱ་དེ་ཚོ་ད་ལྟ་ང་རང་ཚོ་འཇིག་རྟེན་མི་ཡི་འཚོ་བ་སྤྱོད་སྟངས་ནང་བཞིན་བྱས་ནས་གསུངས་པ་ཙམ་རེད་མ་གཏོགས་དེ་ལས་གཞན་པའི་སྡུག་བསྔལ་གྱི་རྒྱུ་ག་ཚད་ཡོད་ཀྱི་རེད། འདི་དང་མ་ཤེས་པ་མང་པོ། རེད་བ། འགྲོ་བ་སོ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 ་གི་ཁོ། འཚོ་བ་དང་ལོངས་སྤྱོད་སྟངས་འདྲ་མི་འདྲ་རེད་བ། མི་གཅིག་པུ་མ་རེད་ཅིག་ད་ལྟ་མི་གཅིག་པུའི་དབང་དུ་བྱས་ནས་ག་རེ་ཡིན་ན་ཅིག་ཤིང་སྤར་རོ་བཙིར་ཤེས་ཡ་འདྲ་བོ་དང་དེ་འདྲའི་རྒྱ་གར་གྱི་ག་རེ་ཟེར་བཟོ་ལྟ་གི་བཟོ་འདྲ་རེད་དེ་བྱ་བ། རྒྱ་གར་གྱི་མི་ཚེ་སྤྱོད་སྟངས་ཀྱི་བཟོ་འདྲ་རེད་དེ་བཤད་བཞིན་ཡོད་རེད་བ། དེ་གཅིག་པུ་མ་རེད་བ། ཁོ་སོ་སོ་སྡུག་བསྔལ་མྱོང་ཡག་གི་རྒྱུ་དཔག་ཏུ་མེད་རེད། ཨོ་དེ་འདྲ་ཡིན་དུས་ད་དེ་འདྲ་མང་པོ་མྱོང་རྒྱུ་རེད་ཟེར་བ་དེ་བསམ་བློ་གཏོང་ན་ཨ་ནི་འགྲིག་གི་རེད་ད། དེ་ཡིན་དུས་ངན་སོང་ཟེར་ཡག་དེ་ཡོད་ཐག་ཆོད་རེད། དེ་ནི་དུད་འགྲོ་དང་དེ་སོགས་ཀྱི་སྡུག་བསྔལ་ནི་ད་ལྟ་མངོན་སུམ་མཐོང་ཡག་འདུག་བ། ཨོ་ཡ་ད་དེ་ངས་མ་ཡིན་ལོ་ནི་ང་རང་ཚོ། དེ་ག་རེད། དེ་ནི་ངན་འགྲོའི་སྡུག་བསྔལ་བསམ་པ་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་དུ་བསམ་སྟེ། རྙེད་པ་རྙེད་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཚང་བའི་རྟེན་དུ་མྱུར་དུ་གྱིས། ཤི་བའི་འོག་ཏུ་མེད་དུ་མི་འགྲོ་བར་སྐྱེ་བ་ཞིག་ལོན་དགོས་ལ། སྐྱེ་ས་ཡང་བདེ་འགྲོ་དང་ངན་འགྲོ་གཉིས་ལས་མ་འདས་ཤིང་། གལ་ཏེ་ངན་འགྲོར་སྐྱེས་ན་དམྱལ་བ་པ་ལ་ཚ་གྲང་དང་དེས་མཚོན་པའི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་དང་དེས་མཚོན་པའི་སྡུག་བསྔལ། དུད་འགྲོ་རྣམས་ལ་གླེན་ཞིང་གཏི་མུག་པ་དང་གཅིག་ལ་གཅིག་ཟ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད། དེ་ལྟར་ན་དམྱལ་བའི་སྡུག་བསྔལ་བསམ་པ་ལ་བཞི། སེམས་ཅན་དམྱལ་བ་ཆེན་པོ་ཟེར་ནས་དེ་རེད། མནར་མེད་དེ་རེད་བ། ཚ་དམྱལ། འོ་ལགས་སོ། ཉེ་འཁོར་བའི་དམྱལ་བ། གྲང་བའི་དམྱལ་བ། ཉི་ཚེ་བའི་དམྱལ་བའོ། དང་པོ་ནི། འདི་ནི་དཔག་ཚད་30། འོ་ལགས་སོ། 2000་གི་འོག་ན་ཡང་སོས་ཡོད་ལ། དེའི་འོག་ཏུ་དཔག་ཚད་4000། དཔག་ཚད་4000་4000་གིས་ཆོད་པ་ན། འོ་ལགས་སོ། གཞན་ཞག་བདུན་ཡོད་དོ། དེ་ལ་བརྒྱད་ལས་ཡང་སོས་ནི་ཚ་དམྱལ་བརྒྱད་ཀྱི་དང་པོ་དེ་རེད་བ། སེམས་ཅན་དེ་དག་ཕན་ཚུན་བདུད་ནི་ལས་ཀྱི་དབང་གིས་བྱུང་བའི་མཚོན་ཆ་སྣ་ཚོགས་ཀྱིས་གཅིག་ལ་གཅིག་གནོད་པར་བྱེད་དོ། གལ་ཏེ་བརྒྱལ་ཏེ་ས་ལ་འགྱེལ་བ་ན། ནམ་མཁའ་ནས་ཁྱེད་རྣམས་ཡང་སོས་པར་གྱུར་ཅིག་ཅེས་པའི་སྒྲ་འབྱུང་ངོ་། དེ་ནས་ཡང་ལངས་ཏེ་སྔར་བཞིན་གནོད་པའི་སྡུག་བསྔལ་དཔག་མེད་མྱོང་བའང་མྱོང་ངོ་། ཐིག་ནག་ནི་སེམས་ཅན་རྣམས་དམྱལ་སྲུང་རྣམས་ཀྱིས། སེམས་ཅན་དེ་རྣམས་དམྱལ་སྲུང་རྣམས་ཀྱིས་ཟོས་ཤིག་ལ་སོགས་པ་དུ་མར་ཐིག་ནག་པོ་བཏབ་ནས། དེའི་སྟེང་དུ་མཚོན་གྱིས་བཤིག་པ་སོགས་སྡུག་བསྔལ་དཔག་ཏུ་མེད་པ་མྱོང་། བསྡུས་འཇོམས་ནི་སེམས་ཅན་དེ་དག་ཕན་ཚུན་བསྡུས་ནས་གཅིག་ཏུ་གནས་པ་ན། རི་ར་ཡི་གདོང་པ་ཅན་དང་ལུག་གི་གདོང་པ་ཅན་གྱི་བར་དུ་བཙིར་བ་སོགས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་མྱོང་། ངུ་འབོད་ནི་ལྕགས་ཁང་མེ་འབར་བའི་ནང་དུ་བསྲེག་པར་བྱེད། ངུ་འབོད་ཆེན་པོ་ནི་ལྕགས་ཁང་ཉིས་རིམ་གྱི་ནང་དུ་བསྲེག་པར་བྱེད། ཚ་བ་ནི་ ཚ་བ་དེ་རབ་ཏུ་ཚ་བ་ཟེར་རོ། ཚ་བ་ནི། ལྕགས་ཟངས་དཔག་ཚད་དུ་མའི་ནང་དུ་བསྲེགས་པ་དང་། ལྕགས་ཀྱི་ས་ཤིང་རྩེ་གཅིག་པས་འཕངས་ནས་སྤྱི་བོར་ཕོག་སྟེ་དབང་པོའི་སྒོ་ཐམས་ཅད་ནས་མེ་འབར་བས་བསྲེག་པར་བྱེད། རབ་ཏུ་ཚ་བ་ནི་ས་ཤིང་རྩེ་གསུམ་པ་འཕངས་སུ་བཅུག་ནས་དེ་ནས་སྤྱི་བོ་དང་ཕྲག་པ་གཉིས་སུ་ཐོན་པ་དང་། ལྕགས་སྲེག་ལེབ་མོས་ལུས་ལ་དཀྲིས་པ་དང་། ལྕགས་ཀྱི་ས་གཞི་ལ་གན་རྐྱལ་དུ་བཞག་ནས་ལྕགས་ཀྱི་འཇལ་བྱེད་ཀྱིས་ཁ་ཕྱེ་ནས། ལྕགས་ཀྱི་ཐུ་ལུམ་འབར་བ་ཁར་འཇུག་ཅིང་ཁྲོ་ཆུ་བསྐོལ་བ་ཁར་འཐུངས་ནས། ལ་སོགས་ཁ་དང་རྐུབ་མ་དང་རྒྱུ་མ་རྣམས་བསྲེགས་ནས། རོ་སྨད་ནས་འབྱུང་ངོ་། སྣ་སྨད་ནས་ལྕགས་ཀྱི་ཁང་པ་མེ་འབར་བའི་ནང་དུ་ཆུད་པ་ལ། ཕྱོགས་བཞི་ནས་རླུང་ཆེན་པོ་དྲག་པོས་དམྱལ་བ་པའི་ལུས་དང་མེ་གཉིས་དབྱེར་མེད་དུ་གྱུར་པ་ལྟ་བུས་བསྲེགས། དམྱལ་བའི་མེ་ཡི་ཚ་ཚད་ནི་མི་ཡི་མེ་ལས་བསྐལ་པ་འཇིག་དུས་ཀྱི་མེ་70གྱིས་ཚ། དེ་ལས་དམྱལ་བའི་མེ་70གྱིས་ཚ། དམྱལ་བའི་མེ་ལ་ལྟོས་ན་མི་ཡི་མེ་ལ་སོགས་ཁ་བ་ཙམ་དུ་གསལ་བ་ཡིན་ཟེར། ཁ་ཤས་ན་དུ་བ་བས། ཁབ་ཙམ་དུ་ཁ་བ་ཙམ་ཡིན་ཟེར། ཁ་བ་ཙམ་དུ་གསལ་བ་ཡིན། མི་ཡི་མེས་ལུས་ཀྱི་གནས་གང་ཡང་རུང་བ་ཞིག་ཏུ་བསྲེག་བཞིན་པའི་དུས་སུ་ཙན་དན་གོ་ཤི་ཀ་ཡི་ཆུས་བསིལ་བ་ལྟ་བུ་རེག་ན་བསིལ་སངས་ཏེ་འགྲོ། དེ་བཞིན་དུ་དམྱལ་བའི་མེས་བསྲེགས་པའི་དུས་སུ་མི་ཡི་མེས་རེག་ན་བསིལ་སངས་ཏེ་འགྲོ་གསུངས། ད་དམྱལ་བའི་མེ་ཚ་བའི་དཔེ་རེད་བ། ད་དེ་ལས་ཀྱི་དབང་གིས་རེད། ཁོ་ལས་ཀྱི་དབང་གིས་ཡིན་པ་100%རེད། དཔེར་ན་ང་རང་ཚོ་ཚ་བ་ཆེན་པོ་ནང་བསྡད་དུས་མི་ཁ་ཤས་ལ་དཔེ་བཟོད་མི་ཐུབ་མཁན་ཅིག་ཚོར་བ་ཅིག་འོང་བསྡད་ཀྱི་འདུག་ད་གང་ལྟར་ཚ་བ་ཟེར་ནས། ད་དེ་ཚོ་ཁོ་ལས་ངན་པའི་འབྲས་བུ་ཅིག་ཏན་ཏན་རེད། ཡང་ཁ་ཤས་ལ་ཁོ་ཚ་བ་ཆེན་པོ་ནང་བསྡད་བཞིན་ན་ཞེ་དྲག་ཞེ་དྲག་གི་ཡང་སྣང་དག་མེད་མཁན་རང་ད་ཨོ་ཙི་རེད་བསམ་བསམ་འགྲོ་དེ་འདྲ་ཡང་འདུག་བ། ཇི་ལྟ་བ་དེ་འདྲ་ཡིན་དུས་སོ་སོ་ལས་ཀྱི་དབང་གིས་དེ་འདྲ་རེད་ཀྱང་། དེ་ཙམ་སྡུག་བསྔལ་དེ་ཙམ་མྱོང་། སྡུག་བསྔལ་དེ་ཙམ་ཡུན། སྡུག་བསྔལ་དེ་རྣམས་ཡུན་ཇི་ཙམ་མྱོང་ན་ཞེས་དྲིས་ནས། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟད་ལ་བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་ནས། ལགས་སོ། དེ་ནས་ཇི་སྲིད་མི་རྒས་དེ་སྲིད་མ་འགྱོད་པ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་ཞེས་གསུངས་པ་ལྟར་ཡང་། མི་ལོ་བརྩིས་ན་ཡང་སོས་པའི་ཚེ་ཚད་གཅིག་ལ་མི་ལོ་ཁྲག་ཁྲིག་གཅིག་འབུམ་ཁྲག་ཁྲིག་གཅིག་ཐེར་འབུམ་ཆེན་པོ་དྲུག་འབུམ་ཐེར་གཉིས། འོག་མ་ཉིས་རིམ་ཉིས་འགྱུར་ཉིས་འགྱུར་གྱི་ཚེ་རིང་། ང་ལ་ས་གཉིས་པ་ཉེ་འཁོར་བ་ན་དམྱལ་བ་ཆེན་པོའི་སྡུག་བསྔལ་ལས་ཐར་ཏེ་ཕྱིན་པ་ན་མེ་མ་ཕྱིན་པ་ན་མེ་མུར། ལ་སོགས་མེ་དང་ཐལ་བ་འདྲེས་ཏེ་བྱུང་ན་ཚ་བོ་དེ་རེད། མེ་མུར་སྤུ་ནུབ་ཙམ་ལ་རྐང་པ་བྱིང་སྟེ་ཤ་ཐམས་ཅད་སྲེག་པར་བྱེད། དེ་ནས་ཕྱིན་པ་ན་ཕྱི་སའི་དེ་ནས་རོ། ཕྱི་སའི་འདམ་རོ་ལྟར་རྣམ་པར་འདྲེན་པ་མེས་བྱིང་སྟེ། འབུ་ཆུ་ནོན་ཞེས་བྱ་བའི་རུས་པ་དང་རྐང་པ་ལ་ཐུག་གི་བར་དུ། རྐང་ན་ཐུག་གི་བར་དུ་འདྲུ་བར་བྱེད་པ་དང་། དེ་ནས་ཕྱིན་པ་ན་སྤུ་གྲི་གཏམས་པའི་ལམ་དུ། སྤུ་གྲི་གཏམས་པའི་ལམ་དུ་ཤ་དང་པགས་པ་གཅོད་པ་དང་། རལ་གྲི་ལོ་མ་ཅན་ནགས་ཚལ་དུ་ཕྱིན་པ་ན་རལ་གྲི་ཡན་ལག་དང་ཉིང་ལག་གཅོད་པ་དང་། ཤལ་མ་ལིའི་སྡོང་པོ་ལ་འབུབ་འཛེག་བྱེད་པ་ནས། བྱེད་པ་ན་ཚེར་མས་ཤ་དང་པགས་པ་རྣམས་གཤགས་པ་དང་། ལ་སོགས་ཁ་ཟེར་དུས་ཁ་ཏ་རེད་བ། ཁ་ཏ་ལྕགས་ཀྱི་ཆུ་ཆེན་གྱིས་ཕྲག་པ་མགོ་བོ་ལ་བརྡེགས་ནས་མིག་འབྲས་འདྲུ་བར་བྱེད། དེ་ཡང་འདབ་ཆགས་པ་ན། དེ་ཡང་འདབ་ཆགས་པ་ན་འཇུ་བྱེད་ཀྱི་ཆུས་བཀང་བའི་ཆུ་ཀླུང་རབ་མེད་ཀྱི་ནང་དུ་ལྷུང་སྟེ་སྟེང་འོག་ཏུ་འགྲོ་བའི་སྲིད་པ་ཅན། གསུམ་པ་གྲང་དམྱལ་ནི། ཚ་དམྱལ་གྱི་གནས་ནས་དཔག་ཚད་ཁྲི་ཕྲག་རེ་ཡི་ཕ་རོལ་ན་ཡོད་ཅིང་། འདི་ནས་དཔག་ཚད་32000གིས་བཅལ་བ་ན། ཆུ་བོ་ཅན་གྱི་གནས་འོག་གཞི་ཐམས་ཅད་འཁྱགས་རོམ་དང་། སྟེང་ཐམས་ཅད་བུ་ཡུག་བུ་ཡུག་ཡིན་པ་ཡང་བུ་ཡུག་འཚུབས་པའི་ནང་དུ། ཆུ་ནི་ལུས་ལ་ཆུ་བུར་འབྱུང་བ་དང་། ཆུ་བུར་རྡོལ་བ་ནི་དེ་ལས་ཀྱང་གྲང་བའི་ཆུ་བུར་རྡོལ་བ་དང་། ཨ་ཆུ་ཟེར་བ་དང་ཅུ་ཟེར་བ་ནི་སྨྲེ་སྔགས་ཆེན་པོ་འདོན་མི་ནུས་པ། རྐན་གྱིས་ཕོག་ནས་ཀྱི་ཧུད་ཟེར་བ་དང་། སོ་ཐམ་ཐོམ་པ་ནི་སྐད་ཀྱང་འདོན་མི་ནུས་པ་དང་། ཨུཏྤ་ལ་ཁེབས་པ་ནི་ལྷགས་པ་ཆེན་པོ་ལྟ་བུའི་ལུས་སྔོན་པོར་སོང་བ་དང་། པདྨ་དང་ཆེན་པོ་ཁེབས་པ་ནི་སྔོན་པོ་ལས་ཀྱང་ཐལ་ཏེ་དམར་པོར་གྱུར་ནས་ཁ་གཅོད་པ། ཁ་གཅོད་པ་དེ་ལས་མང་བ་གས་པ་དང་། ད་གས་པ་བྱུང་ནས་ཆག་ཆད་འགྲོ་བ། པདྨ་དང་ནི་ཕྱིར་གས་པ་ནི་ཁ་རྒྱའམ། འོ་རེད། ད་ཁ་ཡིན་ཟེར། ཁ་གཅོད་པ་དེ་ལས་མང་གས་པ་ནི་པདྨ་དང་ཕྱིར་གས་པ་ནི་ཁ་རྒྱའམ་སྟོང་སོ་གས་པའོ། བཞི་པ་ཉི་ཚེ་བའི་དམྱལ་བ་ནི་ཚ་དམྱལ་དང་གྲང་དམྱལ་གྱི་ཉེ་འཁོར་ན་ཡོད་ཅིང་མི་ཡུལ་ན་ཡང་ཡོད་པས་ས་ཡི་དངོས་གཞི་ལ་ཤེས་སྣང་བ་བྱེ་བ་རེ་དགེ་འདུན་གསུང་བའི་རྟོགས་བརྗོད་ལས་གསུངས་པའི་དེ་དག་ལྟ་བར་བྱའོ། དེ་ལ་དམྱལ་བ་པའི་དམྱལ་བ་སྐྱེ་བའི་རྒྱུ་ནི་མི་དགེ་བ་བཅུ་ཆེན་པོ་སྤྱད་ན་དམྱལ་བ་སྐྱེ་བར་གསུངས་ཤིང་། ཁྱད་པར་མཚམས་མེད་ལྔ་བྱས་པ་དང་། ལོག་ལྟ་བྱས་པ་དང་། ཕམ་པ་བཞི་བྱས་པ་དང་། སོ་ཐར་གྱི་ཉེས་བྱས་ཁྱད་དུ་བསད་ན་ཡང་སོས། སོ་ཤ་ཁྱད་དུ་བསད་ན་དེ་རྣམས་སྐྱེ་བར་གསུངས་པ་ཡོད། བྱང་སེམས་ཀྱི་རྩ་ལྟུང་བྱུང་བ་དང་། བྱང་སེམས་ལ་དམིགས་པའི་ཁོང་ཁྲོ་སྐྱེས་ན། ཁོང་ཁྲོ་སྐད་ཅིག་མ་ཇི་ཙམ་སྐྱེས་པའི་གྲངས་དང་མཉམ་པར་དམྱལ་བ་ལྔ་ལ་སོགས་བསྐལ་པ་དམྱལ་བར་གནས་དགོས་པ་སྤྱོད་འཇུག་ལས་གསུངས་ཤིང་། གསང་སྔགས་ཀྱི་རྩ་ལྟུང་བྱུང་ན་སོར་མ་ཆུད་ཀྱི་བར་ལ་སྐད་ཅིག་མ་ཇི་ཙམ་ཡོད་པའི་གྲངས་དང་མཉམ་པར་བསྐལ་པ་མནར་མེད་དུ་གནས་དགོས་པ་རྒྱུད་སྡེ་ལས་གསུངས་པ་དང་། བླ་མ་ལ་དམིགས་པའི་ཁོང་ཁྲོ་སྐྱེས་ན་ཁོང་ཁྲོ་ཇི་སྙེད་སྐྱེས་པའི་གྲངས་དང་མཉམ་པར་བསྐལ་པ་ བསྐལ་པར་བསགས་པའི་དགེ་རྩ་ཐམས་ཅད་བཅོམ་ནས་དེ་སྙེད་ཀྱི་དམྱལ་བར་གནས་དགོས་པ་དུས་འཁོར་རྩ་རྒྱུད་ལས་གསུངས་ཤིང་རང་རྒྱུད་ལ་ས་ལམ་ས་ལ་མ་སྦྱངས་པ། དམྱལ་བའི་སྡུག་བསྔལ་སྐྱེད་པའི་ནུས་པ་མཐུ་ཆེན་དུ་གྱུར་པ་བསམ་གྱིས་མི་ཁྱབ་པ་ཡོད། ལས་དེ་དག་ཅི་ག་ཚུལ་ལྡན་དུ་འཇོག་མི་ནུས་པ་ནི་རང་འདྲའི་ཁ་ཐབས་འདི་ཞིག་ཇི་ལྟར་ད་གཙོ་བོ་སོ་སོ་རྒྱུད་ལ་ད་ལྟ་སྡུག་བསྔལ་དེ་དག་མྱོང་འགྱུར་གྱི་ད་ལས་མང་པོ་སྐྱེས་ཡོད་རེད། ང་ཚོའི་རྒྱུད་ལ་དཔེ་དམྱལ་བ་མནར་མེད་དུ་སྐྱེ་ཡག་གི་ལས་ཡང་དཔེ་མང་པོ་ཡོད་རེད། ང་ཚོའི་རྒྱུད་ལ་རེད་བ། ད་ང་རང་ཚོ་ཤི་ཁ་ལ་མ་དེ་གཙང་མ་བཟོ་མི་ཐུབ་པ་ཕལ་ཆེར་100%ཐམ་པ་རེད་བ། དེ་བྱེད་དུས་ད་ང་ཚོ་གཟབ་གཟབ་མ་བྱས་ན་དངོས་གནས་རེད། དམྱལ་བ་ཟེར་ཡ་དེ་ཐག་རིང་པོ་ད་ལྟ་དཔག་ཚད་སྐད་ཆ་བཤད་ཀྱི་འདུག་ཡིན་ན་ད་དེ་འདྲའི་གི་ཁོ་སྣང་བ་ཤར་བ་ཙམ་གྱིས་རེད་མ་གཏོགས་ད་ཁྲིག་ཁྲིག་ལས་ཁྲིག་ཁྲིག་ལས་ཡོད་ཡོད་མ་འདྲ་བ་ཅིག་རེད་བ། དེ་ཡིན་དུས། ཁ་ཐབས་འདི་ཞེས་ལས་དེ་དག་སྐྱེས་བཞིན་དུ་དེ་རིང་སང་ཞེས་གློ་བུར་དུ་ཤི་ན་ནི་དམྱལ་བར་སྐྱེ་བ་ལས་འོས་མེད། དེར་སྐྱེས་ན་སྡུག་བསྔལ་དེ་དག་ངས་ཨེ་བཟོད་སྙམ་སྟེ་ལྗིད་ཡེ་ཡེ་མ་བྱུང་གི་བར་དུ་བསྒོམ་པར་བྱའོ། དེ་ནི་ལྗིད་ཀྱིས་དྲགས་པའི་བློ་བཅོས་མ་མ་ཡིན་པ་སྐྱེས་པ་ནི་ཆོས་ཀྱི་མཐུན་རྐྱེན། ལྟོ་གོས་སོགས་ཚོགས་ཙམ་མ་གཏོགས་བྱ་བྱེད་ཐམས་ཅད་བཅོམ་སྟེ་བཞག་ནས། སྡིག་ལྟུང་དེ་དག་སྦྱོང་བྱེད་ཀྱི་ཐབས་དམ་པ་སྟོབས་བཞིས་བཤགས་པ་རྣམས་ལ་ཉིན་མཚན་དུ་འབད་པར་བྱ་དགོས་སོ། དེ་ནས་ཡི་དྭགས་རྣམས་ལ་བཀྲེས་སྐོམ་ལ་དེས་མཚོན་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་དེ། བཤེས་སྤྲིང་ལས་ཡི་དྭགས་རྣམས་ལ་འདོད་པས་ཕོངས་པ་ཡིས། བཀྲེས་པའི་སྡུག་བསྔལ་རྒྱུན་ཆད་མི་འགྱུར་བ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། བསྐྱེད་པ་ཤིན་ཏུ་མི་བཟད་དེ་ས་ལ་ཞེས་གསུངས་པ་ལྟར་རང་ཉིད་ཡི་དྭགས་ལ་སོགས་མི་སྡུག་པ་ཤིན་ཏུ་ཉམ་ཐག་པའི་ད་རྣམ་པ་བསྒོམ་པ་དེ་རེད། མི་སྡུག་པ་ཤིན་ཏུ་གྱུར་པ་བསམས་ནས། ཡི་དྭགས་ཕྱི་ཡི་སྒྲིབ་པ་ཅན་ནི་བཟའ་བཏུང་ལ་སོགས་པ་རྙེད་ཀྱང་མི་རྙེད་རྙེད་དུ་ཟད་ཀྱང་ཆུ་ཀླུང་དང་ལྗོན་ཤིང་འབྲས་བུ་ཅན་མཐོང་ནས་ལོངས་སྤྱོད་དུ་ཕྱིན་པ་ན་སྲུང་མ་མཚོན་ཆ་སྣ་ཚོགས་ཐོགས་པ་རྣམས་ཀྱིས་སྲུང་བ་སྣང་གྲག་ཏུ་སྣང་བ་གང་ཡང་མི་སྣང་བར་གྱུར་ནས་ལོངས་སྤྱོད་དུ་མེད་པའི་སྡུག་བསྔལ་ནང་གི་སྒྲིབ་པ་ཅན་ནི། ང་ལ་སོགས་ཁ་མིག་ཙམ་མགྲིན་པ་རྟ་རྔ་ཙམ་ཡན་ལག་མཇུག་མ་ཙམ་དང་ལྡན་ཞིང་། དེ་ནས་བཟའ་བཏུང་སོགས་ལ་སོགས་པ་རྙེད་ཀྱང་མི་རྙེད། རྙེད་དུ་ཟིན་ཀྱང་ཁར་མི་ཤོང་། ཁར་ཤོང་ཡང་མགྲིན་པ་ནི་མི་ཐར། མགྲིན་པ་ནི་ཐར་ཀྱང་དེས་ལྟོ་བ་མི་ཁེངས་པ་སོགས་ཀྱི་སྡུག་བསྔལ། བཀྲེས་སྐོམ་ཟས་སྐོམ་ཉིད་ལ་སྒྲིབ་པ་ཡོད་པ་ནི་མེ་ལྕེའི་ཕྲེང་བ་ཅན་ཞེས་བྱ་བ་ནི་ཟོས་པ་དང་འཐུངས་པ་ཐམས་ཅད་མེས་བསྲེགས་ནས་ཚིག་ལ་ལྗན་ལྗིན་ཟ་བ་ཞེས་བྱ་བ་ནི་ཤ་ཅི་ཟ་ཞིང་འཐུང་བ་དང་མི་གཙང་ཞིང་མནམ་ལ་དྲི་ང་བ། ལ་སོགས་གནོད་པ་དང་མེད་པར་བྱ་བ་ཙམ་ལ་བཟའ་བཏུང་བྱེད་དོ། ཁ་ཅིག་རང་གི་ཤ་བཅད་ཅིང་ཟ་ལ། གཙང་མ་དང་བཟང་པོའི་བཟའ་བཏུང་སྤྱོད་མི་ནུས། འགའ་ཞིག་ནི་དབྱར་གྱི་དུས་སུ་དེ་ནི་ཟླ་ཟེར་ཚ་ཞིང་དགུན་གྱི་དུས་སུ་ཉི་ཟེར་གྲང་བས་སྡུག་བསྔལ་བ་དང་། ཁ་ཅིག་ནི་ཡན་ལག་གི་ལུས་པོ་མི་ཐེག་ཅིང་བཟའ་བཏུང་འཚོལ་བའི་ཕྱིར་ཕྱོགས་ཀུན་ཏུ་ཉུལ་ནའང་ཉུལ་ན་ངལ་བའི་སྡུག་བསྔལ་ངལ་བའི་སྡུག་བསྔལ། ཡི་དྭགས་དབང་ཆེ་བས་ཆུང་བ་ལ་སྡིགས་པ་དང་མི་དང་ཁྱི་ལ་སོགས་པའི་འཇིགས་ཤིང་སྐྲག་པའི་སྡུག་བསྔལ་ཚེ་ཚད་ནི་མཛོད་ལས། ཟླ་བ་200གིས་500ཞེས་གསུངས་པ་དང་མི་རྣམས་ཀྱི་ཟླ་བ་གཅིག་ལ་ཞག་གཅིག་ཏུ་བྱས་པའི་རང་ལོ་500ཐུབ་པར་གསུངས་ཤིང་དྲན་པ་ཉེར་བཞག་ལས་མི་རྣམས་ཀྱི་ལོ་གཅིག་ལ་ཟླ་བ་གཅིག་ཏུ་བྱས་པའི་རང་ལོ་500ཐུབ་པར་གསུངས། དེ་ལ་མི་ལོ་འབུམ་ཕྲག་18ཡོད། ཡི་དྭགས་སུ་སྐྱེ་བའི་རྒྱུ་ནི་ཆགས་པ་དང་སེར་སྣ་དང་བརྣབ་སེམས་དང་མ་བྱིན་པ་ལེན་པ་སོགས་ཡིན་པས་སྡུག་བསྔལ་དེ་རྣམས་མི་འདོད་ན་དེ་དག་ཏུ་སྐྱེ་བའི་རྒྱུ། རྒྱུ་ལྔ་བསགས་སྦྱོང་བ་དང་ཕྱི་མ་སྡོམ་པ་ལ་འབད་པར་བྱ། དུད་འགྲོ་རྣམས་ནི་ཀྱང་གཏི་མུག་པ་དང་གཅིག་ལས་གཅིག་ཟ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད། དུད་འགྲོ་བྱིངས་ཀྱི་གནས་ཀྱི་རྩ་བ་རྒྱ་མཚོ་ཆེན་པོ་ཆུ་ཡི་མཚམས་མེ་ལྕེའི་མུན་པ་ཤིན་ཏུ། ལ་སོགས་མུན་པ་ཤིན་ཏུ་ནག་པ་ལུས། ལུས་པོ་དང་མདོག་དབྱིབས། མདོག་དབྱིབས་སྣ་ཚོགས་པ་འབྲུ་ཡི་ཕུང་པོ་སྤུངས་པ་ལྟ་བུའོ། དེ་ཡི་ནང་དུ་རང་ཉིད་སྐྱེས་པར་བསམས་ཏེ། དུད་འགྲོ་ཆེ་བས་ཆུང་བ་ཁྱུར་མིད་བྱེད་པ་དང་ཁྱུར་མིད་བྱེད་པ་དང་ཆུང་བ་མང་པོ་འདུས་ནས་ཆེ་བ་ཟ་ཞིང་ལུས་ཐལ་བྱུང་དུ་སྤུངས་པ་དང་། མུན་པ་ཤིན་ཏུ་གནག་པས་རང་གི་ལག་པ་བརྐྱང་བསྐུམ་ཙམ་ཡང་མི་མཐོང་བ་དང་། དུད་འགྲོ་ཆེ་བས་ཆུང་བ་མནན་ནས་དབུགས་འབྱུང་རྔུབ་ཙམ་ཡང་མི་འདོད་པའི་སྡུག་བསྔལ། དུད་འགྲོ་ཀླུ་ཡི་རིགས་སུ་གྱུར་པ་རྣམས་ལ་མཁའ་ལྡིང་གིས་འཇིགས་པ་དང་། བྱེ་ཚན་གྱི་ཆར་འབབ་པ་ལ་སོགས་པ། ཉི་མ་རེ་རེ་སྡུག་བསྔལ་དུད་འགྲོ་དང་དུད་འགྲོའི་སྡུག་བསྔལ་དང་ང་རང་ཚོ་དེང་སང་དྲ་ལམ་ཁག་ལ་བལྟས་བསྡད་ན་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་བ། སེམས་ཅན་དེ་དག་དང་ང་རང་ཚོ་དངོས་གནས་དཔེ་སྡུག་པོ་གཏོང་ས་འདྲ་དེ་ད་དུད་འགྲོ་རེད་འདུག་ང་ཚོ་ཧ་ལས་པ། ཉིན་གཅིག་ད་དུད་འགྲོ་དེ་ཚོ་རྩྭ་རྐྱང་རྐྱང་ཟ་བསྡད་པ་རེད་བ། ཁོ་ཚོ་རྩྭ་རྐྱང་རྐྱང་ཟ་ནས་བསྡད་པ་རེད་དེ། ཁོ་ཚོ་ལ་ད་སྲོག་སོ་སོའི་སྲོག་དེ་སོ་སོ་གི་བདག་པོ་རྒྱག་ཡ་དེ་སྲོག་འཚོ་ཡ་གི་ད་ག་རེ་ཟེར་ན་དབང་ཆ་འདྲ་དེ་ཁྱོན་ནས་མི་འདུག་བ། ང་རང་ཚོ་ཟས་ཁམ་གང་ཙམ་ཞིག་ཆེད་དུ་ཁོང་ཚོའི་སྲོག་འགྲོ་དགོས་ཀྱི་རེད། དེ་འདྲ་དེ་ན་ཁོ་རང་སྡུག་བསྔལ་རེད། ད་དངོས་གནས་དྲང་གནས་རང་དབང་མེད་པ་དེ་ག་རང་སྡུག་བསྔལ་གཞན་དུ་ཡོད་དུ་ཡོད། དུད་འགྲོ་རི་དྭགས་རྣམས་ནི་ཉི་མ་རེ་བཞིན། ལགས་སོ། དུད་འགྲོ་རི་དྭགས་རྣམས་ལ་ནི་རྔོན་པ་དག་ཆེས་མང་པོས་དེད་ནས་བྲོས་ཀྱང་མི་ཐར་བས། བསད་པ་དང་གཅན་གཟན་སོགས་ཀྱིས་ཟོས་པ་དང་བྱ་སྣ་ཚོགས་པས་ཟ་བ་དང་བདག་ཏུ་བཟུང་བའི་བ་ལང་རྟ་གླང་བོང་བུ་ཕག་པ་སོགས་ནི་རྐུ་བ་དང་བཅད་པ་དང་མི་འཐད་བཞིན་དུ་ཁལ་འགེལ་བ་དང་བརྡེག་པ་དང་འཚོག་པ་དང་རྨོ་བ་དང་བཞོ་བ་དང་སྤུ་བྲེག་པ་དང་གསོད་པ་སོགས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོད་ཀྱང་ཚེ་འདིར་མཛོད་ལ་དུད་འགྲོ་རྣམས། ལགས་སོ། དུད་འགྲོ་རྣམས་མཆོག་རང་གིས་དགའ་བ་ཞེས་ཚེ་རིང་བའི་བསྐལ་པ་ཙམ་ཐུབ་ཅིང་ཐུང་བ་ལ་ངེས་པ་མེད། དུད་འགྲོ་སྐྱེ་བའི་རྒྱུ་ནི་ཆོས་སྤོང་བ་དང་། ལགས་སོ། ཆོས་དང་ཆོས་སྨྲ་བ་ལ་མ་གུས་པ་དང་བསྟན་པ་ལ་ཞུགས་པ་རྣམས་ནི་ཕན་ཚུན་སྐྱོན་བརྗོད་བྱེད་པ་རྣམས་ཡིན་ཟེར་ད། དེ་ལྟར་ད་གིན་ཡི་དྭགས་དུ་སྐྱེ་བའི་རྒྱུ་དེ་ལ་སེར་སྣ་དང་བརྣབ་སེམས་དང་མ་བྱིན་པ་ལེན་པ་དེ་ཚོ་གཙོ་བོ་རེད་འདུག་དེ་ཚོ་ད་ཅིག་སྒོ་ཀུན་ནས་སྡོམ་ཐུབ་ཡ་ཅིག་དེ་ནི་ད་ལྟ་དུད་འགྲོ་སྐྱེ་ཡག་གི་རྒྱུ་དེ་ག་རེ་ཟེར་ན་ཆོས་སྤོང་གི་ལས་དེ་བརྩིས་འགྲོ། ཨ་ནི་ག་རེ་ཟེར་ན་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་བྱེད་པ། ད་དེ་ང་རང་ཚོ་ཅིག་སོ་དག་སྣང་མ་བྱས་ན་ཆོས་ལུགས་ཕན་ཚུན་ལ་ཅིག་ཟུར་ཟ་འདྲ་བོ་དེ་བྱས་དེ་ནི་ཡག་པོ་མི་འདུག་བསྟན་པ་ལ་ཞུགས་པ་ན་ནང་ཕན་ཚུན་སྐྱོན་བརྗོད་བྱེད་པ། ད་ང་རང་ཚོ་དགོན་པ་གཅིག་གི་ནང་ལ་བསྡད་བསྡད་པ་ཡིན་ན་དགེ་འདུན་ཕན་ཚུན་སྐྱོན་བརྗོད་བྱེད་ཡ་དེ་ཡག་པོ་ཡོད་མ་རེད། སྐྱོན་བརྗོད་ལ་མཐའ་ཡོད་མ་རེད་བ། རང་མ་གཏོགས་པ་གང་ག་ལ་སྐྱོན་མཐོང་གི་རེད། སྐྱོན་ངོ་བསྡད་ན། དེས་ན་འདི་ལྟ་བུའི་ལགས་སོ་ངན་འགྲོའི་སྡུག་བསྔལ་བཟོད་གླགས་མི་འདུག་པས་རྙེད་པར་དཀའ་ཞིང་སྙན་དང་དོན་ཆེ་བའི་དམ་ཆོས་ཚང་བའི་རྟེན་ཐོབ་པ་དེའི་དུས་འདིར་ངན་འགྲོའི་སྡུག་བསྔལ་མཐའ་དག་སྤངས་པའི་བླ་མ་སངས་རྒྱས་གོ་འཕང་ཐོབ་པར་བྱ་སྟེ། དེ་བླ་མ་བྱིན་ལ་གསོལ་བ་བཏབ། སྤྱི་བོའི་བླ་མ་ལས་བསྐོས་ཀྱང་དུས་ནས་བརྗོད་པའི་རང་བཞིན་སེམས་དེ་དག་དེ་གིས་དེ་ལྟར་བསྟོད་པ་བྱེད་པའི་རང་བཞིན་བྱེད་པར་བསམ། ད་གསུམ་པ་སྐྱབས་འགྲོ་སྦྱོང་བ་ནི་ཟེར། ད་འདི་མཚམས་དེ་བྱས་ན། ཨ་ཡ། ད་དེ་འདྲ་ཅིག་བྱེད་ད། བྱ་བཤད་འདྲ་བོ་དེ་བྱས་དེ་ནི་ད་ཡིན། ད་ཁ་ཚ་དེ་ནས་བཤེས་གཉེན་བསྟེན་ཚུལ་དེ་འགྲོ་ས། ད་དལ་འབྱོར་ངོས་བཟུང་བ་དེ་ལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར། སྙིང་པོ་ཇི་ལྟར་ལེན་པའི་ཚུལ་དང་པོ་ལ་གསུམ། དལ་འབྱོར་ངོས་བཟུང་བ་ཟེར། ད་དེ་རེད། དལ་འབྱོར་དེ་ཡག་པོ་ཅིག་བརྩིས་ན་རེད་བ། དལ་བ་བརྒྱད་འབྱོར་པ་བཅུ་དེ་དེ་ཁྲ་ཁྲ་འདྲ་བོ་ཅིག་བརྩི་ཐུབ་ན་ཡག་པོ་འདུག་དོན་ཆེ་བ་གསུམ་པ་ད་ད་གིན་གནས་སྐབས་དང་མཐར་ཐུག་སྐད་ཅིག་མ་དོན་ཆེ་བ། རྙེད་དཀའ་བ་དེ་རྒྱུ་ངོ་བོ་དཔེ་ཡིས་རྙེད་དཀའ་བ་རེད། སྙིང་པོ་རྙེད་པ་ཇི་ལྟར་ལེན་པའི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བློ། སྐྱེས་བུ་འབྲིང་ཐུན་མོང་ལམ་གྱི་རིམ་པ་བློ། སྐྱེས་བུ་འབྲིང་ཆེན་པོའི་ལམ་གྱི་རིམ་པ་བློ། དང་པོ་ལ་གཉིས། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར། ད་དང་པོ་ལ་གཉིས། འཇིག་རྟེན་དུ་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ཟེར། ད་དེ་རེད། འཇིག་རྟེན་ཕྱི་མ་ཇི་ལྟར་འགྲོ་བར་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ། དེ་ས་བཅད་གཉིས་དེ་དེ་རིང་ཟིན་པ་ཡིན། ད་དང་པོ། འཆི་བ་དེ་ལ་འཆི་བ་མ་དྲན་པའི་ཉེས་དམིགས་དྲན་པའི་ཕན་ཡོན་དྲན་ཚུལ་དངོས་ཟེར་ས་བཅད་གཉིས་གསུམ་བཞག་དགོས་རེད། ད་དང་པོ་འཆི་བ་མ་དྲན་པའི་ཉེས་དམིགས་དེ་རེད། ག་རེ་ཟེར་ན། འཆི་བ་མ་དྲན་ན་ཆོས་མི་དྲན་པའི་ཉེས་དམིགས་ཟེར་དེ་རེད། འཆི་རྒྱུ་མ་དྲན་ན་ཆོས་དྲན་གི་མ་རེད་ཟེར། དྲན་ཀྱང་མི་འགྲུབ་པའི་ཉེས་དམིགས་ཟེར། ཆོས་དྲན་བསྡད་ན་ཡང་ནམ་འཆི་ངེས་མེད་འདྲ་བ་མ་དྲན་ན་ལེ་ལོའི་དབང་གིས་ཆོས་དེ་སྒྲུབ་ཐུབ་མ་རེད། སྒྲུབ་ཀྱང་རྣམ་དག་མི་འགྲུབ་པའི་ཉེས་དམིགས་ཟེར། ཆོས་སྒྲུབ་བསྡད་པ་ཡིན་ན་དོན་དུ་འཆི་བ་མི་རྟག་པ་མ་དྲན་ན་ཆོས་དེ་རྣམ་པར་དག་པ་ཅིག་དངོས་གནས་དྲང་གནས་སྒྲུབ་ཐུབ་མ་རེད། འོ་དེ་ཡིན་ཙང་མི་འགྲུབ་པའི་ཉེས་དམིགས། སྒྲུབ་པ་ལ་ནན་ཏན་བྱེད་ཡ་དེ་མི་རྟག་པ་མ་བསམ་ན་ཡོང་གི་མ་རེད། དེ་འདི་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། རང་ཉིད་མ་རུངས་པར་བྱེད་པའི་ད་གཙོ་བོ་འདི་རེད་བ། འཆི་བ་མ་དྲན་ན་སོ་སོ་ལ་མ་འོངས་པ་ལ་ཉམས་ལེན་གྱི་ཐོག་ལ་སྐུལ་མ་བྱེད་མཁན་མེད་དུས་གྱོང་ཆེན་པོ་ཅིག་རང་དུས་ཚོད་ཤོར་འགྲོ་གི་འདུག་བ། དེ་བྱེད་དུས་མ་རུངས་པར་བྱེད་པའི་ཉེས་དམིགས། ད་གཅིག་དེ་རེད། འཆི་ཁ་འགྱོད་བཞིན་དུ་འཆི་དགོས་པ་དེ་རེད། ད་ལྟ་ཉིད་ནས་མི་རྟག་པ་དྲན། ང་རང་ཚོ་དེ་རེད། ལམ་རིམ་ཆེན་མོ་ནང་འདུག་འོ་ཅག་ད་ལྟ་འཆི་བ་མི་དྲན། ཨ་ནི་འཆི་བའི་ཉིན་མོ་དྲན་ནས་བྲང་ལ་སེན་མོ་བརྡབ་ཟེར། ད་དེ་སྡུག་ཤོས་དེ་རེད་ད། ད་ལྟ་ཉིད་འཆི་བ་དྲན་ཟེར་ན་ཁོ་གྲ་སྒྲིག་བྱེད་ཡོང་གི་རེད། ནི་འཆི་བའི་ཉིན་མོ་དེ་དངངས་སྐྲག་ཡོད་མ་རེད་བ། ད་ད་ལྟ་ནས་འཆི་བ་མ་དྲན་པ་དེ་འཆི་ཁ་ལ་མ་ད་ནི་གཞི་ནས་ཁོ་དེ་ནི་བྲང་ཁོག་ལ་སྤར་རེ་བརྒྱབ་དེ་ནི་མ་དེ་ནི་ཚར་ཚར་བ་རེད་བ། དེ་གང་ཡོད་མ་རེད་དེ་ནི། འཆི་དགོས་པའི་ཉེས་དམིགས། གཉིས་པ་དྲན་པའི་ཕན་ཡོན་ལའང་དོན་ཆེ་བའི་ཕན་ཡོན་དེ་རེད། སྟོབས་ཆེ་བའི་ཕན་ཡོན་ཟེར། དགེ་བ་མགྱོགས་པོ་སྒྲུབ་ཐུབ་དོ། ཐོག་མ་གལ་ཆེ་བའི་ཕན་ཡོན་ཆོས་ལ་སྐུལ་མ་བྱེད་ཀྱི་རེད། བར་དུ་གལ་ཆེ་བའི་རྗེས་མ་ཆོས་ཡར་གོང་ནས་གོང་དུ་འཕེལ་བ། ཐ་མ་གལ་ཆེ་བའི་ཕན་ཡོན་དེ་ཆོས་མཐར་ཕྱིན་པ་བྱེད་ཀྱི་རེད། མི་རྟག་པ་དེ། ཨ་ནི་འཆི་ཁ་དགའ་ཞིང་སྤྲོ་བཞིན་དུ་འཆི་བའི་ཕན་ཡོན་ད་གིན་ཞུས་ཚར་བ་པས། དེ་ནས་གསུམ་པ་འཆི་བ་དྲན་པའི་ཚུལ་དངོས་ལ་གཉིས། འཆི་བ་དགུ་ཕྲུགས་སུ་བསམ་པ་དང་འཆི་བའི་རྣམ་པ་བསྒོམ་པ་གཉིས། དང་པོ་ལ་གསུམ། ད་དེ་རེད། ངེས་པར་འཆི་བ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པར་བསམ་པ་ཟེར། ད་དང་པོ་ལ་གསུམ་ཟེར། ད་དེ་རེད། རྒྱུ་མཚན་དེ་གསུམ་སྟེ། འཆི་བདག་ངེས་པར་འོང་། རྐྱེན་གང་གིས་ཀྱང་བཟློག་ཏུ་མེད་པས་ཨ་ནི་ངེས་པར་འཆི་བ། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པས་ངེས་པར་འཆི་བ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་འཆི་བས་དེ་ནི་ངེས་པར་འཆི་བ་ཟེར། ད་ནམ་འཆི་ངེས་མེད་ལ་གསུམ། སྤྱིར་འཛམ་བུ་གླིང་པ་དང་སྒོས་སྙིགས་དུས་ཚེ་ལ་ངེས་པ་མེད་པ། འཆི་བའི་རྐྱེན་མང་ཞིང་གསོན་རྐྱེན་ཉུང་བའི་ཕྱིར་ནམ་འཆི་ལ་ངེས་པ་མེད་པ། ལུས་ཤིན་ཏུ་ཉམ་ཆུང་བ་ཅན་ནམ་འཆི་ལ་ངེས་པ་མེད་པ་གསུམ་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་མི་ཕན་པའི་བསམ་པ་ལ་གསུམ། ནོར་གྱིས་མི་ཕན། གཉེན་བཤེས་ཀྱིས་མི་ཕན། ལུས་ཀྱིས་ཀྱང་མི་ཕན་ཟེར། གཉིས་པ་འཇིག་རྟེན་ཕྱི་མ་འདི་དེ་ནི་འགྲོ་བ་གཉིས་བདེ་སྡུག་བསམ་པ། དམྱལ་བ་ཡི་དྭགས་དུད་འགྲོའི་སྡུག་བསྔལ་བསམ་པ། ད་དང་པོ་དམྱལ་བ་ལ་བཞི། སེམས་ཅན་དམྱལ་བ་ཆེན་པོའི་སྡུག་བསྔལ། ཉེ་འཁོར་བའི་དམྱལ་བའི་སྡུག་བསྔལ། གྲང་བའི་དམྱལ་བའི་སྡུག་བསྔལ་བསམ་པ། ཉི་ཚེ་བའི་དམྱལ་བའི་སྡུག་བསྔལ་བསམ་པ། དེ་ནས་གསུམ་པ་དུད་འགྲོ། དུད་འགྲོ་རེད་བ། ཡི་དྭགས། ཡི་དྭགས་ལ་ཡི་དྭགས་ལ་གསུམ་ཟེར་ཏེ། བཀྲེས་སྐོམ་ངལ་འཇིགས་ཚ་གྲང་གི་སྡུག་བསྔལ་བསམ་པ། གསུམ་པ་དུད་འགྲོའི་སྡུག་བསྔལ་ལྔ། གཅིག་ལ་གཅིག་ཟ་བའི་སྡུག་བསྔལ། གླེན་ཞིང་གཏི་མུག་པའི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ། བཀྲེས་ཤིང་སྐོམ་པའི་སྡུག་བསྔལ། བཀོལ་ཞིང་སྤྱོད་པའི་སྡུག་བསྔལ། གཉིས་པ་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ལ་གཉིས། བསྟན་པ་ལ་འཇུག་པའི་སྒོ་དམ་པ། སྐྱབས་འགྲོ་སྦྱོང་བ། བདེ་ལེགས་ཐམས་ཅད་གསལ་བ། ལས་འབྲས་ལ་ཡིད་ཆེས་པའི་དད་པ་བསྐྱེད་པ་ལ་ལྔ་སོང་བ། ད་དེ་བསྐྱར་བཤད་ཀྱི་ཚུལ་འདྲ་བ་ཅིག་ད་དེ་འདྲ་ཅིག་བྱས། འོ་ཡ། ད་དེ་ནས་དེ་རིང་ད་བཤད་ཡ་དེ་འཆི་བ་མི་རྟག་པ་དལ་འབྱོར་དེ་ཐ་མ་དེ་རེད་བ། འོ་དེ་ཚོ་དེ་ཟེར་ད། ཐུགས་སེམས་བཞེས་གནང་རོགས་གྱིས། ག་རེ་ཡིན་ན་ད་དཔེ་ཆ་མ་ཀློག་དུས་མང་ཆེ་བ་འཆི་བ་མི་རྟག་པ་མང་པོ་ཐོན་གྱི་རེད། དཔེ་ཆ་ག་རེ་ཡིན་ན་སོ་སོ་ད་ལྟ་ལྟ་བཞིན་པ་དེ་ཚོ་ནང་ཐོན་གྱི་རེད་བ། འོ་དེ་ཚོ་བསམ་བློ་གཏོང་ནི་ལག་ལེན་གྱིས་ཀློག་འོ་ཡ་ཡ་ནི་ད་དེ་འདྲའི་རེ་བ་ཡིན། གང་དག་བཀའ་ཆོས་པ་ཐམས་ཅད་ཕྱག་ལེན་ལ་དད་པ་གྱིས་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་ཁྱབ་པ། རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་གསལ་བྱེད་མཆོག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། དྲི་བྲལ་དེ་བཞིན་ཉིད་དེ་མཉམ་པ་ཉིད། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་ཡི་དམ་གུ་རུ་དྲན་ན་མི་འབྲལ།